ད་དེ་རིང་ངེད་ཚོ་སྒོམ་དེ། དཔྱད་སྒོམ་སྐོར་ལ་ཏོག་ཙམ་ཅིག་སྒོམ་བརྒྱབ་ན་དྲན་འདུག་ད། འདི་འདྲ་ཡོད། ངེད་ཚོ་ལམ་རིམ་བསྡུས་དོན་ནང་ལ། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། གཟིར་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པར་ཤེས་པར་གྱིས་ཟེར་ཡག་ཡོད། ད་དེའི་སྐབས་ཐོག་ལ་ག་ལབ་ཟེར་ན། སྡུག་བསྔལ་ཀུན་འབྱུང་བའི་གི་བྱུང་རིམ་དེ་ཧ་མ་གོ་ན། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན་ཟེར། བསམ་བློ་མ་གཏོང་ན་རོ། སྡུག་བསྔལ་དེ་ག་འདྲས་ག་འདྲས་བྱུང་རིམ་དེ་ག་འདྲས་རེད་དོ། བསམ་བློ་ཁྱོན་ནས་མ་གཏོང་ན། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན་ཟེར་རོ། འཁོར་བའི་གི་རྩ་བ་དེ་ག་རེ་ཡིན་པ་དེ་མེད་པ་བཟོ་ཐུབ་མ་རེད་ཟེར་བ། འཁོར་བའི་རྩ་བ་གཅོད་ཚུལ་དེ་ཤེས་གི་མ་རེད། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། ད་དེའི་གི་ཐབས་ལམ་དེ་ག་འདྲས་རེད་ཟེར་ན། གཟིར་ལས་ངེས་འབྱུང་དེ། གཟིར་བ་ལ་ངེས་པར་འབྱུང་བའམ་སྐྱོ་ཤས་སྐྱེ་དགོས་རེད་ཟེར་རོ། གཟིར་བ་འཁོར་བ་ལ་ངེས་པར་འབྱུང་བའམ་སྐྱོ་ཤས་སྐྱེ་དགོས་རེད། གཟིར་ལས་ངེས་འབྱུང་སྐྱོ་ཤས་སྐྱེ་བསྟེན་པ་དང་། འཁོར་བ་གང་གིས་བཅིངས་པར་ཤེས་པར་གྱིས། ད་འཁོར་བ་དེ་འཆིང་བྱེད་དངོས་གནས་དེ་ཨ་མ་དེ་སུ་རེད་དོ། ཨ་ནི་བཙལ་འཇུག་དགོས་རེད། ད་དཔེར་ན་དང་པོ་ངེད་ཚོ་གོང་འདི་འདྲའི་བསམ་བློ་གཏོང་ཡོང་དུས། དང་པོ་སོ་སོའི་རྒྱུད་ལ་ངེད་ཚོ་ཨ་ནི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་བྱེད། ཨ་ནི་འགྱུར་བའི་གི་སྡུག་བསྔལ་བྱེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱེད། ད་དེའི་སྡུག་བསྔལ་གསུམ་དེ་གི་ངེད་ཚོ་ཉིན་མཚན་དུས་དྲུག་ཏུ་ཨ་ནི་དེའི་གི་མནར་བསྡད་པ་བྱེད། ད་དེ་ག་འདྲས་བྱས་ནས་ཡོང་འདུག་དེའི་སྡུག་བསྔལ་དེ་ཡོང་ས་ག་ནས་ཡོང་འདུག་བསམ་བློ་ཅིག་གཏོང་བྱེད། ད་དེའི་སྡུག་བསྔལ་དེ་ལ་ད་ལྟ་ངེད་ཚོ་སྡུག་བསྔལ་གསུམ་དེ་ལ་སྡུག་བསྔལ་བདེན་པ་ཟེར་ཡག་དེ་རེད་བ། ད་བདེན་པ་བཞི་ཡི་ནང་ནས་སྡུག་བསྔལ་བདེན་པ་ཟེར་བ་དེ་ལ་བསམ་བློ་གཏོང་བྱེད། ད་དེའི་སྡུག་བསྔལ་བདེན་པ་དེ་ག་ནས་ཡོང་འདུག་ཡར་བསམ་བློ་ཅིག་གཏོང་འགྲོ་བའི་སྐབས་སུ། ཨ་ནི་ཀུན་འབྱུང་བདེན་པ་ལ་ཡོང་བསྡད་པ། ཀུན་འབྱུང་བདེན་པ་ལ་ཡོང་བསྡད་པ། ཀུན་འབྱུང་ཟེར་བ་དེ་སྡུག་བསྔལ་ཀུན་འབྱུང་ས་དེ་ནས་ཡོང་བསྡད་པ། ད་སྡུག་བསྔལ་ཀུན་ཡོང་ས་དེ་ག་ནས་རེད་འདུག་ཡར་བསམ་བློ་གཏོང་ཡོང་དུས། སྔོན་མའི་ལས། ལས་ལ་བརྟེན་ནས་ད་ལྟ་སྡུག་བསྔལ་གསུམ་དེ་ང་ཚོ་མྱོང་བསྡད་པ། སྡུག་བསྔལ་གསུམ་དེ་མནར་བསྡད་པ། སྡུག་བསྔལ་གསུམ་དེ་ང་ཚོ་གིས་མྱོང་བསྡད་པ། ཨ་ནི་ལས་ལ་བརྟེན་ནས། ལས། ད་མི་སྐྱེ་བ་འཕེན་ཡས་ཀྱི་ལས། ཨ་ནི་ག་རེ་ཡིན་པ་ཡིན་ན། ད་འཇིག་རྟེན་འདི་ལ་སྐྱེ་བ་ལེན་ཡས་ཀྱི་ཨ་ནི་ལས་དེ་གིས་ང་ཚོ་འདི་ལ་ད་འཕངས་ནས། ད་ད་ལྟ་ང་ཚོ་འདི་ལ་སྡུག་བསྔལ་མྱོང་བསྡད་པ་དེ་འདྲ་ཅིག་དེ་ལས་དེ་ག་ནས་ཡོང་འདུག་བསམ་བློ་གཏོང་ཡོང་དུས། ད་མ་རིག་པ་ཟེར་བ་དེ་ཡོང་བ་རེད། ཐོག་མའི་མ་རིག་པ། ཐོག་མ་ཟེར་དུས་དང་པོ་དང་པོ་དེ་མ་རིག་པ་ཡོང་བྱེད། དེ་ནས་ལས་བསགས་བྱེད། དེ་ནས་དེ་འདྲས་བྱས་ནས་འཁོར་བ་འཁོར་ཡོང་ཡོད་རེད་ལབ་པ་ང་ཚོ། ད་འདིའི་གི་མ་རིག་པ་ཟེར་བ་དེ་ག་འདྲས་ཅིག་ལ་མ་རིག་པ་ཟེར་ལབ་འདུག་ཟེར་ལབ་འོང་དུས། རིག་པ་ཡེ་ཤེས་ཀྱི་འགལ་ཟླ་ཟེར་ལབ་འོང་དུས། རིག་པ་ཟེར་བ་དེ་སྟོང་ཉིད་རྟོགས་པའི་གི་བློ་དེ་གི་ཨ་ནི་མི་མཐུན་ཕྱོགས་འམ་འགལ་བར་འགྲོ་བསྡད་མཁན། ད་ག་རེ་ཟེར་བ་ཡིན་ན། སོ་སོ་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་ད་ཅིག་རང་རྐྱ་བ་ཅིག་སུ་གཅིག་ལ་མ་ལྟོས་པ། སུ་གཅིག་ལ་འབྲེལ་བ་མེད་ཀྱང་། ད་ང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 ་འཛིན་པའི་གི་བློ་ཅིག་དང་པོ་སྐྱེ། དེ་ལ་ཀུན་འབྱུང་གི་ཐོག་མ་ཐོག་མ། ཀུན་འབྱུང་བདེན་པའི་གི་ཐོག་མ་ཐོག་མ་དེ་དེ་ངོས་ཟིན་གི་རེད། ད་ཀུན་འབྱུང་བདེན་པ་ཟེར་བ་དེ་ད་ངོས་ཟིན་ས་དེ་ལ་ཟེར་གི་རེད། བདག་འཛིན་མ་རིག་པ་དེ་ལ་བརྟེན་ནས། ད་དེའི་གི་ལས་བསགས། ལས་དེ་ལ་བརྟེན་ནས་ང་ཚོ་ད་ལྟ་འཁོར་བ་འདི་ལ་སྐྱེ། འཁོར་བ་འདི་ལ་སྐྱེས་ནས་ད་སྡུག་བསྔལ་གསུམ་གྱིས་ཨ་ནི་ང་ཚོ་འཇིག་རྟེན་འཁོར་བ་འདི་ལ་མྱོང་བསྡད་པ། སྡུག་བསྔལ་གསུམ་གྱི་མུ་མཐའ་མེད་པ། སྡུག་བསྔལ་གསུམ་གྱི་མཐའ་མེད་པ་མྱོང་བསྡད་པ། ཨེ་འདྲས་ཀྱི་ཨ་ནི་སྒོམ་རྒྱོབ་ཤོག་ག་རེ་ཟེར་ན། སྡུག་བསྔལ་ནས་ཡར་ཀུན་འབྱུང་བདེན་པའི་གི་བྱུང་རིམ་དེ་ཡར་བསམ་བློ་གཏོང་དུས་འཁོར་བ་འདི་ལ་ག་འདྲས་བྱས་ནས་སྐྱེས་ཤག་ད་ཕར་མེད་པ་གཙོ་བོ་དེ་སུ་བྱེད་དགོས་འདུག་ད་ངར་འཛིན་མ་རིག་པ་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ད་འདི་མེད་པ་བཟོ་དགོས་ཡོད། དེ་མེད་པ་བཟོ་བ་ལ་སྟོང་པ་ཉིད་རྟོགས་དགོས་ཡོད་རེད། བདག་མེད་པ་ཟེར་བ་དེ་རྟོགས་དགོས་ཡོད་རེད། འོ་འདིའི་གི་སྟེང་ནས་བསམ་བློ་གཏོང་ཕྱོགས་དེ་ག་འདྲས་ག་འདྲས་ཀྱི་རེད་འདུག་ཡ་སྐྱེས་པ་ནོ་སོ་སོ་བློ་ཚོད་ལ་དཔག་པའི་གི་ད་དེ་ནས་ཀྱི་བསམ་བློ་གཏོང་སྐར་མ་12། དགེ་བཤེས་ལགས། སྐུ་མཁྱེན། དགོངས་དག་དགོངས་འགལ་མེད་པ་བྱེད། ད་ལྟ་དགེ་བཤེས་ལགས་ད་རེས་ཀྱི་ལིང་འདི་བཏང་མི་འདུག་ཨ་ལ། ཨ་ནི་མི་མང་པོ་ཅིག་ད་ལྟ་འདི་ཛུམ་ལ་ཇོན་བྱེད་མ་ཐུབ་འདུག་ཟེར་རེད། ད་ལྟ་མི་དགུ་མ་གཏོགས་སླེབས་མི་འདུག་ཨ་ལ། ལིང་སླེབས་མི་འདུག་དགེ་བཤེས་ལགས། ཕེ་སི་བུག་དེ་རེད་ཤག་ར་ཨ་ལ། ང་གིས་དེ་སྐོར་སུ་ཇོན་ཨ་ནི་ངས་ལིང་རྙིང་པ་དེ་ལ་འཚོལ་ཡིན་པ། ཨ་ནི་སླེབས་སོང་། དགོངས་དག་དགོངས་དག་ད་ང་རྦད་དེ་འཕྲོ་བར་ད་འདི། ལགས། ད་ངས་དེ་རིང་ སྔ་དྲགས་ནས་མི་དེ་ཚོ་ཉོ་ཡོང་མེད་ས་རེད་དྲན་སོང་། ད་ངས་མི་དེ་ཚོ་ལིང་དེ་སྒུག་བསྡད་ས་རེད། ཕེ་སི་བུག་ལིང་དེ་ནས་ཕེ་སི་བུག་འགྲོ་འདུག་ཨ། རྙིང་པ་དེ་ལ་ཇོན་བྱས་ན་འགྲིག་འདུག་ང་ཡ་ད་རང་ ལའོ་རྙིང་པ་ལའོ་ང་རྙིང་པ་དེ་ལ་ཇོན་བྱས་པ་ཡིན་ནའི་མི་ཁ་ཤས་ཡང་དེ་སྒུག་བསྡད་ཡོད་ན་ཡང་ཨེ་བསམ་ས། ཨོ་རེད་ཤག་ཡིན་ཀ་ད་ཁོ་ཚོ་འཛུལ་ཐུབ་མི་འདུག་ལབ་ཀྱང་། ལའོ། ཁོ་ད་སླེབས་སོང་དེ་ཁོ་ཚོ་སླེབས་སོང་གང་ག་སླེབས་སོང་ག་ཡིན་ས་ཁོ། ལགས་སོ་ཐུགས་རྗེ་གནང་། ད་ལྟ་དེ་བ་ག་ཡིན་ས་རེད་ད། ངས་ལྟོ་ཡག་ཐོན་འཕྲོག་གྱིས། ཨ་ཡ་ད་ངས་ཚོ། དགོངས་དག་ངས་ཀྱི་གཏོང་ཡག་ཐོན་འཕྲོག་དོ། གཏོང་དགོས་ཡག་དེ་ད་ལྟ་ངས་ཚོ་དེ། དྲ་རྒྱ་དང་མ་གཏོགས་ཀྱི་མ་གོ་ཀྱི་ཕེ་སི་བུག་གཏོང་ཤོག་ད་ཡིན་ན་ད་ངས་ཚོ་ད་ལྟ་ཡོང་ཆ་ཅིག་ལ་ཡིན་ན་ད་དེ་རིང་གི་ངས་ཚོ་སྒོམ་དེ་དེ་ཡིན་ད་དཔྱད་སྒོམ་གྱི་སྐོར་ཟེར་དགོས་ན་འདྲ་དཔྱད་སྒོམ་ཟེར་དགོས་ན། ད་དེ་ཡོད་ངས་ཚོ་གི་ལྷག་མཐོང་གི་སྒོམ་ཟེར་ལབ་འདུག་འོ་དེ་འདྲས་ཀྱི་སྟེང་ནས་སྒོམ་གྱི་རྒྱག་ཡ་ཡིན། ད་དེའི་སྒོམ་དེ་རྒྱབ་མཐོང་དེ་ག་འདྲས་རྒྱབ་དགོས་རེད་ཟེར་བ་ཡིན་ན་ང་ཚོ་དེའི་གི་ལམ་རིམ་བསྡུས་དོན་ཟེར་ད་ལམ་རིམ་བསྡུས་པའི་གི་ནང་ལ་ཚིག་ཅིག་ཡོད་རེད། དེའི་ཚིག་དེ་ལ་གཞི་ལ་བཞག་ནས་སྒོམ་གྱི་རྒྱག་ཡ་ཡིན། དེའི་ཚིག་དེའི་ནང་ག་ལབ་ཡོད་ཟེར་ན། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་སྐྱོ་ཚུལ་མི་ཤེས་པས། གཟིགས་ལ་ངེས་འབྱུང་སྐྱོ་ཤས་བསྟན་པ་དང་། འཁོར་བ་གང་གིས་བཅིངས་པར་ཤེས་པར་གྱིས་ལབ་ད། ད་དེ་ག་ལབ་པ་རེད་ཟེར་བ་ཡིན་ན། ང་ཚོ་འཁོར་བ་འདི་ལ་དཀའ་ངལ་འཕྲད་མྱོང་བསྡད་པ་དེ་ག་ནས་མྱོང་བསྡད་ཡོད་རེད་ཟེར་བ་ཡིན་ན། ཀུན་འབྱུང་ཟེར་བ་དེ་ཀུན་འབྱུང་བདེན་པ་ཟེར་ང་ཚོ་བདེན་པ་བཞི་ཡིན་ནོ། ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་ཟེར་ཡ་ཅིག་སྡུག་བསྔལ་བདེན་པ་ནི་ག་ནས་ཡོང་འདུག་སྟེ། བསམ་བློ་མ་ཐོངས་པའི་གི་རྒྱུ་མཚན་རེད་ཟེར་རོ། རེད་བ། ཀུན་འབྱུང་འཁོར་བའི་གི་འཇུག་རིམ་དང་འཁོར་བ་དེ་ག་ནས་ཡོང་འདུག་ཨ་ནི་བྱུང་རིམ་འདྲ་བོ་དེ་ག་འདྲས་བྱས་ནས་གླེང་ཡོང་ཆོག་རེད་ཤག་ག་ནས་ཡོང་ཆོག་རེད་ཤག་ཨེ་འདྲའི་བསམ་བློ་མ་ཐོངས་ན་ཟེར། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་མ་རེད། འཁོར་བའི་རྩ་བ་སྐྱུག་ཚུལ་མི་ཤེས་པས། འཁོར་བའི་རྩ་བ་དེ་མེད་པ་བཟོ་རྩ་བ་ཉིད་ནས་ཐུབ་མ་རེད་ཟེར་རོ། འཁོར་བའི་རྩ་བ་སྐྱུག་ཚུལ་མི་ཤེས་པས། ཨ་ནི། གཟིགས་ལས་ངེས་འབྱུང་སྐྱོ་ཤས་བསྟན་པ་དང་ཟེར་བ། གཟིགས་པ་ལ་ཨ་ནི་ངེས་འབྱུང་ངམ་སྐྱོ་ཤས་བསྟན་དགོས་རེད་ཟེར་བ། གཟིགས་ལས་ངེས་འབྱུང་སྐྱོ་ཤས་བསྟན་པ་དང་། འཁོར་བ་གང་གིས་བཅིངས་པར་ཤེས་པར་གྱིས། འཁོར་བ་དེ་ག་རེ་གིས་བཅིངས་འདུག་ག་རེ་གིས་བསྡམས་བཞག་ད་འདི་ཧ་གོ་དགོས་རེད། ཧ་གོ་དགོས་ཡ་གཙོ་བོ་དེ་འདི་རེད་ད། ད་དེ་ལ་འོ་དེ་འདི་ལབ་ཡོང་ད་ང་ཚོ་དང་པོ་དེ་ལ་ང་ཚོ་དང་པོ་དེ་ལ་ང་ཚོ་ལ་སྡུག་བསྔལ་གསུམ་ཡོད་པ་ཅིག་རེད་བ། སྡུག་བསྔལ་གསུམ་དེ་ད་ཁྱོད་ཚོ་གིས་ཧ་གོ་རེད་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་གི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་བྱས། སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ང་ཚོ་ནམ་རྒྱུན་གྱི་སྡུག་བསྔལ་དེ་ཅིག་རེད་བ། སེམས་ལ་དཀའ་ངལ་ཡོད་ཆོག་དེ་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་བ་དེ་ད་ལྟ་བདེ་བ་ཡིན་ན་ཡང་ལམ་སང་ཕར་སྡུག་བསྔལ་ངོ་བོར་འགྲོ་ཆོག་ཆོག་གི་བདེ་བ་དེ་ཅིག་རེད་བ། ད་ལྟ་བདེ་བ་ད་ལྟ་བདེ་བ་དེ་དེ་ཡིན་ན་ཡང་འགྱུར་བའི་སྡུག་བསྔལ་རེད། ལམ་སང་སྡུག་བསྔལ་ངོ་བོར་འགྲོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ད་ང་ཚོ་ད་ལུས་པོ་ད་ག་རེ་སེམས་དང་ཡོངས་སུ་རྫོགས་པ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་རེད། ད་དེའི་སྡུག་བསྔལ་གསུམ་དེ་ག་ནས་ཡོང་དང་བསམ་བློ་གཏོང་དགོས་རེད་ཟེར་བ། ད་ཀུན་འབྱུང་གི་ལས་ཡོང་ཡོད་རེད། ཀུན་འབྱུང་བདེན་པ་ལ་ཡོང་ཡོད་རེད། ཀུན་འབྱུང་བདེན་པ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། ད་ང་ད་ལྟ་སྡུག་བསྔལ་གསུམ་དེ་འདྲས་ཅིག་མྱོང་བསྡད་འདུག་དེ་ག་རེ་བྱས་མྱོང་བསྡད་འདུག་ཡོང་ས་ག་ནས་ཡོང་འདུག་དཀའ་ངལ་དེ་འཕྲད་ས་ག་ནས་འཕྲད། སྔོན་མའི་ལས་ལ་བརྟེན་ནས་ཡོང་ཡོད་རེད་ཟེར། ད་ཚེ་སྔོན་མའི་གི་ལས་ལ་བརྟེན་ནས་ད་ལྟ་འདི་ཡང་འཇིག་རྟེན་ཁམས་འདི་ལ་སྐྱེ་བ་བླངས། ཨ་ནི་སྡུག་བསྔལ་དེ་མྱོང་བསྡད་ཡོད་རེད། ད་ལས་ཀྱི་བསགས་བྱས་མི་ལ་སྐྱེ་བ་འཕངས་བྱས། ཨ་ནི་མི་ལ་འཕེན་བྱེད་ཀྱི་ལས་ལབ་རོ། འཕེན་བྱེད་ཀྱི་ལས་ལབ་ད་ང་ཚོ་driving action ཡིན་ན་ཅིག་ལབ་རེད། འཕེན་བྱེད་ཀྱི་ལས་ཟེར་བ་དེ་དེ་འཕངས་འོང་ཆོག་རེད། ང་ཚོ་དེ་གི་འདས་ལ་འཕངས་འོང་ཆོག་རེད། ཨ་ནི་འདས་ལ་མར་སྐྱེ་འོང་དུས་ད་དེ་ལ་ཡར་བསམ་བློ་ཅིག་གཏོང་བྱས། ད་འཕེན་བྱེད་ཀྱི་ལས་དེ་ག་ནས་ཡོང་འདུག་དེ་ལས་དེ་ག་ནས་ཡོང་འདུག་བསམ་བློ་ཅིག་གཏོང་བ་ཡིན་ན། སོ་སོ་གི་བདག་འཛིན་མ་རིག་པ་ལ་བརྟེན་ནས་ཡོང་ཡོད་རེད། མ་རིག་པ། བདག་འཛིན་མ་རིག་པ་ཟེར་བ་དེ་བ་ང་དུས་ནམ་ཡང་སོ་སོ་རྐྱང་རྐྱང་སུ་གཅིག་ལ་མ་བརྟེན་པ་སུ་གཅིག་ལ་འབྲེལ་བ་མེད་ཀྱང་ཨེ་འདྲ་རྐྱང་རྐྱང་བསམ་བློ་གཏོང་བསྡད་མཁན་བློ་གཅིག་ལ་བདག་འཛིན་མ་རིག་པ་ཟེར་ལབ་རེད། དེའི་བློ་དེ་ལ་བརྟེན་ནས་ད་ལས་བསགས་ལས་དེ་གིས་ད་ལྟ་འཇིག་རྟེན་ཁམས་དེ་ལ་སྐྱེ་བ་བླངས་ཡོད་རེད། ད་འདི་ལ་ལས་དང་མ་རིག་པ་གཉིས་ལ་བརྟེན་ནས་འཇིག་རྟེན་ཁམས་དེ་སྐྱེ་བ་བླངས་ཡོད་རེད་ལབ་ཡོད་ད། ཀུན་འབྱུང་བདེན་པ་གཉིས་ངོས་ཟིན་ཤོག་ཀུན་འབྱུང་བདེན་པ་ཟེར་བ་ག་རེ་ཟེར་ན་ངོས་ཟིན་ཤོག་ཟེར་ན། སྐྱེ་བ་སྔོན་མའི་གི་ང་སྙམ་པའི་གི་ངར་འཛིན་དེ་བཞག་བདག་འཛིན་དེ་བཞག་དེའི་ལས་ཀྱི་བསགས་དེ་གཉིས་ལ་ཀུན་འབྱུང་བདེན་པ་ཞེས། ད་ལྟ་ཨ་ནི་ང་ཚོ་སྐྱེ་ཡོང་དུས་ད་ང་ཚོ་རྒྱུད་ལ་སྡུག་བསྔལ་ཡོད་པ་དེ་ཀུན་འབྱུང་བདེན་པ། ད་དེའི་བྱུང་རིམ་དེ་ཧ་གོ་བ་ཡིན་ན། ཨ་ནི་འཁོར་བ་ལས་ཐར་ཐུབ་ཀྱི་རེད། དེ་ཞུ་རན་ད་ཧ་མ་གོ་ན། ཕྱི་རོལ་སྡུག་བསྔལ་མེད་པ་སོགས་ཀུན་རྟོག་བསམ་བསྡད་པ་ཡིན་ན། སྡུག་བསྔལ་ཡོང་ས་དེ་རྩད་མ་བཅད་ན་ཡོང་ཡ་ཡོད་མ་རེད་ཟེར་བ། ཁང་པ་གཅིག་ནང་ལ་ཆུ་སླེབས་ཡོང་ཡོད་པ་ན་ཆུ་དེ་ག་ནས་ཡོང་འདུག་རྩད་བཅད་དགོས་རེད་མ་གཏོགས། ཁང་པའི་ནང་ལ་ཆུ་གཙང་མ་རྐྱང་རྐྱང་བཟོས་བསྡད་ན་ཚ་ཡ་ཁོ་རང་ཡོད་མ་རེད་ཟེར་བ། ཆུ་ག་ནས་ཡོང་འདུག་དེ་བཀག་དགོས་ཡོད་རེད་ཟེར་བ། འོ་འདི་འདྲ་ཅིག་བྱེད་དགོས་རེད། ད་བདག་འཛིན་མ་རིག་པ་ཟེར་བ་དེ་ག་རེ་ག་རེ་ཡོང་བ་རེད་ཟེར་ན། ད་དེ་མེད་པ་བཟོ་བ་ལ་ག་འདྲས་བཟོ་གི་རེད། སུ་གཅིག་ལ་མ་དད་པའི་ང་ཟེར་བའི་གི་འཛིན་པའི་གི་བློ་གཅིག་ལ་ད་ང་འཛིན་ཟེར་ལབ། ད་དེའི་གི་ཨོ་པོ་ཛིཊ་འདྲ་བོ། ད་དེའི་གི་ཅིག་ཁ་གཏད་རྒྱག་མཁན་འདྲ་བོ་དེ། སྟོང་ཉིད་རྟོགས་པའི་ཤེས་རབ་བཞག་དགོས་ད། ཤེས་རབ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཟེར་བ་དེ་ད་བཞག་འོང་དུས་ཤེས་རབ་བཞག་དགོས། ད་སྟོང་ཉིད་ཟེར་བ་དེ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་དེ་ནས་ཡང་ཀུན་འབྱུང་བདེན་པ་མེད་པ་བཟོ་བ་ལ་སྟོང་ཉིད་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་དེ་འདྲའི་ཅིག་དེ་རིང་ཆོག་ཆོག་ཅིག་བསམ་བློ་ཞིག་གཏོང་དུས་སོ་སོ་གི་བསམ་བློ་ག་ཚོད་འཁོར་འཁོར་ཅིག་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་རྒྱུ་འབྲས་རྒྱུ་དང་འབྲས་བུ་ཡིན་པ། གཅིག་ལ་བརྟེན་ནས་གཅིག་ཡོང་ཡོད་པ། འོ་དེ་འདྲའི་ཅིག་བསམ་བློ་ཅིག་གཏོང་དང་། སྟོང་ཉིད་སྐོར་ད་དེ་རིང་དེ་འདྲས་བྱེད་ཤོག་དེ་རིང་ཨ་ནི་དེའི་སྟོང་ཉིད་སྐོར་ད་ཐོབ་པ་ལ་བྱེད་པ་འོ་ཐོབ་པ་ཞེ་པོ་སླེབས་རེད། ད་ཐ་ན་ངེད་ཚོ་མགོ་ནས་ལམ་རིམ་གྱི་མགོ་ཡིན་པ་ཡིན་ཙང་གཞུང་དེ་གི་ཨ་ནི་དོན་དག་ཞེ་པོ་ཅིག་སླེབས་ཐུབ་ཡོད་མ་རེད། ད་ནི་མགོ་དེ་ནས་དེ་མང་པོ་ཅིག་བཤད་བསྡད་ན་ཏག་ཏག་རེད་མ་རེད། འོ་ཡ། ད་བསྐྱར་ཞིབ་བྱེད་མཁན་འདུག་ཨེ། བསྐྱར་ཞིབ་བྱེད་མཁན་བརླགས་སོང་མ་རེད་དེ་རིང་། བསྐྱར་ཞིབ་བྱེད་མཁན། འོ་ཡ། ང་རེད་ཟེར་དེ་རེད། ཁ་རྩང་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དང་པོ་ནས་ཆོས་གྲོགས་རྣམ་པ་མི་ནི་སོ་ཊ་བཞུགས་པའི་ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ནས་ཁ་རྩང་བདུན་ཕྲག་སྔོན་མ་གཟའ་ཉི་མ་རྒན་ལགས་མར་ཁྲིད་གནང་བཞིན་ལས་དེ་ངས་འདི་ན་ཤོག་ཅིག་གི་ཏིས་ཏིས་འདོམས་ཅིག་རྒྱག་དེ་མར་ཅིག་ཀློག་བཞིན་ཀློག་ནི་སེམས་ཐུབ་མི་འདུག་ར། སློབ་སྦྱོང་མེད་ཚར་ཏེ། ཨ་ནི་དང་པོ་རང་གི་བླ་མ་དགེ་བའི་བཤེས་གཉེན་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་མཐོང་དགོས་པ་གོ་ཡོད་ཀྱང་ང་ཚོ་ལས་མ་དག་གི་དབང་གིས་བླ་མ་དགེ་བའི་བཤེས་གཉེན་ལ་སྐྱོན་དང་ཡོན་ཏན་གཉིས་ཀ་མཐོང་གི་ཡོད། ཡོད་ཀྱང་སྐྱོན་གྱི་ཆ་མཐོང་བ་དེ་དག་རང་ཉིད་རང་གི་ལས་མ་དག་དབང་གིས་མཐོང་བ་ཡིན་པ་བསམ་ནས་སྐྱོན་མཐོང་བ་དེ་བློ་དེ་མེད་པ་བྱེད་དགོས་པ་དེ་དགག་ཡ་འདྲ་བོ་ཡིན་ས་རེད། དགག་པ་མེད་པ་བྱེད་དགོས་ས། ད་ཚོ་ཁ་ཚོ་ངས་དཔེ་ཆ་ལྟ་ཏིས་འདོམས་འདྲ་རྒྱག་བྲིས་ཡིན། ད་ཤེས་མི་འདུག་ང་ནི། དེ་ནས་བླ་མ་ སྐྱོན་མེད་ཀྱང་རང་ཉིད་ལས་མ་ཐར་དབང་གིས་སྐྱོན་མཐོང་བ་ཡིན་པའི་དཔེ་ཡི་སྒོ་ནས། བསམ་བློ་འདི་འདྲ་ཞིག་གཏོང་དགོས། རླུང་གི་ན་ཚ་ཤུགས་ཆེན་པོ་ཡོད་པ་མི་དེས་གངས་རི་སྔོན་པོ་མཐོང་བ་དང་། མཁྲིས་ནད་དབང་གིས་མིག་སེར་པོ་ཆགས་པ་ཅན་གྱིས་དུང་དཀར་སེར་པོ་མཐོང་བ་ལྟ་བུའི་རང་གི་བླ་མ་དགེ་བའི་བཤེས་གཉེན་སྐྱོན་ཡོད་པ་མ་ཡིན་པར་རང་ཉིད་ལས་མ་ཐར་དབང་གིས་མཐོང་ཚུལ་ཡིན་པ་ཡང་ཡང་བསམ་དགོས་པ་ཡིན། དེ་སོ་སོ་རྒྱུད་ལ་ཚུར་ཉམས་ལེན་ཡག་ཡིན་གི་རེད་ཤག་དེ་ནས་ད་མང་པོ་བཤད་ཡག་མེད་ང་། དེ་ཡང་དེ་མོ་ཙམ་གྱི་སྒོ་ནས་སྒོམ་དེ་ཡང་དག་པ་ཞིག་མི་ཡོང་བ་དཔེ་དང་། ཡང་ན་རྒྱུ་མཚན་རྟོགས་པའི་ངེས་པ་རྟོགས་དགོས་པ་ཡིན་པས། ང་ཚོས་བསམ་བློ་འདི་འདྲ་ཞིག་གཏོང་དགོས། སྟོན་པ་ཤཱཀྱ་ཐུབ་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཡང་། དཔེར་ན། ལེགས་པའི་སྐར་མ་ལྷན་རྒྱས་དང་མུ་སྟེགས་པ་རྣམས་ཀྱིས་སྐྱོན་ཅན་དུ་མཐོང་བ་ལྟར་ཡིན་པ་བསམ་དགོས་པ་ཡིན་ཟེར། ལས་མ་ཐར་དབང་གིས་སྐྱོན་ཅན་མཐོང་བ་ཡིན་ཟེར་ད། དེ་འདྲ་བསམ་མེད་དེ་ངས་དེ་ནས་མར་འདོན་ཏིས་རྒྱག་ཕར་བྲིས་བཞག་ཡ་ཡིན། དེ་ནས་དེའི་མཚམས་ར་ཡིན་དེ་ག་ཡིན། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཐུགས་རྗེ་ཆེ། དོམ་སྤུས་དག་རྒྱབ་དོ་དེ་འདྲའི་ད་དོམ་རྒྱབ་དོ་ཁག་པོ་རེད་ཡ་ཞེ་ད་དེ་ཚོ། ཨ་ཡ་ད། ང་ཚོ་ད་དེ་གི་འགྲོ་ཡི་རེད་བ། ད་ཁྱོད་ཚོ་མི་ཁ་ཤས་ཁ་ཤས་ཀྱིས་ལབ་ཡིན་ད། ང་ཚོ་སྤྱི་ཚོགས་བྱས་པ་ཡིན་ན་ལམ་རིམ་དང་གཞུང་ག་རེ་བྱས་པ་ཡིན་ན། ས་བཅད། ས་བཅད་སྟེང་ནས་མར་བསམ་བློ་གཏོང་དགོས་ཡོད་རེད། ཤར་སྒོམ་ལབ་འོང་དུས་ཤར་ཤ་ར་ཤར་ས་ད་ག་ན་རོ་གོ་མ་སྒོམ་ཤར་སྒོམ་ལབ་འོང་དུས། ད་ནི་ས་བཅད་དེའི་ཁུངས་ཐོག་ལ་སྡེ་ཚན་དེའི་ཁུངས་ཐོག་ལ་ག་རེ་ག་རེ་འདུག་ནི་བསམ་བློ་གཏོང་ནས་སྒོམ་རྒྱག་དགོས་ཡོད་རེད། གཞུང་ལམ་རིམ་སྒོམ་རྒྱག་ཟེར་དུས། ད་དཔེར་ན་ཆ་བཞག་པ་ཡིན་ན། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་གཅིག་དང་། གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་གཉིས་རེད། ད་དང་པོ། རེད་བ། ས་བཅད་དང་པོ་དང་པོ་དེ་ལ་ང་ཚོ་དང་པོ་ལ་ཡོང་དུས་དེ་གཉིས་རེད། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དུས་དེའི་ཁ་ཐོག་ལ་ག་རེ་ལབ་ཡོད་རེད་ཡ། སུ་ཡིན་ན་ཅེ་ཡིས་ད་ཁྱོད་ཚོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དུས་ག་རེ་ལབ་ཡོད་རེད། ཅིག་ལོག་དེ་ཡ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་གི་ཆེ་བ་ཟེར་ལབ་ཡོང་དུས། མཛད་པ་པོ་གི་ཆེ་བ་ཟེར་ལབ་ཡོང་དུས་ད་དེ་ནས་མ། ད་དེ་བ་ལ་ནག་ཁུང་བཞག་བཞག་ཆོག་མང་པོ་འདུག་ད་དེ་ཚོ་བྲི་དགོས་ས་རེད། ད་བྲི་ཡག་དངོས་གནས་བྱས་ན། ཨ་ནི། ཡ་སྤྱི་ཚོགས་ཅིག་ལོག་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར། ཨ་ནི་མཛད་པ་པོའི་ཆེ་བ་ཟེར་ལབ་འོང་དུས་དེའི་ཁུངས་ཐོག་ལ་བསམ་བློ་ག་རེ་གཏོང་དགོས་ཡོད། མཛད་པ་པོ་དེ་གོང་ས་ལྔ་པ་ཆེན་པོ་ཅིག་ར། ང་ཚོ་ད་ལྟ་ཆོས་ཁྲིད་དེ་ཡག་དེ། ཆོས་ཁུངས་བཙུན་པ་དེ་དུས་སྟོན་པ་བཅོམ་ལྡན་འདས་ཡིན་ནའི་ཆོས་མར་གསུངས། དེ་ནས་རིམ་པ་རིམ་པ་རིམ་པ་དེ་འདྲས་སེ་དགེ་རྒན་སུ་ལ་བསྟན་ཡོད་དེ། དེ་ནས་མར་ཆོས་ཁུངས་བཙུན་པ་ཡིན་ས་རེད། ཡ་ཧ་གོ་མ་སོང་། ཏག་ཏག་རེད། ད་རང་ དེ་འདྲའི་འགྲོ་ཡིན་ས་རེད་དྲན་སོང་། ཏག་ཏག་རེད། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་གི་ཆེ་བ་ཟེར་ལབ་ཡོང་དུས། ཆོས་དེ་ཁུངས་སྤུས་དག་ཡོད། སྤུས་དག་པོ་ཡིན། གཙང་མ་ཡིན་ཟེར། ཨ་ནི་ཡིན་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་བྱས་ནས། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་དང་ཨ་ནི་ཇོ་བོ་རྗེ་དང་དེ་ནས་མར་བྱས། ཨ་ནི་རྒྱལ་བ་བློ་བཟང་གྲགས་པ་བྱས། དེ་ནས་མར་གོང་ས་ལྔ་པ་ཆེན་པོ་བར་དུ་ཐུག་དེའི་ས་བཅད་དེ་བསམ་བློ་གཏོང་ཡ་ཡིན་པ། བླ་མ་དེ་ཚོ་གི་བསམ་བློ་གཏོང་ཡ་ཡིན་པ་དེ། དེའི་འོག་དེ་ལས་གདམས་ངག་ལ་གུས་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་དུས་ག་ལ་ཡོད་རེད། ཚིག་ཁོ་རང་ངོ་གདོང་ལ་བསམ་བློ་ཞིག་གཏོང་བ་ཡིན་ན་ག་ལ་ཡོད་རེད། སུས་ལབ་ན་འགྲིག་གདམས་ངག་ཟེར་ན་བླ་མ་དམ་པ་རྣམས་སྐྱེས་ཆེན་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་བཞག་པའི་དེའི་ཚིག་དེ་གདམས་ངག་གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ལབ་རོགས། གདམས་ངག་དེ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཡིན་ནའི་མར་གསུངས་བཞག་ནས་དེ་ལ་གུས་པ་དང་སོ་སོ་གི་དེ་མོས་པ་འདྲ་བོ་གུས་པ་དེ་འདྲའི་མོས་གུས་འདྲ་བོ་རེད། རེད་རེད། ད་ཁྱོད་ཨོ་ཙི་དེ་སོ་ཨོ་ཙི། ཨོ་ཡ་གཞན་པ་ཅིག་ཡིན། གོ་ལང་ཁོང་ཚ་རེད་ཟེར། བརྒྱ་ཆ་50་རེད་ཟེར། ཡ་བཀའ་ཟུར་རྒྱ་ཆེ་ཡིན། ཨོ་ལགས། རྒྱུན་གོ་མ་སོང་ལགས། ད་ལྟ་ར་ཡ་ཛི། ཨ་ལས་དག་སྣང་ལ་གུས་པ་སྐྱེ་བའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་དེ་ག་རེ་བཞག་དེ་གོ་དོན། འདི། སྐྱེ་ཐོག་གི་འདི་རེད་དོ། གདམས་ངག་དེ་ང་ཚོ་དཔེ་ཆ་རོ། དཔེ་ཆ་དེ་ལ་གདམས་ངག་རོ་བ། དེ་ལ་གུས་པ་ཡོང་གུ་ཡངས་ཡོང་ཡག་གི་ཆེད་དུ། ཆོས་དེ་ལ་ཁྱད་ཆོས་བཞི་བཞི་ཡིན་ལབ་རོ། ས་བཅད་ཁྱད་ཆོས་བཞི་བཞི་རོ་ང་ཚོ་གི། ཁྱད་ཆོས་བཞི་བཞི་ཡོད་རོ། ཁྱད་ཆོས་བཞི་དེ་ག་རེ་བཞི་ཡོད་རེད་ཟེར་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། གཟུགས་ར་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་གི་ཆེ་བ། ཆེ་བ་བཞི་ཟེར་བ་ཅི་ཞིག་ཡིན་པ། དེ་བཞི་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ལ་གུ་ཡངས་ཡོང་ཡག་གི་ཆེད་དུ་དེ་བཤད་ཡོད་ལགས་སོ། ཆོས་ལ་གུ་ཡངས་ཡོང་ཡག་གི་ཆེད་དུ་ཨ་ནི་ས་བཅད་བཞི་དེ་བཤད་ཡོད། ག་རེ་ཟེར་ན། ལམ་རིམ་ལ་བརྟེན་ནས་བསྟན་པ་ཐམས་ཅད་ཨ་ནི་ཀྱི་ཐེག་པ་ཆེ་ཆུང་ཡིན་ན་རེད། ཨ་ནི་གྲུབ་མཐའ་ཡིན་ན་རེད། གང་ག་དེ་ལ་འགལ་བ་མེད་པ་ཧ་གོ་ཡོད། དཔེ་ཆ་དེ་ལ་བརྟེན་ནས་རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཁྱད་ཆོས་ཅིག་ཡོད། དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་ཟེར་བ། ཀོ་ལི་ཕི་ཀེ་ཤན་ལབ་མ་རེད། ང་ཚོ་ག་ཉིད་ཁྱད་ཆོས་ཟེར་ལབ་འོ་དུས་དེ་རེད་བ། ཨ་ནི་དེ་ལ་we have qualifications ཟེར་བ་ག་རེ་ཡོད་ཟེར་བ་ཡིན་ན། འགལ་བ་མེད་པ་ཧ་གོ་ཡོད་ཟེར་བ་དེ་ལ། ཨ་ནི་དེ་ཅི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཅི། ཨ་ནི་གཟུགས་ར་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ། ད་ཕི་ལས་དཔེ་ཆ་སོང་བྱ་ཆོག་ཁོ་རང་ཁོ་རང་རེ་རེ་དགོས་པ་རེ་རེ་ཡོད་རེད། ད་ལྟ་ལྟ་བདེ་བ་ཡིན་ན་འགལ་བ་འདྲ་བོ་འདུག་དེ་འགལ་བ་ཟེར་གྱི་ཡོད་མ་རེད། སོ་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 གི་དམིགས་ཡུལ་རེད། ད་སོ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 ་དགོས་པ་རེ་རེ་ཡོད་རེད་བསམ་ལས། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དེ་དཔེ་ཆ་འདི་ལ་བལྟས་ན་ཧ་གོ་ཡོད་ཟེར་བ། བསྟན་པ་ཐམས་ཅད་འགལ་མེད། གཟུགས་ར་མ་ལུས་གདམས་ངག་དེ་འདི་ལ་བལྟས་ནས་འཆར་ཐུབ་ཀྱི་ཡོད། གཟུགས་ར་མ་ལུས་གདམས་ངག་དེ་འཆར་བས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ལམ་རིམ་ལ་བརྟེན་ནས་སངས་རྒྱས་ཤཱཀྱ་ཐུབ་པའི་གི་དགོངས་དོན་ག་རེ་ཡིན། ཁོ་རང་གི་པུར་པོ་སི་ག་ཡིན་རེད་བ། ཁོ་རང་གི་བསམ་ཚུལ་ག་རེ་ཡིན། འདི་ལ་བརྟེན་ནས་ཧ་གོ་ཐུབ་ཡོད། ཨ་ནི་རེད་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་ལམ་སང་ཧ་གོ་ཡོད་རེད་བ། Easy to understand purpose རེད་བ། ཡང་ན་ཁོ་རང་གི་ཨའི་ཌི་ཡ་ཟེར་བའི་སོང་ན་ད་ག་རེ་ཡིན་ན་དེ་ལམ་སང་ཧ་གོ་ཡོད་ཟེར་བ། ཨ་ནི་དེའི་འོག་དེ་ལས་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ་ཟེར་བ། ད་ཉེས་པ་ཟེར་བ་དེ་ད་ངེད་ཚོ་ལ་ཉེས་པ་འདྲ་བོ་སྡིག་པ་འདྲ་བོ་མང་པོ་ཅིག་ཡོད་རེད་བ། ཨ་ནི་དཔེ་ཆ་འདི་ལ་བརྟེན་ནས་ལམ་སང་ཕར་མེད་པ་ཆགས་ཐུབ་ཡོད་ཟེར་བ། འདི་ལ་བརྟེན་ནས་མེད། ད་ས་བཅད་བཞི་དེ་དེ་གཅིག་རེད་བ། ད་དེ་རྗེས་མ་ལ་དེ་ངེས་པ་ཡིན་ན་སྡོམ་རྒྱབ་ཐུབ་རེད། སྡོམ་ཟེར་བ་དེ་དེ་རེད། ཀོན་ཀླུ་ཤན་ཟེར་བ་དེ། སྡོམ་རྒྱབ་ཐུབ་ར། ཨ་ནི་དེའི་སྡེ་ཚན་དེའི་ནང་ལ་ཆ་ཚང་བསྡུ་འགྲོ་གི་རེད། ད་ཁོ་མང་པོ་བཤད་ན་མ་བཤད་དེ་དེ་བསྡུ་འགྲོ། ད་ང་ཚོ་ཡོང་ནས་ཡོང་དུ་བཤད་ཀྱི། ད་དེ་ཁྱོད་ཚོ་ཁག་མ་རེད། ད་ལྟ་དེ་ས་བཅད་དེ་བློ་ཟད་ཡོད་མ་རེད་བ། ཁྱོད་རང་ས་བཅད་བློ་མ་ཟད་དུས་བློ་ཡུལ་ཤར་ཡ་ཁོ་རང་ཡོད་མ་རེད། ང་ཚོ་རྟག་པར་རེ་ཞིག་དེ་ཚར་རེ་རེ་འགྲོ་ཡི་ད། ཨ་ནི་མཚམས་མཚམས་སླེབས་དུས་དོན་དག་བཤད་མི་མ་སྐྱོ་བཞག་ཡིན། ཨ་ནི་ཁྱོད་ཚོ་བློ་ཡུལ་ལ་སླེབས་ཡོང་རེད། ད་དེ་ནས་མར་འགྲོ་འོང་དུས། གཞུང་དངོས་བཤད་པ་དེ་ལ་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ཆེ་བ་གཉིས་ལྡན་གྱི་ཨ་ནི་དམ་པ། ད་གཞུང་དེ་ག་འདྲས་ཀྱི་བཤད་ཀྱི་ཡིན་ཟེར་ན། སྔོན་འགྲོ་དང་དངོས་གཞི་གཉིས་ལྡན་ནས་བཤད་ཀྱི་ཡིན་ལབ་རོགས། ད་ང་ཚོ། སྔོན་འགྲོ་དེ་ལ་བཤེས་གཉེན་བསྟེན་ཚུལ་དེ་བཤད་ཀྱི་ཡིན་ལབ་རོགས། ད་སྔོན་འགྲོ་དེ་ལ་བཤེས་གཉེན་བསྟེན་ཚུལ་ཡིན་ལབ་རོགས། ད་གཞུང་དངོས་གནས་མ་བཤད་པའི་སྔོན་ལ། སྔོན་འགྲོ་དེ་ལ་ཨ་ནི་ད་དེ་བཤེས་གཉེན་བསྟེན་ཚུལ་དེ་བཤད་ཀྱི་ཡིན། བཤེས་གཉེན་བསྟེན་ཚུལ་དེ་ལ་ཨ་ནི་ས་བཅད་གཉིས་ཡོད་རེད་ཟེར་བ། ད་ག་རེ་ཡོད་རེད་ཟེར་བ་ཡིན་ན། བསམ་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་དང་སྦྱོར་བའི་སྒོ་ནས་བཤེས་གཉེན་བསྟེན་ཚུལ་ཟེར་བ་གཉིས་བཤད་ད་རེད་བ། བསམ་པའི་སྒོ་ནས་ཁ་སང་འགྲོ་དེ་ཡ་ད་བསམ་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་རེད། བསམ་པའི་སྒོ་ནས་བཤེས་གཉེན་ག་འདྲས་བསྟེན་གི་རེད། སོ་སོ་ག་འདྲས་ཀྱི་མཐོང་སོང་བ་ཡིན་ན། སོ་སོ་ལ་ནོར་འཁྲུལ་ཡོང་ཆོག་ད། སོ་སོ་ལ་འཁྲུལ་ཤེས་ཡོང་ཆོག་ད། སོ་སོ་སངས་རྒྱས་ནི་མ་རེད་བ་ཟེར། ཁྱོད་རང་མིག་ལ་ག་རེ་སྣང་བ་དེ་ཁྱོད་རང་བདེན་པ་ཟེར་གྱི་མ་རེད་ཟེར། ཁྱོད་རང་གི་བླ་མ་དང་ད་དེ་འདྲའི་གི་དགེ་རྒན་དེ་འདྲའི་མིག་ལ་སྡུག་ཅག་མཐོང་སོང་ན་ཡང་ངེས་པ་ཟེར་གྱི་ཡོད་མ་རེད་ད། ཁྱོད་རང་སངས་རྒྱས་ནི་མ་རེད་བ་ཟེར། ཁྱོད་རང་ནོར་འཁྲུལ་ཡོང་ཆོག་རེད་བ་ཟེར། དེ་འདྲའི་དག་སྣང་སྦྱོང་དགོས་རེད་ཟེར། ད་ང་ནོར་འཁྲུལ་ཡིན་ཟེར་ཏེ་ངས་ཕར་ལ་དགེ་རྒན་དང་བླ་མ་དང་དེ་བ་ལ་སྡུག་ཅག་ཅིག་མཐོང་འདུག་དེ་ད་ཡིན་གྱི་མ་རེད་ཡ། ད་དེ་ད་ང་རང་ཡོང་ཆོག་རེད་ཟེར། དཔེ་མང་པོ་ཅིག་བཞག་སོང་། ཁ་སང་འཕགས་པ་ཐོགས་མེད་རྗེ་བཙུན་བྱམས་མགོན་མཇལ་བའི་གི་སྐབས་སུ་ཁྱི་མོ་དམར་མོ་ཨ་ནི་འབུ་གིས་ཟ་བསྡད་ཀྱོག་དེ་འདྲ་ཅིག་མཇལ་ཡོད་རེད། ཨ་ནི་སངས་རྒྱས་སྐྱོང་མེད་རེད་དེ་ལི་ཁར་དང་ཨ་ནི་བདུད་དེ་ཚོ་གིས་ཁོ་རང་རྐྱང་རྐྱང་དུ་མཐོང་ཡོད་རེད། ཨ་ནི་སོ་སོ་གི་བསམ་བློ་དེ་སྦྱོང་དགོས་ཡོད་རེད། སོ་སོ་སྣང་བ་འདྲ་བོ་དག་ཅིག་སོ་སོ་ག་རེ་སྣང་བ་ཡིན་ན་དེ་ཡིན་ཅིག་ དཔལ་འབྱོར་སྟོབས་པ་ལ་ཏོག་ཙམ་སྐྱེ་ཡིན་ན་ད་དེ་ད་ཁོ་ད་ང་སྣང་བ་འགྲོ་མི་འདུག་ཡ། ཁོ་ཅི་ཅི་རེད་ཤག་ད་ཁོ་དེ་ད་དེ་དེ་དེ་འདྲ་ལབ་ཡ་ཡོད་མ་རེད་ཟེར། སོ་སོ་ནོར་འཁྲུལ་ཡོང་ཆོག་རེད་ཟེར། སོ་སོ་སངས་རྒྱས་མ་རེད་བ་ཟེར། སོ་སོ་སངས་རྒྱས་མ་ཡིན་པ་ཧ་གོ་ན་སོ་སོ་ལ་ནོར་འཁྲུལ་ཡོང་ཆོག་རེད། ནོར་འཁྲུལ་ཡོད་དུས་ཉོན་མོངས་མ་སྤངས་ཚར་དུས་དེའི་དབང་ལ་བརྟེན་ནས་འདྲ་མི་འདྲ་སྣང་ཆོག་རེད་ཟེར་བ། འོ་དེ་ཡོད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། བསམ་པས་བསྟེན་ཚུལ་ཟེར་བ། ད་བསམ་བློ་གཏོང་སྟངས་བཤད་ཡོད་རེད། བསམ་པས་བསྟེན་ཚུལ་ཟེར་བ་དེ་བཤད་ཡོད་རེད། ད་དེ་རིང་བསམ་པས་ཀྱི་བསྟེན་ཚུལ་དེ་ནི་ད་མར་འགྲོ་ཡི་ད་དུང་དཔེ་མཚོན་ཁ་ཤས་ཅིག་བཀོད་ཡོད་རེད། འདི་ནས་མར། དེ་ནས་མར་ཅིག་འགྲོ་ག་ད་ངེད་ཚོ། མཐོང་འདུག་ཁྱོད་ཚོ། མཐོང་ས་མ་རེད། ཤེར་བྱས་ཡོད་ས་མ་རེད་ངས། ད་ཆོས་པ་ཁྱོད་ཅི་སོང་། ཨ་ཡ། ཨ་ཡ། ད་ཁྱོད་ཚོ་འདི་ཡིན་ད། འགྲོ་བའི་སྐབས་སུ་ཡང་དོགས་པ་ད་ག་རེ་འདུག་པ་ཡིན་ན། ཤཱཀྱ་བཟང་ཤོག་དོགས་པ་འདུག་པ་ཡིན་ན་ངེད་ཚོ་ལག་ལ་བྱིན་ན་ཡག་པོ་ཡོད་རེད། དོགས་པ་དེ་བཞག་བཞག་ན་ཕན་གི་མ་རེད། རེད་བ། དོགས་པ་ག་རེ་ཡོད་པ་དེ་ལོབས་ཤོག་ཁྱོད་རང་ཚོ་ཚིག་དེ་ནི་གོ་མི་འདུག་ན། དོན་དག་དེ་ནི་གོ་མི་འདུག་ན་འདྲ། ག་རེ་འདུག་ན་ཁ་ཐུག་བཟང་ཤོག་ཨ་ནི་སྤྱི་ཚོགས་ཀྱི་དྲི་བ་ཆེན་པོ་དེ་འདྲ་གཏོང་ཡ་ཡོད་ན་ཁྱོད་རང་ཚོ་ཡི་གེ་བྲིས་ཤོག་ངེད་ཚོ་གོ་ད་ཕྱེད་ཀའི་ཐོག་ལ་ཏག་ཏག་མཚམས་བཞག་གི་ཡིན། ཨ་ནི་དེ་བཞག་ཡོང་དུས་དྲི་བ་གཏོང་མཁན་ཡོད་ན་ཁྱོད་རང་ཚོ་དྲི་བ་གཏོང་ཤོག་དྲི་བ་མེད་ན་སོ་སོ་ག་དུས་མཐོང་ན་འགྲིག་མཐོང་ཆོག་རེད། ཨ་ནི་གལ་གི་ཡོད་མ་རེད། སོ་སོ་ག་ཅིག་ཉན་འགྲོ་ན། ད་དེ་རེད་བ། ད་ག་ཚོད་འཕགས་པ་ཐོགས་མེད་ཀྱི་སྐོར་དེ་དྲངས་ཏེ་བཤད་ཚར་ཡིན་པ། ང་ཚོ་དེ་བཤད་ཚར་བྱས། ཨ་ནི་ད་འདི་ཡིན་ན། བློ་ཕམ་ཟེར་བ་དེ་ད་དགེ་རྒན་འདྲ་བོ། བློ་ཕམ་སངས་རྒྱས་ཡེ་ཤེས་ཟེར་བ་མི་གཅིག་མཚན་གཅིག་རེད་བ། མི་གཅིག་མིང་གཅིག་རེད་བ། ཞབས་ཀྱིས་ཟེར་བ། ད་ཁོང་རང་གི་རེད་བ། མི་གཅིག་མིང་གཅིག་རེད་བ། ཞབས་ཀྱིས་ཟེར་དུས་ཞེ་ས་འདྲ་བོ་བྱ་བ་རེད། བློ་ཕམ་འཇམ་དཔལ་བཤེས་གཉེན་ཟེར་མི་གཅིག་མིང་གཅིག་རེད་བ། དེ་ཁྱིམ་བཙུན་ད་ནང་ལ་མི་ཚང་ཟེར་བསྡད་མཁན་གྱི་དེ་འདྲའི་བཙུན་པ་ཅིག་རྒད་པོ་ཡིན་པ་ཅིག་རེད་བ། ཆོས་གོས་ཐུག་ཅིག་མ་ད་ཅིག་དུག་ལོག་ཅིག་ཆོས་ཀྱི་དུག་ལོག་ད་དཀར་པོ་འདྲ་བོ་གོན་ཡ་ཡོད། སྔགས་པའི་གི་གོས་འདྲ་བོ་ཨ་འདྲའི་གོན་དུ་ཡོད་ན་ཅིག་གོན་དུ་ཅིག་ར། ཆོས་གོས་ཐུག་ཅིག་ཐུག་བྱས་ནས། མོ་སྨུག་ཅན། མོ་སྨུག་ཅན་ཟེར་དུས་ག་ལ་ཡོད། ཡ། ཁྱོད་རང་ཚོ་སུས་གོ་འདུག་ད་མོ་སྨུག་ཟེར་བ་དེ། ཨ་ལས་དགེ་བཤེས་ལགས་དཔེ་ཆ་མཐོང་གི་མི་འདུག་དཔེ་ཆ་དགེ་བཤེས་ལགས་ཤེས་ཆེ་མེད་ཡིན་ན། མོ་སྨུག་ཟེར་ན་ཐུབ་སོང་ལ་མ་རེད། ཐུབ་སོང་། མཐོང་མི་འདུག་དཔེ་ཆ་ཁྱོད་ཚོ་མཐོང་མི་འདུག་དཔེ་ཆ་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་19། ཤོག་གྲངས་19གི་ཡིག་ཕྲེང་གསུམ་པ་དེ་ན་སླེབས་སོང་། ཤོག་གྲངས་19གི་ངས་བཤད་ཅི་བྱ་ཁྱོད་མཐོང་མི་འདུག་ཁྱོད་ཚོ། མཐོང་གི་མི་འདུག་རྒན་ལགས། སའིཌ་གཅིག་ནས་མ་ཤེས། སའིཌ་གཅིག་ལ་མཐོང་གི་འདུག་མ་ཤེས། མཐོང་གི་མི་འདུག་ད་ཁ་ཅིག་སྟེ། ཡ། ཡ། ད། ཨོ་ད་བྱེད་ཀྱི་འདུག་བྱེད་ཀྱི་འདུག་ད་བྱེད་ཀྱི་འདུག་ཨོ་ཡ། ད་དེ་རེད་ད་ད་ད། ཨོ། རྨོ་རྨོ་ཟེར་ད་ཞིང་ཁ་རྨོ་བ་ལབ་པ་རེད། ཞིང་ཁ་རྨོ་མཁན་ལབ་པ་རེད། ཞིང་ཁ་རྨོ་མཁན། རྨོ་རྨོ་ཅིང་ཟེར་དུས་ཞིང་ཁ་རྨོ་ཟེར། དབྱིན་ཇིའི་ནང་ལ་པ་ལོ་ལབ་ཡིན་ན་ཅི་ལབ་མ་རེད། ཞིང་རྨོ་བ་དེ་ལ། ག་རེ་ལས་ཀ་ཡག་པོ་བྱེད་མི་ང་ག་ཅན་དེ་རིང་། རྨོ་རྨོ་ག་བ་འདུག་ལ་ད་རྙེད་ཀྱི་མི་འདུག་ད་དེ་དེ་རིང་ལས་ཀ་ཡག་པོ་བྱེད་མི་འདུག་ཡིག་ཕྲེང་གསུམ་པ་དེ་ན་འདུག 19འི་ཡིག་ཕྲེང་གསུམ་པ་དེ་ན། གང་ནས་མ་ལ། གོང་ནས་མ་19། 19། ཡིག་ཕྲེང་གསུམ་པ་དེ་ན་འདུག་ཨོ་ད་ངེས་ངེས། ཐུགས་རྗེ་གནང་། ཨོ་ལགས་སོ། གནང་ལགས་སོ། རྨོ་རྨོས་ཅིང་། རྨོ་རྨོས་ཅིང་། ཨ་ལས། རྨོ་རྨོ་འདི་ལ་ག་རེ་ཟེར་གི་ན། རྨོས་འདི་ད་ཞིང་ཁ་རྨོས་པ་ཟེར་གི་རེད་བ། རྨོས། ཨོ་དེ་རེད། རྨོ་ཟེར་བ་དེ་མིང་ཚིག་རེད་རོ། རྨོ་ཟེར་བ་དེ་ལས་ཚིག་རེད། ཞིང་ཁ་རྨོ་བ་ཟེར་ལབ་པ་རེད། ཨོ་ལགས་སོ། རྨོས་ཅིང་། ད་ཡོང་དུས། ད་ཡང་ཀྱོག་ཀྱོག་ཆགས་སོང་། ང་ཚོ་ད་ཕྱག་དཔེ་ཡོད་རེད་བ། ད་ཕྱག་དཔེ་མེད་མཁན་དེ་ཚོ་ཡག་པོ་མཐོང་ས་མ་རེད། དེ་ཁྱེད་ཚོ་ཞིག་སླེབས་འདུག་ད་རིང་ང་ལ་ནི་ཁྱེད་ཚོ་ཞིག་སླེབས་འདུག་ཡང་ང་ཚོ་ལ་ག་འདྲ་ཡིན་ན་གང་ཤེས། སླེབས་འདུག་ད། འདི་སྔོན་ལ་ཡག་པོ་སླེབས། སླེབས་ཀྱི་མི་འདུག་འདི་སྔོན་ལ་ཡག་པོ་སླེབས་སོང་། ད་འདི་སྔོན་ལ། ཁྱེད་ཚོ་གང་ག་ཡི་གེ་ཡོད་བ་ཆ་ཚོ། ང་ཚོ་ད་དེབ་ཡོད་ལ། ཡོད། ད་དཔེ་ཆ་ཡོད་ཚང་མ་ལ། ཚང་མ་ལ་དཔེ་ཆ་ཡོད་པ་ཞིག་ཡག་བྱས། ད་དེ་དུས་ཚོད་གཏོང་ཡ་དུས་ཚོད་འགྲོ་ཡ་རེད་ཤག་ད་ངས་མར་ཀློག་བྱ་ཡིན། རོ། རྨོ་རྨོ་ཅན་ཟེར། རོ་རྣོ་ཟེར་བ་དེ་ད་དེ་ལབ་ཡོད་རོ། ད་དེ་ཐ་སྙད་དེ་ཚོ་ཞིབ་ཞིབ་བེད་སྤྱོད་ཡོད་མ་རེད། ཞིང་ཁ་རྨོ་བའི་གི་སྐབས་སུ་ངས་པར་མཐོང་འདོད། ཁྱོད་ཚོ་ང་པར་མཐོང་འདོད། བྱེད་ཀྱི་འདུག་བྱེད་ཀྱི་འདུག་བྱེད་ཀྱི་འདུག་ཞིང་ཁ་རྨོ་བའི་སྐབས་སུ་ཨེ་འདྲ་ཅིག་ཡོད་རེད། ཞིང་དེ་འདྲའི་འདྲ་བོ་ཅིག་འགྲོ་འདུག་དེའི་ནང་ལ་མར་ས་དེ་འདྲ་ཅིག་བཟོ་བཞག་འདུག་ས་ཅིག་ཨེ་འདྲ་ཅིག་བཟོ་འདུག་དེ་ལ་རུད་ལབ། ཨ་ལ་ལ། རུད་ནང་ལ་དེ་ནས་ཕར་ཞིང་ཁ་རྨོ་དུས་ཨེ་འདྲ་ཅིག་འགྲོ་འདུག་པ་ལ་ཡིན་ན་པ་ལ་ཡིན་ན་ཅིག་ལབ་མ་རེད། དེ་ནས་ཕར་འགྲོ་འགྲོ་དུས་ཨེ་ནས་ཕར་ཅིག་ཨེ་འདྲའི་མར་གྱེན་མོ་ལོག་འགྲོ་ར་ས་མར་གྱེན་འགྲོ་ར་དེ་ལ་རུད། ཨི་ཁུང་འགྲོ་དེ་ཅིག་འདུག་ན་ལི་འདྲ་བོ་ཅིག་འདུག་ན་ལི་འདྲ་བོ་ཅིག་ཞིང་ཁ་མར་རྨོ་རྒྱབ་ར་ན་ལི་འདྲ་བོ་ཅིག་འོ་དེ་ལ་རུད་ནང་ཟེར་ལབ་རེད། རུད་ནང་ད་རུད་ནང་ལ་ཞིང་ཁ་ཕར་རྨོ་ཅིག་དེའི་ནང་ལ་འབུ་མང་པོ་ཅིག་ཡར་གྲོགས་ཅིག་འབུ་དེ་ཆུ་ནང་ལ་བཙུགས་ཅིག་ཟ་བསྡད་ཡོད་ས་རོ། འོ་དེ་འདྲ་ཅིག་མཐོང་ཡོད་རེད་ཟེར། སྡུག་ཅག་དེ་འདྲ་ཅིག་མཐོང་ཡོད་རེད་ཟེར། ཡིན་ན་དག་སྣང་སྐྱོང་དགོས་ཡོད་རེད་ཟེར་བ། ཁྱིམ་མཚེས་རྒད་པོ་ཁྱོད་ཀྱིས་རྨོ་རྨོ་བྱས་ཟེར། རུད་ནང་གི་སེམས་ཅན་མང་པོ་ཆུ་ནང་དུ་བཙུགས་པ་ཟེར་བ། ཆུ་ནང་ལ་མར་ཚུད་བྱས་རེད་བ། ཨ་ནི་ཟ་བསྡད་ཡོད་རེད་ཟེར་བ། ཁུག་བྱས་ནས་དེ་འདྲའི་གི་ནང་ལ་འབུ་གྲོགས་བྱས་ནས་ཨ་ནི་དེ་ཟ་གི་ཡོད་རེད་ཟེར། ནཱ་རོ་པ་ཟེར་ཡ་དེ་སྐད་གྲགས་ཆེན་པོ་རེད་བ། ང་ཚོ་གི་རྒྱ་གར་གི་པཎ་གྲུབ་ནཱ་རོ་པ་ཟེར་ཡ་དེ། ཨ་ནི་རྒྱ་གར་དེ་བ་ཡིན་ས་རེད། རྡ་རམ་ས་ཕྱོགས་དེ་བ་ཅིག་ལ་ཡིན་ས་རེད། རྒྱ་གར་བྱང་ཕྱོགས་དེ་བ་ཅིག་ཡིན་ས་རེད། ནཱ་རོ་པ་དང་ཏེ་ལོ་པ་ཟེར་ཡ་དེ་ཚོ། ཏེ་ལོ་པའི་སྒྲུབ་ཕུག་ཟེར་ཡ་དེ་རྡ་རམ་ས་ཐག་ཉེ་ས་དེ་བ་ཅིག་ལ་འདུག་ཏེ་ལོ་པ་ཟེར་ཡ། ནཱ་རོ་པའི་བླ་མ་དེ་ཏེ་ལོ་པ་རེད་བ། མར་པའི་གི་བླ་མ་དེ་ནཱ་རོ་པ་རེད་བ། འོ་དེ་བྱས་འོང་དུས་མར་པའི་གི་བླ་མ་དེ་ནཱ་རོ་པ་བྱས། ནཱ་རོ་པའི་གི་བླ་མ་དེ་ཏེ་ལོ་པ། ད་ནཱ་རོ་པས་ཏེ་ལོ་པ་ཉ་བཟང་ཟས་བྱེད་པ། ད་ཉ་སྐྲག་ནས་ཟ་ཡོད་ས་རེད། ད་རྒྱ་གར་དེ་ད་ཟ་གི་རེད་བ། ཡ་ཉ་མེད་སྐྲག་ནས་ཟ་གི་རེད་བ། རྒྱ་གར་ཁོ་རང་ཚོ་དེ་ད་དེ་འདྲ་ཅིག་མཐོང་ཡོད་ར། ད་ང་ཚོ་བོད་པ་དེ་ཚོ་གིས་མཐོང་ན་ཧང་སོང་རེད་མ་གཏོགས་པ་ལ། ཨ་ནི་ཁོ་གྲྭ་པ་ནི་གི་ཡིན་ས་མ་རེད། ཉ་སྐྲག་ནས་ཟ་གི་རེད་བ་ཡ། ཨེ་རེད། ཕིཤ་དེ་ཚོ་ཟ་གི་རེད་བ། དེ་ད་ཁོ་རང་ཚོ་ད་དེ་འདྲ་ཅིག་མཐོང་ཡོད་ས་རེད། དེ་ཅིག་དགེ་ཚུལ་ཁྲིམས་ཕི་ཟེར་ཡ་ད་དེ་རེད་ཤག་ནག་པོ་པ་ཟེར་ཡ་ཅིག་མི་ཅིག་མིང་རེད། ད་ཞེ་པོ་གལ་ཆེན་པོ་མ་རེད་དེ་ཚོ། རྡོ་རྗེ་ཕག་མོ་རེད་བ། ང་ཚོ་ཡི་དམ་རྡོ་རྗེ་ཕག་མོ་ཟེར་ཡ་ཅིག་དེ་མཇལ་བའི་སྐབས་སུ། མཛེ་མོ་རུ་ཟེར། མ་མཛའ་མཛེ་མཛེ་ཟེར་བ་དེ་ན་ཚ་ཅིག་མིང་རེད། རྨ་དེ་འདྲའི་གཟུགས་པོ་རྨ་ཆགས་ཡོང་དུས་ཨ་ནི་དེ་ལ་མཛེ་ནད་དེ་འདྲའི་འདྲ་བོ་ལངས་འདུག་འོ་དེ་འདྲའི་གི་དེ་འདྲ་ཅིག་མཐོང་ཡོད་རེད་ཟེར་བ། རྨ་ཡོད་ཀྱོག་དེ་འདྲའི་ཅིག་ན་ཚ་རྒྱབ་དེ་ཀྱོག་དེ་འདྲ་ཅིག་མཐོང་ཡོད་རེད། ད་ཡབ་སྲས་དང་མཇལ་བའི་གི་མདོ་ཟེར་བ་དེ་དཔེ་ཆ་ཅིག་མིང་རེད། ཡབ་སྲས་མཇལ་བའི་མདོ་ལས་དེ་བཞིན་གཤེགས་པའི། དེ་ཡབ་སྲས་མཇལ་བའི་མདོ་ཟེར་བ་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་བཞིན་གཤེགས་པ་ཟེར་བ་སངས་རྒྱས་རེད་བ། བདུད་དུ་སྤྲུལ་ནས་སངས་རྒྱས་དེ་ཚོ་བདུད་ཀྱི་སྤྲུལ་པ་མ་གཏོང་བྱས། བདུད་ཀྱིས་སེམས་ཅན་གྱི་དོན་མཛད་པ་དེ་འདྲའི་ཡང་ཡོང་ཆོག་རེད་ཟེར་བ། ང་ཚོ་པའི་ཕར་ཕྱོགས་བདུད་རེད་བསམ་པ་ཡིན་ན་བདུད་ཡིན་པའི་ངེས་པ་ཡོད་མ་རེད། སངས་རྒྱས་སྤྲུལ་པ་ཡང་ཡོང་ཆོག་རེད་ཟེར་བ། བདུད་དུ་སྤྲུལ་ནས་སེམས་ཅན་གྱི་དོན་མཛད་པ་ཟེར་བ། སེམས་ཅན་གྱི་དོན་དག་ལ་ལས་ཀ་བྱེད་ཡོད་རེད་ཟེར། ཡ། བཤད་པའི་རྒྱུ་མཚན་དེ་དག་ཁོ་ཤེས་འདུག་ཟེར། རྒྱུ་མཚན་དེ་དག་རང་གི་མཐོང་ཚོར་ལ་སོ་སོ་ལ་ག་རེ་སྣང་བ་དེ་སོ་སོ་ཀྱི་ཡིད་བསམ་ཡག་གི་ཡོད་མ་རེད་ཟེར། སོ་སོ་ལ་མཐོང་ཚོར་ལ་ཁྱད་པར་མེད་སྙམ་དུ་བསམ་པ་ན་དེའི་གོང་དུ་ཟེར་བ། ད་སོ་སོ་ལ་ཕ་གི་ལ་ཅིག་སྣང་ཡོང་དུས་དེ་འདྲས་ཅིག་ག་རེ་སྣང་ན་སྣང་མ་སྣང་ན་མ་སྣང་། ད་ང་རང་ལ་སྣང་ཚུལ་དེ་འདྲས་ཡོང་ཆོག་རེད། ང་རང་སངས་རྒྱས་ནི་མ་རེད། ང་རང་གང་སྣང་བ་ཡིད་གོ་ཡ་ཟེར་གི་ཡོད་མ་རེད། ཨ་ནི་བསམ་བསྡད་པ་ཡིན་ན་དེ་འདྲའི་བྱས་ནས་དག་སྣང་སྦྱོང་དགོས་རེད། བློ་སྦྱོང་ཚུལ་སྐད་ཆ་བཤད་ཡོད། ད་ཁྱོད་རང་ཚོ་བློ་སྦྱོང་དཔེ་ཁག་པོ་འདུག་པ་ཡིན་ན་བསམ་བློ་གཏོང་སྟངས་དེ་འདྲས་གཏོང་དགོས་རེད་ཟེར། ད་ད་ལྟ་དེ་མན་ངག་འདྲ་བོ་གདམས་ངག་འདྲ་བོ་དེ་བཤད་ཡོད་རེད། ཁྱོད་རང་ཚོ་བླ་མ་ཕ་གི་ལ་ཅིག་མཐོང་ཡོང་དུས་ཨ་ནི་སྤྱོད་པ་སྡུག་ཅག་འདྲ་བོ་མ་རབས་འདྲ་བོ་ཨེ་འདྲས་མཐོང་སོང་བ་ཡིན་ན་བསམ་བློ་གཏོང་སྟངས་དེ་འདྲས་གཏོང་དགོས་རེད། ཁོ་ཚོ་སྔོན་མ་དེ་འདྲས་དེ་འདྲས་གཏོང་བཞག་ཟེར། ཁྱོད་རང་ཚོ་བསམ་བློ་དེ་འདྲས་གཏོང་དགོས་རེད་ཟེར་བ། རྒྱུ་མཚན་དེ་དག་ཏུ་རང་གི་མཐོང་ཚོར་ལ་ཁྱད་པར་མེད་སྙམ་དུ། ང་ལ་ག་རེ་སྣང་ན་སྣང་ཁྱད་པར་གང་ཡང་མི་འདུག་ཟེར། ང་རང་ཉོན་མོངས་དུག་གསུམ་གྱི་གོང་དུ་ཡོད་རེད། འཁྲུལ་པ་ཡོང་ཆོག་རེད་བསམ་པ་ན། དེའི་གོང་དུ་བླ་མའི་མཛད་པ་རྣམས་ཡིད་མི་བདེ་བས་ཟེར། ད་སོ་སོ་ད་ག་རེ་སྣང་ན་སྣང་མ་སྣང་ན་མ་སྣང་། ང་རང་སྣང་ཚུལ་དེ་འཁྲུལ་བ་རེད་མ་གཏོགས་པ་ལ་བླ་མ་ལ་ནོར་འཁྲུལ་ཡོད་མ་རེད་བསམ་བསྡད་པ་ཡིན་ན། དེའི་སྔོན་ལ་སོ་སོ་གི་བླ་མ་ལ་སྐྱོན་མཐོང་ཨ་ནི་ཅིག་སྡུག་ཅག་མཐོང་བསྡད་པ་དེ་གང་ག་མེད་པ་ཆགས་འགྲོ་གི་རེད་ཟེར། བློ་དེ་མེད་པ་བཟོ་ཐུབ་རེད་ཟེར་བ། འདི་རེད་བ་ང་ཚོ། མཐོང་ཚོར་ཁྱད་པར་མེད་སྙམ་དུ་བསམ་པས་ན་དེའི་གོང་དུ་ཟེར་བ། སོ་སོ་སྔོན་མ་བླ་མ་སྡུག་ཅག་ཅིག་མཐོང་ཡོད་ར། བླ་མའི་གི་མཛད་པ་རྣམས་ཟེར་བ་ག་རེ་བྱས་ཡོད་པ་དེ་ཡིད་མི་བདེ་བ་ཟེར། སེམས་སྐྱིད་པོ་མེད་པ་ཆགས་ཟེར་ཡ་ཅིག་ང་ཚོ་ན་ཡོད་རེད་བ། ན་ཡོད་རེད། སྙན་ངག་སྐད་ཆ་ད་གང་ལྟར་སྡུག་ཅག་ཅིག་མཐོང་ལབ་པ་རེད་ར། རྣམ་པ་འདྲ་བ་ཞིག་ཡོད་པ་དེ། ད་ཁོ་སྔོན་མ་ལས་སྡུག་ཅག་ཅིག་མཐོང་བ་དེ་དཔྱད་སྒོམ་ཟེར་བ། ད་དེ་Analytical Meditation ཟེར་བ་དེ་འདྲའི་གི་བསམ་བློ་གཏོང་བྱེད། དཔྱད་སྒོམ་ཟེར་བ་དེ་འདྲའི་ཅིག་ལ་ངོས་ཟིན་འདུག་ཁྱོད་ཚོ་དཔྱད་སྒོམ་ཟེར་དུས་ག་འདྲ་ཅིག་ལ། བླ་མ་འདི་འདྲ་ཅིག་རེད། ད་ང་ལ་འདི་འདྲའི་སྣང་འདུག་དངོས་གནས་བླ་མ་ལ་ནག་ཉེས་ཟེར་མཁན་ཡོད་མ་རེད། ད་ང་རང་སྣང་ཚུལ་རེད། ང་རང་ཉོན་མོངས་དུག་གསུམ་གྱི་དབང་དུ་སོང་དུ་ཡོད་རེད། ཨེ་འདྲའི་གི་བསམ་བློ་གཏོང་ནས་དེ་བྱེད་འོང་དུས་དཔྱད་སྒོམ་ཟེར་ལབ་ཡོད་རེད། དེ་ལ་དཔྱད་སྒོམ་ཟེར་བ་དེ་འདྲའི་འདྲ་བོ་ཅིག་ལ་བཞག་དགོས་རེད། ཉམས་ལེན་དེ་དག་ལ་བརྟེན་ནས་ཟེར་བ། ཉམས་ལེན་དེ་དག་ལ་བརྟེན་ནས་མུན་པའི་ཁུང་བུ་ཟེར་བ། ཨ་ནི་མཚན་ནག་ནང་ལ་ནག་ཁུང་འདྲ་བོ་ཅིག་ཡོད་པ་ཡིན་ན། ནག་ཁུང་དེའི་ནང་ལ་ཉི་མའི་ཟེར་ལབ་དུས་ཉི་མའི་འོད་ཟེར་ལབ་པ་རེད་རོ། ཕི་ལ་ཤི་ཉི་མའི་གི་འོད་དེ་རྒྱག་འོང་དུས་ཤན་ཟེར་ཡ་ཅིག་ཉི་མའི་གི་དེ་ཤར་ཡོང་བ་ཡིན་ན། ཨ་ནི་ཞུགས་པ་བཞིན་དུ་ཟེར། ད་དཔེ་དང་པོ་བླ་མ་དེ་སྡུག་ཅག་ཅིག་མཐོང་བསྡད་པའི་སྐབས་སུ་སོ་སོ་གི་བསམ་བློ་གཏོང་བྱས་ང་རང་ཉོན་མོངས་དུག་གསུམ་དབང་གིས་སྡུག་ཅག་ཅིག་མཐོང་ཡོད་རེད་མ་གཏོགས་བླ་མ་ལ་དེ་འདྲ་ཡོད་མ་རེད་བསམ་པ་ཡིན་ན། ནག་ཁུང་གཅིག་ནང་ལ་ཉི་མའི་འོད་ཅིག་བལྟ་བ་ཡིན་ན་ནག་ཁུང་དེ་མེད་པ་ཆགས་འགྲོ་གི་རེད། རེད་བ། ཡ་ཉི་མ་ཤར་འོང་དུས་མཚན་ལ་ང་ཚོ་ནག་ཁུང་རེད་དེ། ཉི་མ་ཅིག་ཤར་འོང་དུས་གསལ་ཏིག་ཏིག་ཆགས་འདུག་གློག་ཅིག་སྤར་བ་ཡིན་ན་ད་འདི་དཔེ་ཡག་ཤོས་དེ་གློག་རེད་ཤག་ཁང་པ་ནག་ཁུང་ཅིག་ནང་གློག་ཅིག་སྤར་བ་ཡིན་ན་གསལ་ཏིག་ཏིག་འགྲོ་གི་འདུག་དེ་ནང་བཞིན་ཆགས་རེད། ཨ་ཡ། ཨ་ནི། ནག་ཡོད་རེ་བའི་གི་རྣམ་པ་འདྲ་བ་ཞིག་ཡོད་པ་དེ་དཀྱིལ་འཁོར་གྱི་ཉམས་ལེན་ཐོག་བརྟེན་ནས་མུན་པའི་ཁུང་བུ། ཉི་མའི་ཟེར་ཞུགས་པ་བཞིན་དུ་བླ་མ་དེ་སྐྱོན་དང་བྲལ་བས། ད་བླ་མ་སྐྱོན་ཡོད་མ་རེད་ཟེར་བ། སྐྱོན་བྲལ་བ། གསལ་སིང་ངེ་བའི། ད་ཡང་འདི་སྙན་ངག་རེད་ཁོ། གསལ་ཏིག་ཏིག་འདྲ་བོ་ཟེར་བའི་བཟོ་འདྲ་རེད། གསལ་སིང་ངེ་བའི་རྣམ་པ་འཆར་གསུངས་པ་ནས་ཟེར་བ། ད་བློ་ཡུལ་ལ་ཤར་ཡོང་རེད་ཟེར་བ། སོ་སོ་དེ་འདྲའི་དག་སྣང་བྱུང་བ་ཡིན་ན། གོམས་ན། ངེས་པར་ལས་དང་པོ་བ་ལ་ཉམས་སུ་མྱོང་ངེས་སུ་གདའ་ཟེར། ད་ལྔ་པ་ཆེན་མོ་ཁོང་རང་གིས་བཤད་ཡོང་དུས། ཨེ་འདྲའི་བཟང་འདུག་ཟེར། དེ་འདྲའི་གི་ཉམས་ལེན་བྱས་ནས་གོམས་ན་ཟེར་བ། སོ་སོ་གིས་གོམས་བརྒྱབ་པ་ཡིན་ན་སོ་སོ་ཉོན་མོངས་དུག་གསུམ་དབང་དུ་སོང་བསྡད་ཀྱི་རེད། གང་སྣང་བ་དེ་བདེན་པ་ཞིག་མ་རེད། བླ་མ་ལ་ཨེ་འདྲའི་ཉེས་པ་གང་ཡོད་ཀྱི་མ་རེད་བསམ་བློ་གཏོང་བ་ཡིན་ན། ལས་དང་པོ་བ་ཟེར་ལབ་དུས་བི་གི་ནར་ཟེར་ཡ་དེ་རེད་བ། ང་ཚོ་ད་ལྟ་ལས་དང་པོ་བ་དེ་ལ་ཨ་ནི་ཉམས་སུ་མྱོང་ངེས་སུ་གདའ། དངོས་གནས་ཀྱི་ཅིག་ཡོང་ཡ་འདུག་ཨེགས་པི་རི་ཡན་སི་ཅིག་ཡོང་ཡ་འདུག་སོ་སོ་དེ་འདྲའི་ཅིག་བསམ་བློ་གཏོང་བ་ཡིན་ན་ད་ཁོ་རང་གི་ཉམས་མྱོང་དེ་ནས་ཤེས་ཡོང་འདུག་འོ་དེ་འདྲའི་ཅིག་ཡོང་གི་འདུག་ཁྱོད་རང་ཚོ་དེ་ནས་སྦྱོང་ཤོག་དེ་ཅིག་དྲི་བ་འདུག་ན་ཁ་ཐོག་ཁ་ཐོག་གཏོང་ཤོག་ཁྱོད་རང་ཚོ། ཨ་ནི་དེ་འོ་དེ་བ་ལ་འགྲོ་དེ་ད་དུང་ལྷག་ཏུ་འདི་ནས་ཚིག་རེ་རེ་རེ་ཚོ་འཇུ་མ་ཐུབ་པ་ད། ཨ་ནི་ཚིག་ཁྱད་མཚར་དེ་འདྲའི་སླེབས་འདུག་པ་ཡིན་ན་དྲི་བ་གཏོང་ཅེས་བྱས་ན་ངས་ཏག་ཏག་ཤེས་ཐུབ་ཀྱི་རེད། ཅེས་དེ་ལྟར་ཤེས་ཐུབ་ཀྱི་མ་རེད། གལ་ཡོད་མ་རེད། དྲི་བ་གཏོང་ཤོག་ད་རེད་ད། དེ་ལྟར་ངེས་པའི་གི་དོན་དུ་ཟེར། ད་སོ་སོ་དེ་ལྟར་ཧ་གོ་བའི་གི་ཆེད་དུ་ཟེར་བ། To understand ཧ་གོ་བའི་གི་ཆེད་དུ། བླ་མ་དེ་སྐྱོན་དང་མི་ལྡན་པར་ཡིད་ཆེས་རྙེད་པས། ད་ང་ཚོ་བི་ལི་བི་ཟེར་ཡ་སོ་སོ་གི་ཡིད་ཆེས་ཟེར་བ་དེ། ད་ང་ཡིད་ཆེས་ཡོད་ཟེར་ཡ་ཅོ་ཡིད་ཆེས་རྙེད་པས། ཡོན་ཏན་ཀུན་ཚང་། ད་ཁོ་རང་ལ་ཡོན་ཏན་གང་ག་ཡོད་དེ་ཅོག་རོ། ཕྱོགས་ལ་གཏུགས་ན་ཟེར་བ། ཡོན་ཏན་ཡོད་པ་ཅིག་ད་ཕི་ལ་ཧ་གོ་ཡོད་པ་ཡིན་ན་རེད་བ། ཀུན་ཚང་ཕྱོགས་ལ་གཏུགས་ན་ཟེར་ན། ད་བླ་མ་དེ་ཡོན་ཏན་ཡོད་པ་དང་ཨ་ནི་ཅིག་ཡག་པོ་ཡོད་པ་དང་དེ་འདྲ་ཧ་གོ་ན། རང་གི་བློ་ཤུགས་གང་དྲག་པ་དང་སོ་སོའི་བློ་ཤུགས་ག་རེ་ཆེ་བ་དེ་ཟེར་ལབ་རོ། དེའི་ནུས་པས་དེའི་འགལ་ཟླར་གྱུར་པའི་སྐྱོན་ཡོན་མཐའ་དག་སེལ་གྱིན་སྣང་འགྲོ་བ་ཆོས་ཉིད་ཡིན་ཏེ་ཟེར་དེ་རེད་རོ། ང་ཚོ་མི་གཅིག་ལྟ་ཡོང་དུས་སྐྱོན་མང་པོ་ཅིག་མཐོང་བ་ཡིན་ན། མི་དེ་ཡོན་ཏན་མཐོང་བའི་གི་བློ་དེ་མེད་པ་ཆགས་འགྲོ་གི་རེད་རོ། དེ་ཆོས་ཉིད་རེད་རོ། མི་དེ་སོ་སོའི་ཡོན་ཏན་ཡག་པོ་ཅིག་མཐོང་བ་ཡིན་ན། མི་དེ་གི་སྐྱོན་ཆུང་ཆུང་བ་དེ་ཚོ་མེད་པ་ཆགས་འགྲོ། ང་ཚོ་འཇིག་རྟེན་ལ་འདི་འདྲ་ལབ། ད་མི་དེ་སྡུག་ཅག་ཅིག་ཡོད་རེད། སྡུག་ཅག་ཅིག་ཉི་མ་གཅིག་མཉམ་དུ་འགྲོ་ཐུབ་ཡ་ཡོད་མ་རེད། ད་མི་དེ་ཁོང་ཁྲོ་དྲག་ཚ་ཡོད་རེད། ཨ་ཙི། ད་ཆུ་ཚོད་གཅིག་མཉམ་དུ་བསྡད་ཐུབ་ཡ་མ་རེད་ལབ་རེད། ང་ཚོ་མི་དེ་ཚོ་རོགས་འདྲ་ཤེས་ཀྱི། ཡིན་ན་ཡང་ད་ཁོ་སྐྱོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་དུ་ཡོད་རེད། འདིའི་མི་དེ་ཡང་ཁོང་ཁྲོ་དེ་ཡོད་རེད། དེ་ཡིན་ན་ཡང་དྲང་པོ་ཡོད་ཟེར་བ་རེད། ཨོ་ནེ་སི་ཊི་ཟེར་ཡ་དེ་ཡོད་ཟེར་བ་རེད། ཁོ་དྲང་པོ་དེ་མཐོང་ཡོད་མ་རེད། ད་ཁོ་སྐྱོན་དེ་མཐོང་དྲགས་ནས་དེ་ཆ་ཚང་མེད་པ་སོང་འགྲོ་གི་ཡོད་རེད། ཨ་ནི་མི་དེ་ཡོན་ཏན་གྱི་མཐོང་། མི་དེ་ཡག་གི་ཡོད་རེད། ཡག་གི་ཡོད་རེད། དྲང་པོ་ཧང་སང་ཡ་དཔེ་ཁྱོན་ནས་སོ་སོ་ལ་ག་རེ་དགོས་པ་དེ་མི་ལ་བསམ་ཤེས་བྱེད་ཀྱི་རེད། ད་ཧ་ལས་པའི་མི་ཡག་པོ་རེད། ད་མི་ཡག་པོ་རེད། དེ་ཡག་པོ་རེད་ལབ་རེད། ག་རེ་ཟེར་ན་དྲང་པོ་རེད། དཔེ་ཡག་པོ་རེད་ལབ། མི་དེ་དྲང་པོ་ཡིན་པའི་ཆ་ནས་ཁོ་ཡག་པོ་རེད་ལབ་ཡོད་རེད་མ། མི་དེ་ཁོང་ཁྲོ་ཚ་བོ་དེ་འདྲ་ཡོད་ཟེར་བ་རེད། སེར་སྣ་དཔེ་ཚ་བོ་དེ་འདྲ་ཡོད་ཟེར་བ་རེད། རེད་བ། ཨ་ནི་ཅིག་ཆབ་སྲིད་དེ་འདྲ་སྡུག་ཅག་ཡོད་ཟེར་བ་རེད། ཁོ་ཅིག་མཐོང་ཡོད་མ་རེད། ཁོ་ག་རེ་ལྟ་ཡོད་རེད་ཟེར་ན་དྲང་པོ་ཟེར། དེ་ནང་བཞིན་བླ་མའི་ཡོན་ཏན་ཅིག་མཐོང་ནས་དེ་ལ་བརྟེན་ནས་སྐྱོན་ཐམས་ཅད་མེད་པ་བཟོ་དགོས་རེད་ཟེར། དེ་ཆོས་ཉིད་རེད་ཟེར། ཅིག་ཡག་པོ་ཅིག་མཐོང་ན་ཅིག་དེ་མེད་པ་བཟོ་འགྲོ་བ་དེ་ཆོས་ཉིད་ཟེར་བ། ནེ་ཅར་ཟེར་ཡ་ཅོ་དེ་རེད་ཟེར། ད་དེ་ང་ཚོ་གང་ག་ཧ་གོ་རེད་ཟེར། དབྱིག་གཉེན་དེ་ལ་ད་སོ་སོ་གི་དབྱིག་གཉེན་དགེ་རྒན་དེ་ལ་མཁས་པ་རེད་བ། ད་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་འདི་རེད། ད་དགེ་རྒན་ཟེར་བ་དེ་ལ་མཁས་པ་དགོས་རེད་ཟེར་བ། ད་ཨེ་ཙི་མི་བཟང་པོ་རེད་ཟེར་དེ་བ་ན་ཕན་ཐོགས་གང་ཡོད་མ་རེད། ཁོ་སློབ་ཁྲིད་ག་གེ་ཁྲིད་ཐུབ་མ་རེད། དེ་བླ་མ་ཟེར་བ་དེ་ལ་དབྱིག་གཉེན་ཟེར་དགེ་རྒན་ལབ་པ་རེད། དགེ་རྒན་ཡིན་པ་ལ་ཡོན་ཏན་ཡོད་དགོས་རེད་མ་གཏོགས་ཡོན་ཏན་མེད་ན་ཁོ་ད་ཨེ་ཙི་མི་བཟང་པོ་ཡོད་ན་ཕན་ཐོགས་གང་མེད་བ། མཁས་པ་བྱས། བཙུན་པ་ལབ་འོང་དུས། དཔེ་ཅིག་ག་རེ་བྱས་ན་ཨ་ནི་འགྲོ་ལུགས་འདུག་སྟངས། Good behavior ཟེར་ཡ་ཅིག་ཡོད། སྤྱོད་པ་དེ་ཚོ་དཔེ་ཡག་པོ་དགོས་ཡོད་རེད་ཟེར་རོ། བཙུན་པ་ཟེར་བ་དེ་དཔེ་ཁྱོད་ག་རེ་ལྟ་བ་ཡིན་ན་ ཡག་པོ་དེ་འདྲ་ཅིག་དགོས་རེད། བཙུན་པ། གྲུབ་པ་ཟེར་ལབ་འོང་དུས་རྟོགས་པའི་གི་ཡོན་ཏན། ཨ་ནི་ཅིག་ག་རེ་ཟེར་ན་ཉམས་ལེན་བྱས་ནས་ད་དེ་སོ་སོ་རྟོགས་པ་མཐོན་པོ་སླེབས་ཤག་ཡོན་ཏན་མཐོན་པོ་སླེབས་ཤག་ཟེར་ཡ་ཅོ། ཚོགས་ལམ་དང་སྦྱོར་ལམ་དང་སྟོང་ཉིད་རྟོགས་པའི་བློ་དང་བྱང་ཆུབ་ཀྱི་སེམས་དང་ད་གང་ལྟར་ཡར་སླེབས་ཤག་ཟེར། གྲུབ་པ་ཟེར་བ་དེ་དེ་རེད་བ། གྲུབ་པ་ཟེར། བཟང་བ་ཟེར་དུས་བསམ་པ་བཟང་པོ། ཨ་ནི་གང་ནི་ཟེར་ཡ་འདྲ་བོ་མི་ཡ་རབས་དེ་འདྲ་ཅིག་དགོས་ཡོད་རེད། ཁྱད་ཆོས་བཞི་དེ་ཚང་དགོས་རེད། ང་ཚོ་བོད་པའི་གི་མི་དེ་ཚོ་ཁྱད་མཚར་དེ་འདྲ་ཅིག་ཡོད་རེད། ལྟ་ཚུལ། བླ་མ་དཔེ་མི་སྲིད་ཡག་པོ་རེད། ག་གེ་གི་མགོ་ཚོས་མ་རེད། ད་ཅི་གང་གི་ཆབ་སྲིད་ད་ག་གེ་གི་མགོ་ཇུས་གཏོགས་བྱེད་མ་རེད། མགོ་ཚོས་མ་རེད་ཟེར་ལ། ད་བླ་མ་ཡག་པོ་ཞིག་ཡིན་པའི་སྐད་ཆ་རེད། དེ་ད་བླ་མ་ཡག་པོ་ཟེར་གི་མ་རེད། ཁོ་ག་གེ་གི་མགོ་ཚོས་མི་འདུག་མགོ་མ་ཚོས་ན་བླ་མ་བྱས་ནས་དགེ་རྒན་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། ཁོ་ཆ་ཚང་མགོ་ཚོས་པའི་གི་སྟེང་ནས་ཨ་ནི་ལས་ཀ་གང་འཇོན་མི་འཇོན་བྱེད་མི་འདུག་ན་ཚད་ལྡན་བླ་མ་རེད། བོད་པའི་ཁ་སྐད་ལ་ང་ཚོ་དེ་ནས་གྲྭ་པ་ཡག་པོ་ཞུ་རྒྱུ་ར། ཧ་ལས་པའི་གྲྭ་པ་ཡག་པོ། ག་གེ་གི་མགོ་ཚོས་མ་རེད་ད་ལ། ག་གེ་གི་མགོ་མ་ཚོས་ད་ག་རེ་གྲྭ་པ་ཡག་པོ་བྱེད་ཡ་ཡོད་རེད། ཆ་རྐྱེན་ཁོ་རང་ཡོད་མ་རེད། འདི་ཆ་རྐྱེན་ཡོད་མ་རེད། ད་འདི་འདི་འདྲ་ཅིག་སྤྱི་ཚོགས་མགོ་ཚོས་མ་རེད། ག་གེ་གོ་གོ་སྐྱབས་ཆེ་ག་གེ་མི་མགོ་སྐོར་ཞིག་འདུག་ལ་རེད། ག་རེ་ཟེར་ན། ང་ཚོ་དེ་བླ་མ་དཔེ་བཟང་པོ་རེད། མི་མགོ་སྐོར་ཞིག་འདུག་ཤ་ཚ། ག་གེ་གི་མགོ་ཚོས་མ་རེད། བླ་མ་དཔེ་ཡག་པོ་ཅིག་རེད་ལ་རེད། བོད་པའི་གི་འདི་ད་ནོར་འཁྲུལ་རེད། བླ་མ་དེ་ལ་མཁས་པ་ཡིན་དགོས་ཡོད་རེད། ཡོན་ཏན་ཡོད་དགོས་རེད། མགོ་ཚོས་དགོས་ཡོད། མགོ་ཚོས་པའི་གི་སྟེང་ནས་ཨ་ནི་རྣམ་འགྱུར་དེ་བེད་སྤྱོད་ཚད་དང་ལྡན་པ་ཅིག་གཏོང་ཐུབ་དགོས་རེད། དེ་རེད། སོ་ཐ་ན། ད་at least ཟེར་ཡ་ཅོ་མ་མཐའ་ལ་ཟེར་བ། ད་དངོས་པོ་ལ་ཞེན་ཆགས་ཆུང་བ། མི་གཅིག་ལ་ཡོན་ཏན་ཞེ་དྲག་མེད་པ་ཡིན་ན་ཁོང་ཁྲོ་ཚ་བོ་རེད། ག་རེ་ཡིན་ན་རེད། དཔེ་ཅིག་མ་རབས་རེད། ག་རེ་ཡོད་པ་ཡིན་ན་རེད། མང་པོ་ཅིག་ཡོད་པ་བྱས་ཟེར། ཁྱོད་རང་དགེ་རྒན་དེ་ལ་སྐྱོན་མང་པོ་ཅིག་ཡོད་པ་བྱས་ཟེར་བ། ཡིན་ན་ཡང་མི་དེ་ལ་རྒྱུ་ལ་དགའ་བོ་ཞེ་དྲག་མེད་ཀྱོག་རེད་བ། ད་འདྲ་རེད། ད་འདྲ་རེད། ད་ང་དགོས་མ་རེད། ང་དགོས་མ་རེད་ཟེར། དེ་ཙམ་ལ་དམིགས་ཡུལ་ཟེར་ན་བླ་མ་ཡག་པོ་རེད། གཟབ་གཟབ་ལ་གཏོང་དགོས་རེད་ཟེར། མི་གང་ག་དེ་ལ་སྐྱོན་རྐྱང་རྐྱང་རེད་དེ་ཀྱང་ཡོན་ཏན་རྐྱང་རྐྱང་རེད་དེ་ཀྱང་ཡོད་མ་རེད། མི་ཁོ་རང་མ་གཞི་ནས་སྡུག་ཅག་ཡིན་ན་ཡང་རྒྱུ་ལ་དགའ་བོ་ཞེ་དྲག་མེད་ཀྱོག་འདྲ་ཡོད། དེའི་སྟེང་ནས་བསམ་བློ་གཏོང་དགོས་རེད་ཟེར་བ། དེ་སྐད་ཀྱི་རེད་བ། ག་རེ་རེད་དེ་ག་ལས་སུ་ད་དེ་བ་ལ། དངོས་པོ་ལ་ཞེན་ཆགས་ཟེར་བ་དེ། ཞེན་ཆགས་ཟེར་བ་དེ། Desire ཟེར་ཡ་དེ་རེད་བ། ད་ང་ཚོ་ཅིག་དེ་ཅིག་ང་རག་ན་ང་ཐོབ་ན་བསམ་དེ་ཀྱོག་དེ་རེད་བ། འོ་དེ་ཅིག་རེད་བ། ཨ་ནི། ཞེན་ཆགས་ཆུང་བ། བློ་བཟང་བ་ཡིན་ཅེས་ཟེར་བ། ད་མི་དེ་ལ་ཡོན་ཏན་ཆོས་ནི་ཅིག་ག་རེ་ཟེར་ན། ཆོས་བཤད་དགོས་ན་བཤད་མ་ཤེས་པ་བྱེད་རོགས། ཨ་ནི་ཅིག་འགྲེལ་བཤད་རྒྱག་དགོས་ན་རྒྱག་མ་ཤེས་པ་བྱེད་རོགས། ད་ཉམས་ལེན་སྒོམ་རྒྱག་ཡ་ད་ཨེ་འདྲས་གང་མེད་པ་བྱེད་རོགས། ད་ག་གེ་ཞེ་དྲག་མེད་དུ་མི་སྤྱོད་པ་ཡག་པོ་ཞེ་དྲག་མེད་དུ། ཡིན་ན་ཆོས་ཀློག་ན་དཔེ་ཡག་པོ་ཀློག་འགྲོ་ག་དེ་ར་དཔེ་སྤུས་དག་དེ་འདྲ་ཀློག་ཡ་ཡོད། འོ་འདི་ཙམ་གྱིས་འདུག་པ་ཡིན་ན་དེ་ལ་བསམ་བློ་གཏོང་དགོས། ཨོ་ཆོས་ཀློག་དུས་དཔེ་ཡག་པོ་ཡོད། ཁོ་ཀློག་དཔེ་ཡག་པོ་ཀློག་འདུག་ཡི་གེ་དེ་གཙང་མ་དཔེ་ཀློག་འདུག་ཅིག་དག་པོ་དཔེ་ཡག་པོ་ཀློག་འདུག་འོ་འདི་འདྲས་ལ་བསམ་བློ་གཏོང་དགོས་རེད་ཟེར་མ་མཐའ་ལ། ལྟ་བུའི་གི་ཡོན་ཏན་སྣ་རེ་ཟེར་བ། ཡོན་ཏན་གཅིག་ཙམ་ཡོད་པ་ཡིན་ན། ཡོན་ཏན་ཁྱད་པར་ཅན་འདི་དང་འདི་འདྲ་མངའ་སྙམ་པའི་གི་བློ་ཤུགས་དྲག་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་དེ་ཡོན་ཏན་ཆེན་པོ་རེད། ད་དཔེ་ཡག་པོ་རེད་བསམ་ནས་བསམ་བློ་གཏོང་དགོས་རེད། ཤུགས་དྲག་པོ་ཡང་ཡང་བསམ་ན་ཟེར། བསམ་བློ་ཡང་ནས་ཡང་དུ་གཏོང་དགོས་རེད་ཟེར་བ། སེར་སྣའི་དངོས་འཛིན་ཆེ་བའམ། ཐོས་པ་ཉུང་བ་སོགས། ད་དཔེར་ན་རེད་བ། སེར་སྣའི་དངོས་འཛིན་ཆེ་བ་ཟེར། སེར་སྣ་ཟེར་དུས་ད་དཔེ་selfish ལབ་རོ། ཕར་ཁྱོན་ནས་མི་ལ་ཁྱོན་ནས་མ་མཐོང་། སེར་སྣ་སྐྱེས་ནས་དཔེ་ཁོ་རང་སེམས་དེ་ཡ་ཟེར་དོ། ཐོས་པ་ཉུང་བ་ཟེར་འོ་དུས། Uneducated ལབ་རེད། ད་གང་ལྟར་སློབ་སྦྱོང་མཁན་མེད་ཀྱོག་ལབ་རེད། ཐོས་པ་ཉུང་ཟེར་འོ་དུས་སློབ་སྦྱོང་མཁན་ཁོ། སློབ་སྦྱོང་ཞེ་དྲག་བྱས་ཡོད་མ་རེད། ད་ཁོ་study འདྲ་བོ་བྱས་ཡོད་མ་རེད། ཨ་ནི་ཐོས་པ་ཉུང་བ་སོགས་སྐྱོན་གྱི་རིགས་ཡོད་ཚེ་ཟེར། ཁོ་ལ་ཅི་དེ་འདྲའི་སྐྱོན་ཅིག་ཡོད་ན་ཡང་། མནན་ཏེ་ཟེར། མར་མེད་པ་བཟོ་ཅིག་རོ། སེམས་ནང་ལ་མར་ད་ཅི་ཕར་སྦས་ཅིག hide ཟེར་ཡག་འདྲ་བོ་དེ་འདྲ་ཡོད་སྦས་ཅིག་མི་མངོན་པར་གསལ་བོ་མེད་པ་ཕར་བཟོ་ཅིག་ཕར་སྦས་ཅིག་མངོན་པ་མེད་པ་ལྟ་བུར་འགྲོ་བ་ནི། དཔེར་ན་ཟེར་བ། གནམ་སྟོང་ཟེར་བ་དེ་དེ་རེད་བ། ད་ང་ཚོ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ཚེས་པ་30ཐམ་པ་ལ་ང་ཚོ་བོད་པའི་སྐད་ལ་གནམ་གང་ལབ་རོ། གནམ་གང་ལབ་འདུག་འདི་ལ་གནམ་སྟོང་ལབ་འདུག་གནམ་སྟོང་ལབ་འདུག་གནམ་སྟོང་པ་ཟེར་ལབ་དགོས་རྒྱུ་མཚན་ག་རེ། དཔེར་ན། གནམ་ནི་གནམ་རོ། ང་ཚོ་ནམ་མཁའ་དེ་sky ཟེར་ཡ་དེ་རེད་རོ། གནམ་སྟོང་པ་ཟེར་ལབ་དགོས་རྒྱུ་མཚན་ག་རེ། ཟླ་བ་དེ་ཚེས་པ་15ལ་ཆེན་པོ་ཆགས་རེད། ཨ་ནི་ཆུང་རུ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 ་ཚེས་པ་30ཐམ་པ་ལ་རྦད་དེ་ཆུང་པ་སྟོང་པ་ཆགས་འགྲོ་གི་ཡོད་རེད། ཁོ་གནམ་སྟོང་ཟེར་བ་དེ་རེད། ཨ་ནི་ཡང་ཚེས་པ་8ནས་ཡང་ཆེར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 ་ཡར་འགྲོ་འགྲོ་གི་རེད། འོ་འདིའི་གི་རྒྱུ་མཚན་ལ་བལྟས་ན་གནམ་སྟོང་ཟེར་ལབ། གནམ་སྟོང་པ་རེད་ཟེར་དུས་ད་ཟླ་བ་ཤར་མ་རེད་བ། ཚེས་པ་30ཐམ་པ་ཚེས་པ་30ཐམ་པ་བོད་པའི་ཚེས་པ་30ཐམ་པ་ཟླ་བ་ཤར་ཡ་ཡོད་མ་རེད། ཚེས་པ་15ལ་ཟླ་བ་ཆེན་པོ་དཀྱིལ་མ་ཐུབ་པ་ཤར་གི་རེད། ཨ་ནི་ཚེས་པ་30ཐམ་པ་ཟླ་བ་ཤར་ཡ་ཁོ་རང་ཡོད་མ་རེད། འོ་དེ་གནམ་སྟོང་པ་ཟེར་ལབ་དགོས། ད་དེ་ལ་ཚེས་པ་30ལབ་དགོས། ད་གང་ལྟར་རྡོག་རྡོག་དེ་ལ་ཚེས་པ་30ཐམ་པ་ལབ་དགོས། གནམ་སྟོང་པ་ཟེར་ལབ་དགོས། གནམ་སྟོང་གི་དུས་སུ་ཟླ་བ་མཁའ་ལ་ཤར་བ་ཟེར་བ། ནམ་མཁའ་ལ་ཤར་བ་ལབ་དགོས་རེད། ཉི་མའི་འོད་ཀྱིས་ལྟར་མི་ངོམས་པ་དང་ཟེར་བ། སྤྱིར་བཏང་གི་གནམ་གང་གི་སྐབས་སུ་ཟླ་བ་དེ་ད་བོད་པའི་གི་རྩིས་ནང་ལ་འདི་འདྲ་ལབ་དགོས་རེད་ད། ཟླ་བ་ཡོད་དེ་ཡོད་རེད་ལབ། ཉི་མའི་འོད་དེ་ཆེ་དྲགས་ནས་ཟླ་བའི་འོད་དེ་མེད་པ་ཆགས་རེད་ཟེར་ལབ་དགོས་རེད། གནམ་གང་གི་སྐབས་སུ་ཨ་ནི་ཟླ་བ་དེ་ཡོད་དེ་ཡོད་རེད། ཡིན་ན་ཡང་ཨ་ནི་ཉི་མའི་འོད་དེ་གིས་ཟླ་བ་མེད་པ་བཟོས་བཞག་རེད། དེ་བཞིན་དུ་ཡོན་ཏན་ཆུང་ཆུང་ཅིག་ཡོད་ན་ཡང་དེ་ལ་བསམ་བློ་ཤུགས་ཆེན་པོ་ཅིག་གཏོང་བ་ཡིན་ན། སོ་སོ་སྐྱོང་ཐུབ་པའི་བློ་དེ་ཚོ་གང་ག་མེད་པ་བཟོ་ཐུབ་རེད། དཔེ་དེ་བཞག་དགོས། དོན་དག་རྡོག་རྡོག་དཔེ་དེ་རག་དགོས། ད་དེ་ཅི་རེད། ད་རྒྱབ་ལོགས་དེ་བ་སླེབས་སོང་ད་ཤོག་བཅུག་གི་རེད་མ་སོང་། རྒྱབ་ལོགས་དེ་བ་སླེབས་སོང་ད་ཁྱེད་ཚོ། འོ་དེ། སྐྱོན་གྱི་ཆ་ཕྲ་མོ། སྐྱོན་གྱི་ཆ་རོ། པར་ཊི། ད་ཕྲ་མོ་ཟེར་དུས་སབ་ཊལ་དེ་འདྲ་ཡོད་པ་ཡིན་ན་རོ། དགག་གང་ཐུབ་ལབ་དུས་ད་ཕར་བཀག་ཅིག་རོ། ཕར་མེད་པ་བཟོ་ཅིག་བཀག་ཅིག་གང་ཐུབ། ཡོན་ཏན་ཆུང་ངུ་ལ་ཡང་དད་པ་ཅི་འཕེལ། ཡོན་ཏན་ཆུང་ཆུང་ཅིག་ཡོད་པ་ཡིན་ན་བླ་མ་དེ་ལ་ལྟ་བྱས་ནས་ཨ་ནི་དད་པ་དེ་ཡང་འཕེལ་དགོས་རེད་ཟེར་རོ། ཨིམ་པུ་རུབ་བཟོ་དགོས་རེད་ཟེར་རོ། རང་ལ་ལེགས་ཚོགས་ད་སོ་སོ་ལ། ལེགས་ཚོགས་ཟེར་བ་ཡིན་ན་ད་སོ་སོ་ལ་ཅིག་རག་ཡ་ཅིག་ཡོད་ར། ཨ་ཊེན་མེན་ཊི། ཨ་ཅིབ་མེན་ཊི་ཟེར་ཡ་དང་འདྲ་བོ་རེད། ད་སོ་སོ་ལ་རག་ཡ་ལེགས་ཚོགས་ག་རེ་ཡིན་པ་དེ་དངོས་གྲུབ་རེད་བ། ཐམས་ཅད་རྩ་བར་ཡོད་པའི་གནད་ཤིན་ཏུ་ཆེའོ། རྩ་བ་ཐུག་ས་དེ་སོ་སོ་བླ་མ་ལ་ཐུག་གི་ཡོད་རེད། སོ་སོ་གི་ཡོན་ཏན་དང་ལེགས་ཚོགས། ལེགས་པའི་གི་ཚོགས། ཚོགས་ཟེར་དུས་མང་པོ་ལབ་དགོས་ར། ལེགས་པ་ཟེར་དུས་ཡག་ཤོས་འདྲ་བོ་ཅིག་རེད་བ། ད་ཚོགས་ཟེར་བ་དེ་མང་པོ་ཅིག་ལབ་དགོས་ར། མང་པོ། འོ་ཡོན་ཏན་ཡག་པོ་ག་རེ་ཡིན་པ་དེ་ཐམས་ཅད་རྩ་བ་བླ་མ་ལ་ཐུག་གི་ཡོད་རེད་ཟེར་བ། རུཊ་འདྲ་བོ་དེ་བླ་མ་ལ་ཐུག་གི་ཡོད་རེད། དགེ་རྒན་དང་བླ་མ་དེ་དེ་ནས་མེད་པ་ན་ཁྱོད་རང་ཡོན་ཏན་ཡར་རྒྱས་འགྲོ་འོང་ཡ་གལ་ཡོད་མ་རེད། ཁོ་ཚོ་ལ་བལྟས་ནས་ཉན་ནས་ཁོ་ཚོ་ལ་བལྟས་ནས་ཡར་རྒྱས་འགྲོ་དགོས་ར། དོན་དག་བླ་མ་ལ་གུས་ཞབས་བྱེད་ཡག་དེ་ཁྱོད་རང་གི་ཆེད་དུ་རེད་མ་གཏོགས་པ་ལ་བླ་མ་ལ་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་མ་རེད་ད། སྡོམ་དེ་རྒྱག་དགོས་རེད་ད། བླ་མ་ལ་ཞེ་པོ་ཞེ་པོ་ཁྱད་པར་འགྲོ་ཡ་གལ་ཡོད་མ་རེད་ད། ཁྱོད་རང་ཕ་གི་ལ་དགེ་རྒན་དེ་ཡག་པོ་བླ་མ་དེ་ཡག་པོ་ཅིག་མཐོང་བ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་རྒྱུད་ཀྱི་སློབ་སྦྱོང་དེ་ཡར་རྒྱས་འགྲོ་གི་རེད་ཟེར། སོ་སོ་གི་ཡག་པོ་ཅིག་མ་མཐོང་ན། ཨ་ནི་སློབ་སྦྱོང་ཡར་རྒྱས་འགྲོ་གི་མ་རེད་ཟེར། དེ་ལ་བརྟེན་སློབ་སྦྱོང་ཡར་རྒྱས་འགྲོ་མ་རེད་ཟེར། དེ་གཅིག་རེད་བ། སྡོམ་དེ་རྒྱབ། ད་དེ་ལྟར་ཡིན་ན། ད་དད་པ་ཟེར་བ་དེ་ལ་གཉིས་ཡོང་རེད་ཟེར་ལབ་པ་རེད་བ། མི་འཕྲོག་པའི་གི་དད་པ་ཟེར་བ་གཅིག་དང་། ཨ་ནི་ག་རེ་འདུག་ཡིད་ཆེས་པའི་གི་དད་པ་ཟེར་ལབ་མི་འདུག་ག་རེ། ད་དད་པ་དེ་ལ་གཉིས་ཡོང་རེད་ཟེར་བ། ད་དད་པ་དེ་ལ་གཉིས་ཡོང་དུས་ད་དེ་ག་འདྲ་ག་འདྲ་ཡོང་རེད་ཟེར་ལབ་རོགས་ད། ཕེཐ་ཟེར་ཡ་ཅིག་ཡོད། དད་པ་ཟེར་ཡ་དེ་དེ་རེད་བ་ངེད་ཚོ་ད། ད་བི་ལི་ཝི་ཟེར་ཡ་དེ་ལབ་ན་འགྲིག་གི་ཅིག་ཡིན་ནོ། དེ་དང་མི་འཕྲོག་པའི་དད་པ། མི་འཕྲོག་པའི་ཟེར་བ་དེ་ད་མི་གཞན་དག་གིས་དེ་ཊེག་ཕོར་སི་ལི་ཟེར་ཡ་དེ་བྱེད་ཐུབ་མ་རེད། འཕྲོག་ཐུབ་མ་རེད་ལ། གཞན་དག་གིས་འཕྲོག་ཟེར་བ་ལ་གཞན་པ་གིས་གནོད་པ་བྱེད་ཐུབ་མ་རེད་ཟེར་ལབ་དད་པ་ཅིག་སྐྱེས་སོང་ན་དེ་འདྲའི་གི་དད་པ་དེ་ཨ་ནི་སྐྱོན་གཞན་དག་གིས་མཐོང་སོང་ན་ཡང་མ་འོངས་པ་ལ་བརླག་ཐུབ་མ་རེད་ཟེར་བ། མི་འཕྲོག་པའི་གི་དད་པ་ཟེར་ལབ་འོང་དུས་མི་འཕྲོག་པའི་དད་པ་ཁྱད་པར་ཅན་ནི་རང་ཉིད་ལ། མི་འཕྲོག་པའི་གི་དད་པ་ཁྱད་པར་ཅན་ཟེར་བ་དེ་ག་འདྲ་ཞིག་རེད་ཟེར་བ་ཡིན་ན་སི་པེ་ཤལ་ལབ་ར། རང་ཉིད་ལ་དངོས་སུ་བཀའ་དྲིན་གྱིས་ཕན་པར་གྱུར་པ་མིན་ན་ཡང་ཟེར། སོ་སོ་ལ་དངོས་སུ་བཀའ་དྲིན་གྱིས་མེད་ན་ཡང་ཟེར། བླ་མ་ཁ་ཤས་སོ་སོ་ལ་འབྲེལ་བ་གང་མེད་ཀྱང་སྐད་གྲགས་ཡོད་ཀྱང་དེ་ཚོ་ལ་དད་པ་དེ་འདྲ་སྐྱེ་ཆོག་རེད་ཟེར་བ། སོ་སོ་ལ་འབྲེལ་བ་ག་གེ་ཡོད་མ་རེད་ད། དེའི་ལག་པ་ལ་ཆོས་ཉན་མྱོང་ཡོད་མ་རེད། དེའི་ལག་པ་ལ་ག་གེ་བྱེད་མྱོང་ཡོད་མ་རེད། ད་ངེད་ཚོ་དེ་རེད་བ། བོད་ནང་ལོགས་ཀྱི་བོད་པ་དེ་ཚོ་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་མི་འཕྲོག་པའི་གི་དད་པ་ཡོད་རེད། ཁོ་རང་ཚོ་དངོས་སུ་ཁྱོན་ནས་མཇལ་ཡ་རག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གཟུངས་འཇུག་སྐྱེལ་ཞུ་ཡ་རག་ཡོད་མ་རེད། ག་གེ་རག་ཡོད་མ་རེད་ཁོ་རང་ཚོ་རེད་བ། འོ་དེ་འདྲའི་འགྲོ་སོང་རེད་ལབ་འོར་ད་ཁོ་ཚོ། དེ་ལ་མི་འཕྲོག་པའི་གི་དད་པ་ཡོད་རེད། ད་ཁོ་ཚོ་གི་དད་པ་དེ་དུས་ནམ་ཡང་འགྱུར་བ་ཡོད་མ་རེད། བོད་ནང་གི་བོད་པ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་དད་པ་དང་བཙན་བྱོལ་ནང་ལོགས་ཀྱི་བོད་པ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་པ་ཡིན་ན་བོད་ནང་ལོགས་ཀྱི་བོད་པ་དེ་ཚོ་དད་པ་དེ་རྦད་དེ་ཤུགས་ཆེ་རེད། མི་འཕྲོག་པའི་གི་དད་པ་རེད། ཁོ་ཚོ་ཤི་ན་ཡང་སྲོག་བློས་གཏོང་ཐུབ་ཟེར་མཁན་རེད། རྒྱལ་བ་རིན་པོ་ཆེ་ཆེད་དུ་ཁོ་རང་ཚོ་དེའི་སྐུ་ལུས་མེ་སྲེག་ག་ཚོད་གཏོང་སོང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ང་ཚོ་ཁག་པོ་དཔེ་རེད་དེ་ནི། འོ་དེ་འདྲ་བྱེད་འོང་དུས་ད་མི་འཕྲོག་པའི་དད་པ་ཟེར་བ་དེ་དེ་རེད། ཁོ་ཚོ་འགྱུར་བ་ཁྱོན་ནས་ཡོད་མ་རེད། ཁོ་ཚོ་དད་པ། དངོས་སུ་བཀའ་དྲིན་གྱིས་ཕན་པར་གྱུར་པ་མིན་ན་ཡང་དངོས་སུ་ཁོ་ཚོ་ལ་གསུང་ཆོས་ཞུ་ཡ་རག་ཡོད་མ་རེད། ག་གེ་རག་ཡོད་མ་རེད། ད་ང་ཚོ་འདྲ་བོ་བྱས་ན་མགོ་ནས་གཞུག་མ་རྫོགས་བར་དུ་སློབ་སྦྱོང་ཆ་ཚང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་རག་ཡོད་རེད། ཟ་ཡ་འཐུང་ཡ་ཆ་ཚང་བསྡད་ས་ཡོངས་རྫོགས་པ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ཡོང་བསྡད་ཡོད་རེད། ད་དུང་མི་འཕྲོག་པའི་གི་དད་པ་ཡོང་ཡོད་མ་རེད་ད་ང་ཚོ། ཨ་ནི། སྙན་པའི་གྲགས་པ་ཐོས་པ་ཙམ་ལ་ཡང་འབྱུང་མོད་ཟེར་བ་སྐད་གྲགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་བ་དེ་ད་སྐད་གྲགས་ཡོད་དུས་ཨ་ནི་ཁོ་རང་ཚོ་གི་དད་པ་ཡོད་བསྡད་ཡོད་རེད། གུས་པ་སྐྱེད་པར་བྱེད་པ་ལ་ད་ ད་གུས་པ་ཟེར་བ་དེ་རེད། དད་པ་དང་གུས་པ་ཟེར་ཡག་ཅིག་འདུག་ད་གིན་དེ་དད་པ་ཅིག་རེད་བ། མི་འཕྲོག་པའི་དད་པ་ཟེར་བ་དེ་དེ་འདྲས་ཅིག་ཡོང་ཆོག་རེད། ད་གུས་ཞབས་ཟེར་བ་དེ་ག་ནས་ཡོང་རེད་ཟེར་བ་ཡིན་ན་ཟེར་ལབ་པ། གུས་པ་ཟེར་བ་དེ་གུས་ཞབས་ཟེར་བ་དེ་ག་ནས་ཡོང་རེད། གུས་པ་ཆེན་པོ་སྐྱེད་པར་བྱེད་པ་ལ། བཀའ་དྲིན་རྗེས་སུ་དྲན་པ་གལ་ཆེ་བས་ཟེར་བ། ད་བླ་མ་དེ་ལ་སོ་སོ་གུས་ཞབས་ཡོང་མི་འདུག་ན་ཟེར་བ། གུས་ཞབས་ཡོང་མི་འདུག་ན་བཀའ་དྲིན་བསམ་བློ་གཏོང་དགོས་རེད་ཟེར་བ། ཁོ་གར་གར་ཧང་སོ་ཡ་ཁོ་ངེད་ཚོ་འདྲ་བོ་འདྲ་བོ་རེད་བ། ད་ཞེ་པོ་ཞེ་པོ་ཅིག་མེད་པ་བསམ་བསྡད་པ་ཡིན་ན་ཨེ་འདྲའི་སེམས་ནང་ལ་ཡོང་འདུག་པ་ཡིན་ན་བཀའ་དྲིན་བསམ་བློ་གཏོང་དགོས་རེད་ཟེར་བ། ཨ་ནི་ཀྱི་བླ་མ་དེ་གི་དབང་གནང་སོང་། བླ་མ་དེ་གི་ལམ་སྟོན་བྱས་སོང་། བླ་མ་དེ་ལ་བརྟེན་ནས་ཅིག་ཨ་ནི་གུས་ཞབས་རང་བཞིན་མེད་པ་སླེབས་ཡོང་རེད། སོ་སོ་རང་བཞིན་མེད་པ་གུས་ཞབས་སླེབས་ཡོང་། འོ་འདི་ལབ་ཡོད། གུས་པ་སྐྱེད་པར་བྱེད་པ་ལ། བཀའ་དྲིན་རྗེས་སུ་དྲན་པ་གལ་ཆེ་བས། གལ་ཆེན་པོ་དཔེ་རེད། སྐྱོན་དང་བྲལ་ཞིང་ཡོན་ཏན་མ་ལུས་པ་དང་ལྡན་པའི་བདག་ཉིད་ཅན། ད་སྐྱོན་ཐམས་ཅད་མེད་པ་ཅིག་རེད་བ། ཡོན་ཏན་ཐམས་ཅད་ལྡན་པ་ཅིག་རེད་བ། བདག་ཉིད་ཅན་ཟེར་ལབ་འོང་དུས་ད་དེ་གང་ཟག་འདྲ་བོ་ཅིག་གི་མིང་རེད་བ། ད་བདག་ཉིད་ཅན་ཟེར་ལབ་འོང་དུས་སྐྱོན་ཐམས་ཅད་མེད་པ་ཡོན་ཏན་ཐམས་ཅད་དང་ལྡན་པའི་གི་གང་ཟག་ཅན་ཟེར་བའི་བཟོ་འདྲ་རོ། སངས་རྒྱས་ཟེར་ད་སངས་རྒྱས་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་ཚར་རེད་ཟེར་བ། གངྒཱའི་ཀླུང་གི་བྱེ་མ། གངྒཱ་ཟེར་བ་དེ་ཆུ་མོ་གངྒཱ་ལབ་ཡོད་རེད། ཆུ་མོ་གངྒཱ་ལབ་རེད། གངྒཱ་ཟེར་བ་དེ། ཀླུང་ཟེར་བ་དེ་ཀ་ལ་ཏ་ལ་ཞབས་ཀྱུ་ཀླུང་ཀླུང་ཟེར་དུས་ངེད་ཚོ་ཆུ་མར་འགྲིམ་འགྲོ་སའི་གི་ཕར་ཕྱོགས་ཟུར་ཁ་དེ་བ་ལ་ཀླུང་ལབ་རེད། འདི་ཡོད་ང་ཚོ་དབྱིན་ཇིའི་ནང་ལ་ཤཱལ་ཡིན་ན་ཅིག་ལབ་མ་རེད། CHORE ཟེར་ཡ་ཅིག་ཡོད། ཤཱལ་ཆུའི་ཕར་ཕྱོགས་ཚུར་ཕྱོགས་དེ་ལ་གངྒཱའི་ཀླུང་། དེའི་ནང་ལ་བྱེ་མ་མང་པོ་ཞིག་ཡོད་རོ། ཆུའི་ཟུར་ལ་བྱེ་མ་མང་པོ་དེ་གི་རོ། འོ་དེ་ནང་བཞིན་ཕེབས་ཚར་རེད་ཟེར་བ། སངས་རྒྱས་ཆུ་ཡི་ཟུར་གྱི་བྱེ་མ་ནང་བཞིན་མང་པོ་ཅིག་ཕེབས་ཚར་ཡོད་རེད་ཟེར་བ། ཇི་སྙེད་ཀྱི་གྲངས་ཀ་ལབ་རེད། སྙེད་ཀྱི་གྲངས་དང་མཉམ་པ་ཡོད་ནའང་། མང་པོ་ཞེ་པོ་ཅིག་ཡོད་ན་ཡང་། རང་ཉིད་ལ་སྐལ་བ་མིན་པས། སོ་སོ་བསོད་ནམས་མེད་པ་ཅིག་རོ། སངས་རྒྱས་དེ་འདྲའི་མང་པོ་ཅིག་ཕེབས་ཡོད་ན་རུང་སོ་སོ་ལ་བསོད་ནམས་མེད་པས་དེ་དག་ལས་བཀའ་དྲིན་གནང་ས་མེད་ལ། དེ་ཚོ་ལ་བཀའ་དྲིན་འཇལ་ས་གང་ཡོད་མ་རེད་ཟེར་བ། སོ་སོ་གི་ཅིག་བྱེད་བྱས་ན་བྱེད་ས་གང་ཡོད་མ་རེད། གོ་སྐབས་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཅིག་ཕུལ་གི་དྲན་པ་ཡིན་ན་མཇལ་ཁ་ཁོ་རང་རག་ཡོད་མ་རེད་རོ། ཞབས་ཕྱི་ཞུ་གི་དྲན་ན་ཞུ་ས་ཁོ་རང་རག་ཡོད་མ་རེད། ང་ཚོ་གོ་སྐབས་ཁོ་རང་ཡོད་མ་རེད། རོ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཚོ་ཕར་གཡུག་ཕར་ཕུད་བཞག་རོ། རྒྱལ་བ་རིན་པོ་ཆེ་ལ་འདི་བྱེད་ས་རག་ཡོད་མ་རེད་ད་ནང་ང་ཚོ། ཨ་ནི་འདི་དམན་པས་དེ་དག་ལས་བཀའ་དྲིན་གནང་ཟེར་དུས་དྲིན་ལན་ཟེར་ལབ་པ་ད་དེ་རི་ཕེ་ཟེར་ཡག་ཅིག་མེད། འོ་དེ་ལབ་པ་དྲིན་ལན་འཇལ་བ་དེ་འདྲ་ཅིག་འོ་ཨ་ནི་མེད་ལ། བདག་གི་བླ་མ་དམ་པ་འདིས་ཟེར་བ། ད་སོ་སོའི་འཁྲིས་ལ་ཡོད་ཆོག་དངོས་གནས་ཀྱི་སློབ་ཁྲིད་ཁྲིད་དེ་འགའ་ཟེར་བའི་གི་སོགས་ན་དབང་གནང་དེ་འགའ། ད་སྔོན་མ་ཤཱཀྱ་ཐུབ་པ་དང་དེ་ཚོ་སྔོན་མ་ནས་ཕེབས་ཚར་རེད། མང་པོ་ཅིག་སྐད་གྲགས་ཆེ་ཚར། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ང་ཚོ་ད་ལྟ་ཅིག་དངོས་སུ་གསུང་ཆོས་གནང་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་ར། ད་ང་ཚོ་གི་རྒྱུད་སྟོན་མཁན་ལམ་སྟོན་བྱེད་མཁན་གསུང་ཆོས་གནང་མཁན་ཆ་ཚང་རེད་དེ་ཡོད་ར། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ང་ཚོ་ཡ་རབས་བཟང་སྤྱོད་ཏོག་ཙམ་ཡོང་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྟེན་ནས་ཡོང་བསྡད་ཡོད་རེད་ང་ཚོ་ར་བ། ཨ་ནི་ལོ་ཆུང་ང་དེ་ཚོ་ད་དཔེ་ཉུང་ཉུང་རེད་དོ་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དཔེ་བཀའ་སློབ་ཅིག་གནང་བྱ་བ་ལ་ད་མི་ཚེ་ཁོ་རང་གནང་ཡོད་རེད། ཁྱོད་རང་ཚོ་ནང་ཆོས་ཟེར་བ་དེ་གལ་ཆེན་པོ་རེད། གྱོང་གི་རེད། ང་ཚོ་ཞེན་ཁོག་ཙམ་མ་རེད། འདི་ཆོས་ཁོ་ན་མ་རེད། སོ་སོ་ལ་ཕན་ཐོགས་ཡོད་རེད་ཟེར་ནས། ཡིན་ན་ཡང་ང་ཚོ་ད་ཞེ་པོ་ཞེ་པོ་ཅིག་ད་དེ་ཨམ་ཅོག་རྒྱབ་ཀྱི་ལྷག་པ་ཟེར་ཡ་ཅིག་ཡོད། ཨམ་ཅོག་རྗེས་ལ་བཏབ་ནས་གཡང་ལ་ཕར་བཏང་བཞག་ཡོད་རེད་གང་ག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་དཔེ་སྐྱབས་སུ་མཆི། ཁོ་སངས་རྒྱས་རེད་སངས་རྒྱས་རེད། ད་ཡིན་ན་ཡང་དེ་བཟང་བྱ་སྤྱོད་དེ་ཚོ་ཞེ་པོ་ཞེ་པོ་ཅིག་ང་ཚོ་ཉན་ཐུབ་ཡོད་མ་རེད། འོ་དེ་འདྲ་བྱེད་འོང་དུས་ད་རྒྱལ་བ་རིན་པོ་ཆེ་མ། དམུ་ལྐུགས་ཟེར་བ་དེ་ད་དེ་རེད་དཔེ་ཁག་པོ། ཨན་ཊེམ་ཟེར་ཡ་ཅིག་མི་འདུག་སབ་ཊུ་ཟེར་ཡ་ཅིག་འདུག་འོ་དེའི་གི་ལོག་ཕྱོགས་འདྲ་ཨོ་པོ་ཛིཊ་འདྲ་བོ་ཅིག་རེད། སབ་ཊུ་ཟེར་ཡ་ང་ཚོ་ཕར་དོར་དེ་ཅོ། ཊེམ་ཟེར་ཡ་ཅིག་ཡོང་འདུག TAME ཡུལ་ཕྱོགས་སུ་ཡོང་འདུག་འོ་དེའི་གི་ལོག་ཕྱོགས་འདྲ་བོ་ཅིག་སླེབས་ཡོད་ད། གང་ལྟར་ཞི་ཞིང་དུལ་བ་མ་ཡིན་པ་ལབ་པ་ད། གང་ལྟར་ཁག་པོ་ཞེ་པོ། དཔེ་ག་རེ་ལབ་ན་སྤུ་ཚོགས་པོ་དེ་འདྲ་གཅིག་པ་ཅིག་ཡར་ཅོག་ཟེར་ན་མར་ཅོག་མར་ཅོག་ཟེར་ན་ཡར་ཅོག་དེ་གི་ང་ཚོ་སོགས་རེ་ལབ་ཡོད་ད་དེ། དམུ་ལྐུགས་འདོར་དཀའ་བས་འདོར་ཟེར་བ་དེ་དེ་རེད་ད་ཅིག་མ་ཤེས་བྱས་ནས། ཨ་ནི་ཅིག་མི་ཞི་ཞིང་དུལ་བ། སབ་ཊུ་འདྲ་བོ་བྱེད་ཡག་ལབ་པ། ཨ་ནི་དེ་འདྲ་དཔེ་ཁག་པོ་ཡོད་ཅོག་དེ་འདྲ། འོ་དེ་འདྲ། འགྲོ་བ་རྣམས་འདྲེན་པའི་གི་སླད་དུ་ཟེར། འདྲེན་ཟེར་དུས་ད་གའིཌ་ཟེར་བ་ར་ལམ་སྟོན་བྱས་ནས་ཡང་ཁྲིད་ཡོད་ར། འདྲེན་པའི་གི་སླད་དུ་དེའི་ཆེད་དུ། དུས་གསུམ། དུས་གསུམ་འདས་པ་མ་འོངས་ད་ལྟ། དུས་གསུམ་ཀུན་གྱི་རང་གཟུགས་ཐ་མལ་པའི་ཟེར་བ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ལབ་པ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གཟུགས་ལྟ་བུ་རེད་བ། ད་སངས་རྒྱས་མང་པོ་ཅིག་ཕེབས་ཡོད་ན་ཡོད་མེད་ན་མེད་ང་ཚོ་ལ་བཀའ་དྲིན་ཆེ་ཤོས་ཁོང་ལྟ་བུ་རེད་ཟེར་བ། སངས་རྒྱས་ཐམས་ཅད་ཀྱི་གཟུགས། ཐ་མལ་པའི་ཟེར་ལབ་དུས་ཨོར་ཌི་ན་རི་བི་ཡིང་ཟེར་ཡ་དེ་རེད་བ། ད་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་ད་དེ་དུས་ད་ག་སེ་མི་ཙམ་གྱིས་མ་གཏོགས་པ་ལ་སངས་རྒྱས་ཀྱི་རྣམ་པ་ད་ག་གེ་ཅིག་མེད་ཅོག་ཕེབས་ཡོད་རེད་བ། འོ་འདི་ཡིན་པ་ཡིན་ཙང་ཐ་མལ་པའི་གི་རྣམ་པར་སྤྲུལ་ནས་ཟེར་བ། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། སྤྲུལ་ནས་བྱོན་པའི་དེ་ལ་ཕེབས་ཡོད་རེད། ཅུང་ཟད་ཅིག་ད་དེ་ཅུང་ཟད་ཡོད་རེད་བ། ཁོ་རང་ནི་ཉོན་མོངས་ཐམས་ཅད་སྤོང་བྱེད་ཡོན་ཏན་དང་ལྡན་པའི་གི་ཆ་ནས་ཟེར་བ། ད་ཡོན་ཏན་དུ་ཡོད་པ་ཅིག་སངས་རྒྱས་རྣམས་དང་ད་སངས་རྒྱས་མང་པོ་ཅིག་ཕེབས་ཡོད་ན་ཁྱད་པར་ཅི་ལ་མཆིས། ཁྱད་པར་མ་མཆིས་ཀྱང་ཟེར་བ། ད་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར་བ། སངས་རྒྱས་བསྐྱངས་ཀྱི་ཟེར་ཡོན་ཏན་ཀུན་ལྡན་ག་རེ་ཡིན་ན་དེ་དང་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཡིན་ན་ཡང་ཟེར་བ། སངས་རྒྱས་དང་ཁྱད་པར་མེད་ན་ཡང་རང་ངོས་ནས་སངས་རྒྱས་ལས་ཀྱང་ལྷག་སྟེ་ཟེར་བ། ང་རང་ལ་ལྟོས་པ་ཡིན་ན། སངས་རྒྱས་ག་ཡོད་ན་ཡོད་མེད་ན་མེད་རྒྱལ་བ་རིན་པོ་ཆེ་ལྷག་ག་ཅི་མེད་ཟེར་བ། ང་རང་བཀའ་དྲིན་ཆེ་ཤོས་དེ་ཡིན། འོ་འདི་འདྲའི་བསམ་བློ་གཏོང་ད་དེ་ཞེན་ཁོག་སྐད་ཆ་མ་རེད་ཟེར་བ། སོ་སོ་ལ་བཀའ་དྲིན་སོ་སོ་ལ་འབྲེལ་བ་ཡོད་པ་ཡིན་ཙང་། རང་ངོས་ནས་for me ཟེར་བའི་སོགས་འབྲེལ་བ་ད་དེ་རང་ངོས་ནས་ཨ་ནི་སངས་རྒྱས་ཀྱང་ལྷག་སྟེ་ཟེར་བ། ང་རང་སངས་ད་དེ་ལ་སངས་རྒྱས་ལ་སྤྱིར་སངས་རྒྱས་རྣམས། ད་འདི་སྐབས་ཐོག་ལ་དེ་གཞུང་དེ་སུ་མཁྲེགས་པོ་འདྲ་བོ་བཤད་ཡོང་འདུག་རོ། སྤྱིར་སངས་རྒྱས་རྣམས་ཆོས་སྐུ་བདེ་བ་ཆེན་པོའི་ངང་ལས་གཡོ་བ་མེད་བཞིན་དུ་དེ་ཡན་ཆད་གཅིག་ལབ་པ་རེད། ད་སྐབས་ལ་སངས་རྒྱས་ཐམས་ཅད་སངས་རྒྱས་ཚར་དུས་སྟོང་པ་ཉིད་ལ་མཉམ་པར་བཞག་ཡག་པ་རེད་ལབ་པ། དུས་ག་དུས་ཡིན་ན། དུས་ག་དུས་ཡིན་ན་སྟོང་པ་ཉིད་ལ་མཉམ་པར་བཞག་ཏུ་ཡོད་རེད་ལབ། སྟོང་པ་ཉིད་ལ་མཉམ་པར་བཞག་བསྡད་ན་ཨ་ནི་གཞན་དག་གི་ལས་ཀ་ཅིག་བྱེད་ཐུབ་ས་མ་རེད། ཆོས་བཤད་ཐུབ་ས་མ་རེད། སྒོམ་རྒྱབ་བསྡད་བསྡད་ན་ཕན་ཐོགས་གང་མི་འདུག་དགའ་བ་ཡོད་མ་རེད། གཉིས་ཀ་བྱེད་ཐུབ་ཡོད་རེད་ལབ། རེད་བ། ངེད་ཚོ་ལས་ཁུངས་ཁ་ཤས་ནི་དེ་འདྲས་འདུག་ད་འདི་ག་རེད། ལས་ཁུངས་དེ་འདྲས་འདུག་ཁ་པར་ཉན་ས་གི་དེ་འདྲས་ལས་ཁུངས་དེ་འདྲས་འདུག་གཅིག་སྐད་ཆ་བཤད། གཅིག་ཨམ་ཅོག་ཉན། ཁ་པར་གཉིས་རེ་བཟོ་ནས་ལས་ཀ་བྱེད་འགྲོ། གཅིག་ཡི་གེ་བྲིས། མི་གཅིག་གིས་ལས་ཀ་གསུམ་བྱེད་འདུག་རེད་བ་ཡ། འདི་ཚོ་ངེད་ཚོ་བེང་ནས་དེ་འདྲས་སོང་དུས་འདུག་ཁ་ཤས་དེ་བེང་གི་ལས་ཀ་བྱེད་མཁན་ཁ་ཤས་ཁ་པར་ནང་ལ་སྐད་ཆ་བཤད་བསྡད་འདུག་རོ། ཨ་ནི་ཀམ་པུ་ཊར་དེ་འདྲས་ལག་པས་གི་དེ་འདྲས་བྱེད་བསྡད་འདུག་རོ། ཡི་གེ་ད་ག་རང་བྲིས་བསྡད་འདུག་རོ། ད་ཡང་ཁོ་རང་གཅིག་ཉན་འདུག་ཤེས་ཚར་དུ་ལོགས་པ་གཅིག་ལ་བཤད་འདུག་ཨ་ནི་ཀམ་པུ་ཊར་ནང་ལ་ཡི་གེ་བྲིས། ལས་ཀ་གསུམ་མཉམ་དུ་བྱེད་ཐུབ་འདུག་མི་དེ་ཚོ། དེ་ནང་བཞིན་རེད་ཟེར། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དེ་ཚོ་སྟོང་པ་ཉིད་ལ་མཉམ་པར་བཞག་ཡོད་རེད་ལ། གཞན་སྟོང་བཞག་ཡོད་རེད་ཟེར་བ། གཉིས་ཀ་བྱེད་ཐུབ་ཡོད་རེད་ཟེར་བ། ད་སངས་རྒྱས་ནི་ཆོས་སྐུ་བདེ་བ་ཆེན་པོ་ཟེར་བ། ཆོས་སྐུ་བདེ་བ་ཆེན་པོ་ཟེར་ལབ་འོང་དུས་ངང་ལས་ད་ཆོས་ཀྱི་སྐུ་ཟེར་ལབ་འོང་དུས། ད་སངས་རྒྱས་ཀྱི་རྒྱུད་ཀྱི་འགོག་བདེན་དེ་ལ་བཞག་ན་འགྲིག་ཡོད་རེད་རོ། མྱང་འདས་དེ་ལ་བཞག་ན་འགྲིག་ཡོད་རེད་རོ། བདེ་བ་ཆེན་པོ་གི་ངང་ལ་གཡོ་བ་མེད་པ་ཟེར། ད་ཁྱོད་ནི་unmovement ཡིན་གྱི་རེད། ད་དེ་གཡོ་བ་མེད་པ་ཟེར་ལབ་འོང་དུས་ཁྱོད་ནི་ཕ་ད་སྟོང་པ་ཉིད་ལ་མཉམ་པར་བཞག་དུས་སེམས་ག་ས་ག་ལ་གཅིག་འགྲོ་ཡོད་མ་རེད་ལ། སྟོང་པ་ཉིད་ལ་རྩེ་གཅིག་ཏུ་གནས་ཐུབ་ཡོད་ལ། མེད་བཞིན་དུ། བྱང་ཆུབ་སེམས་དཔའ་རྣམས་ད་ཁོ་རང་གི་དགེ་ཕྲུག་ལ་བྱང་ཆུབ་སེམས་དཔའ་ཡོད་རེད། དེ་ཚོ་ལ་ཐུན་མོང་མ་ཡིན་པ་རྣམས་ཀྱི་གི་དོན་དུ་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པར་དང་། ལོངས་སྐུ་ཟེར་བ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་བ་དེ་རོ། ལོངས་སྐུ་ཟེར་བ་དེ་ག་རེད། དབྱིན་ཇི་སྐད་ལ་enjoyment body མ་རེད། Enjoyment body ཟེར་ཡ་དེ་རོ། ལོངས་སྐུ་ཟེར་བ་དེ། འོ་འདི་ལ་ཨ་ནི་སམ་བྷོ་ཀ་ཡ་ཟེར་ཡ་དེ་རོ། སམ་བྷོ་ཀ་ཡ་ཟེར་ཡ་འདི་ཁོ་ག་རེ་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཆེད་དུ་ལོངས་སྐུ་གི་སྤྲུལ་པ་བཏང་ཡོད་རེད། ལོངས་སྐུ་དེ་ཚོ་གི་བྱང་ཆུབ་སེམས་དཔའ་གནས་འོག་མིན་ཟེར་བ་དེ་ཨ་ནི་ཀྱི་དག་པའི་གི་ཞིང་ཅིག་ཡོད་རེད། དེ་ལ་ཆོས་བཤད་ཡོད་རེད་ཁོ་རང་། ཨ་ནི་ལོངས་སྐུ་ཟེར་བ་དེ་འོག་མིན་ཟེར་བ་དེ་ལ་བཞུགས་ཡོད་རེད། དེ་ལ་བྱང་ཆུབ་སེམས་དཔའ་མ་གཏོགས་ཡོད་མ་རེད། བྱང་སེམས་འཕགས་པ་མ་གཏོགས་ཡོད་མ་རེད། དེའི་ཆེད་དུ་ལོངས་སྐུ་གི་རྣམ་པ་སྤྲུལ་པ་བཏང་བྱས་ནས་ཆོས་བཤད་ཡོད་རེད་ཟེར་བ། སམ་བྷོ་ཀ་ཡ་ཟེར་ཡ་དེ་རོ། འོ་འདི་ཁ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 ་བཤད་ཡོད་རེད་ད། ལོངས་སྤྱོད་རྫོགས་པའི་གི་སྐུ་ཟེར། ལོངས་སྐུ་ཟེར་བ་དེ་ར་enjoyment body ཟེར་ཡ་དེ་ཡོད། རྣམ་པར་སྟོན་ཟེར། སྐུ་དེ་ཉིད་ད་དེ་རེད། ད་ཡང་སངས་རྒྱས་ཀྱི་སྤྲུལ་པ་གཅིག་རེད་རོ། ཉན་རང་ཟེར། ཉན་ཐོས་བྱས། རང་རྒྱལ་བྱས་རོ། ད་ཉན་ཐོས་ཟེར་བ་ད་ཧ་གོ་གི། དེ་ང་ཚོ་གི་ཨམ་ཅོག་རྐྱང་རྐྱང་ཉན་ནས་ཐར་པ་ཐོབ་འགྲོ་མཁན་དེ་ད་ལབ་ཡོད་རེད། ཧི་རར་ཟེར་ལབ་རེད་དབྱིན་ཇི་སྐད་ནང་ལོགས་ལ། རང་རྒྱལ་ཟེར་ལབ་འོང་དུས་solitary realizer ཞིག་ན་ཅིག་ལབ་རེད། ད་ཁོ་དེ་ག་རེ་ཟེར་ན་ཡང་སོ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 ་སྒོམ་རྐྱང་རྐྱང་བརྒྱབ་ནས་སྒོམ་བརྒྱབ་ནས་ཐར་པ་ཐོབ་འགྲོ་མཁན་དེ་ལབ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ད་ང་ཚོ་སོ་སོ་སྐྱེ་ordinary being ད་ང་ཚོ་འདྲ་བོ་རེད་བ། ཡུལ་དུ་མ་གྱུར་པའི་ད་འཛམ་བུའི་གླིང་དུ་མཆོག་གི་སྤྲུལ་སྐུའི་ཚུལ་གྱིས་འགྲོ་བ་རྣམས་ཀྱི་སྨིན་གྲོལ་གྱི་ལམ་ལ་བཀོད། ཤཱཀྱ་ཐུབ་པ་ལྟ་བུ་ལབ་པ་རེད་ད། ཨ་ནི་སངས་རྒྱས་ཀྱི་སྤྲུལ་པ་ཅིག་བཏང་བྱས་ང་ཚོ་དང་ཉན་ཐོས་དང་རང་རྒྱལ་དང་དགྲ་བཅོམ་པ་དེ་ཚོ་གིས་ལོངས་སྐུ་མཇལ་ཐུབ་ཡོད་མ་རེད། ལོངས་སྐུ་མཇལ་མ་ཐུབ་ཙ་དུས་སྤྲུལ་སྐུ་ཟེར་བ་དེ་ད་ཤཱཀྱ་ཐུབ་པ་ལྟ་བུ་རེད། ཤཱཀྱ་ཐུབ་པ་ལྟ་བུ་བཞག་གི་རེད། འཛམ་བུ་གླིང་འདི་ལ་ཕེབས་བྱས་ང་ཚོ་དང་གཅིག་པ་གཅིག་རྐྱང་བྱས་ནས་ཕེབས་འོང་ཆོག་དེ་ཚོ་ལ་ཨ་ནི་སྤྲུལ་སྐུ་ཟེར་ལབ་རེད་ད་དེ། ག་རེ་ཟེར་ན་འདི་འདྲའི་ལབ་ན་སྐུ་དེ་ཉིད་ཉན་ཐོས་དང་རང་རྒྱལ་སོ་སོ་སྐྱེ་བོ་ང་ཚོ་རོ། ཡུལ་དུ་མ་གྱུར་པ་ཟེར་ཏེ་ང་ཚོ་གིས་ཧ་གོ་ཐུབ་ཡོད་མ་རེད་ལབ། ང་ཚོ་གིས་མཐོང་ཐུབ་མ་རེད་ལབ་རེད། ཐ་ན་ལོངས་སྐུ་ཟེར་བ་དེ་ང་ཚོ་གིས་མཐོང་ཐུབ་ཡོད་མ་རེད་ལབ། ལོངས་སྐུ་ཟེར་བ་དེ་མ་ཐུབ་ཙ་དུས་འཛམ་བུའི་གླིང་དུ་མར་ཕེབས་ཀྱི་རེད་བ། ང་ཚོ་ད་ནི་ཨ་ནི་མཆོག་གི་སྤྲུལ་སྐུ་ཟེར་བ་དེ་ཤཱཀྱ་ཐུབ་པ་ལྟ་བུ་རེད། མཆོག་གི་སྤྲུལ་སྐུ་ཟེར་བ་དེ་ཤཱཀྱ་ཐུབ་པ་ལྟ་བུ་ཅིག་མར་ཕེབས་ཀྱི། ཨ་ནི་འགྲོ་བ་རྣམས་ཟེར་རོ། ད་འགྲོ་བ་ང་ཚོ་འགྲོ་བ་ང་ཚོ་རོ། འགྲོ་བ་ཟེར་དུས་being ཟེར་ཡ་དེ། རྣམ་གྲོལ་ཟེར་དུས་རྣམས། སྨིན་གྲོལ་ཟེར་བ། སྨིན་གྲོལ་ཟེར་དུས་སྨིན་ཟེར་བ་དེ་ག་རེ། ང་ཚོ་ཤིང་ཏོག་དེ་སྨིན་མི་འདུག་སྐད་ཆ་རེད་བྱ་ལབ་རོ། ད་དེ་དཔེ་སྟབས་བདེ་བོ་རེད་རོ། ང་ཚོ་དགོན་པའི་སྤྱི་ཚོགས་ནང་ན་ཨེ་འདྲས་རེད། ང་ཚོ་བོད་ལ་སླེབས་ཆོག་དེ་ཚོ་ལ་སྐད་ཆ་ལབ་རེད། ཨ་ནི་ ཁྱོད་སྐད་ཆ་ཡིན་པ་ཀ་ཡིན་ཟེར་ལབ་ན་ང་སྐད་ཆ་ཡིན་ལབ་རེད། གལ་གི་རྣམ་རྟོག་སྐྱེ་ཡོད་མ་རེད། ག་གི་རྣམ་རྟོག་ཡོད་མ་རེད། ང་སྐད་ཆ་ཡིན་ལབ་རེད། ང་སྐད་ཆ་ཡིན་ཟེར་ལབ་དུས་ག་ལབ་པ་རེད་ཟེར་ན་བོད་ལ་སླེབས་ཆོག་ཡིན་ལབ་ཡོད། ང་བོད་ལ་སླེབས་ཆོག་ཡིན་ལབ། ཁྱོད་པ་ཀ་ཡིན་སྐད་ཆ་ཡིན་ཟེར་ན་ང་པ་ཀ་ཡིན་ཟེར་དུས་རྒྱ་གར་ལ་སྐྱེ་ཆོག་ཡིན་ལབ། སྐྱེ་གྱི་ན་པ་ཀ་དང་སྐད་ཆ་དེ་ཡང་དེ་བོད་ལ་སླེབས་ཆོག་དེ་ཚོ་ཡོད་དེ་མང་ཆེ་ག་ཡོད་ཟིག་རེད། ད་ཁོ་རོ་ཤི་ལས་ཀྱི་མེད་དེ་འདྲ་ཅིག་ཆགས་ཡོད་རེད་ཁོ་རང་ཚོ། ད་དེ་བྱེད་འོང་དུས། མི་ཟེར་བ་དེ་ད་ང་ཚོ་སྐད་ཆ་དང་པ་ཀ་ཟེར་བ་མི་མ་མི་ལ་སྐད་ཆ་བཤད་འདུག་མི་ཟེར་བ་དེ་དབྱིན་ཇིའི་ནང་ལ་ར་ཕན་ཟེར་ལབ་འདུག་རེད་བ། ད་གང་ལྟར་ནི་མ་དམིགས་ན་མི་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ག་གེ་ཡོད་མ་རེད། ཁོ་མ་དམིགས་ན་ག་གེ་ཡོད་མ་རེད། ད་ལྟ་འདིའི་སྐབས་སུ་དཔེ་ཆའི་ནང་ལ་བཤད་འོང་དུས་ཁོའི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་མེད། བྱང་ཆུབ་སེམས་མེད། སྙིང་རྗེ་མེད་ན་མ་དམིགས་པ་རེད་ཁོ། ད་དེ་དམིགས་པར་བྱེད་དགོས། ཆོས་བཤད། དེའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་རྒྱུ། དེའི་རྒྱུད་ལ་སྙིང་རྗེ་སྐྱེ་རྒྱུ། དེའི་རྒྱུད་ལ་ཨ་ནི་སྟོང་ཉིད་རྟོགས་པའི་བློ་སྐྱེ་བཅུག་དགོས། ད་དེ་དམིགས་ཟེར་བ་དེ་རེད། དམིགས་ཟེར་བ་ད་གོ་སོང་། འདི་དཔེ་ཆ་ནང་དཔེ་མང་པོ་སླེབས་ད། དམིགས་ཟེར་བ་དེ། དམིགས་ཟེར་བ་དེ་ཡོད་ཚབ་དེ་ང་ཚོ་ཕ་ཡུལ་ལ་དམིགས་ཟེར་བ་དེ། ཐ་སྙད་ཞེ་དྲག་ཡོད་མ་རེད་ད་དེ་དམིགས་ཟེར་བ་དེ། ཨ་ནི། ད་ཨ་ལས་དམིགས་ཟེར་བ་དེ་ཐ་སྙད་ཡོད་རེད། རྒྱ་གར་ནང་ལོགས་བྱས་པ་ཡིན་ན་འདི་མང་པོ་ཞིག་ལབ་འདུག་ཚུགས་མ་ཚུགས་ལབ་འདུག་ཚུགས་མ་ཚུགས་ཟེར་བ་དེ་ཐ་སྙད་ཞེ་དྲག་ཡོད་མ་རེད་ང་ཚོ་ཕ་ཡུལ་ལ། ང་ཚོ་སྔོན་མ་དེ་བ་ལ་དགོན་པ་ལ་མཉམ་དུ་སླེབས་རེད། ཨ་ནི། ཚོང་ལ་འགྲོ་རེད། ད་ང་ཚོ་ཉི་མ་གཅིག་ལ་ཚོང་ལ་འགྲོ་རོགས། ད་ཡར་སླེབས་ཚེ་ཚོང་ལ་འགྲོ་དགོས་རོགས། དེ་ཞེ་དྲག་གོ་ཡོད་མ་རེད། ང་ཚོ་ཕ་ཡུལ་སྐད་དེ་ཏོག་ཙམ་མཁྲེགས་པོ་ཡོད་ད། ཨ་ནི་ཡིན་ཡར་སླེབས་དུས་ཞེ་དྲག་གོ་མི་འདུག་ད། ཚུར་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 མ་གཏོགས་གོ་མི་འདུག་ད། ཨ་ནི་ཡིན་ཡར་ལ་ངའི་རོགས་པ་གྱིས་ཁོ་ཡིན་ཡར་སོང་། ཨ་ནི་ཀི་ལ་སྤྲད་རེད། སྒོ་མེ་ནང་ལ་ཀི་ལ་རེ་རེ་དང་ད་ལི་གཅིག་ཨ་ནི་འབྲས་ཀྱི་སྤྲད་རེད་ཉིན་གུང་ཁ་ལག་ཨ་ནི་ཀི་ལ་དེ་ཁོ་འཁྲིད་དེ་ཚོ་ལ་དེ་མ་ཟ་དེ་ཚུགས་མི་འདུག་དེ་ཟ་ཡ་མི་འདུག་ད་ལྟ་ཚུགས་མི་འདུག་ཨ་ནི་ཉི་མ་ཁ་ཤས་ཤིག་རྗེས་ནས་ཟ་ན་ཏག་ཏག་རེད་ལབ་འདུག་ཁོ་རོགས་པ་དེ་སྔོན་མ་ནས་རྒྱ་གར་ལ་སླེབས་ཚར་ཆོག་བྱས། ཀི་ལ་ཚུགས་དང་མ་ཚུགས་ཆ་ཚང་ཧ་གོ་འདུག་ངའི་རོགས་པ་དེ་ཀི་ལ་དེ་ཚུགས་ཟེར་དུས་ག་རེ་ལབ་ཧ་གོ་ཡོད་མ་རེད། ད་ཀི་ལ་ང་ཚོ་ཕ་ཡུལ་ལ་ཀི་ལ་ཡོད་ཁོ་རང་ཡོད་མ་རེད། ཀི་ལ་ཡོད་ཁོ་རང་ཡོད་མ་རེད། ཨ་ནི་ད་ཀི་ལ་ཚུགས་མ་ཚུགས་ག་ལ་ཡིན། ཁོ་མར་སླེབས་རོ། མར་སླེབས་བྱས། ཨ་ནི་དེའི་སྐབས་ལ་གེ་སི་མེ་སྤར་བྱས། ཀི་ལ་དེ་བཙུགས་ཤིག་དང་ཆུ་དང་ལ་བཙུགས། ཨ་ཅེ་ཚོ་ཨ་ཅེ་སླེབས་རོ། ཨ་མི་དེ་ཁ་ཆེ་ཡིན་ལབ་དང་ཀི་ལ་བཙུགས་དེ་ཡིན་ལབ་དང་ཀི་ལ་བཙུགས་ཁ་ཆེ་ཡིན་ལབ་དང་། ཨ་དེ་གི་རོགས་པ་དེ་ཟ་ཡ་ཡོད་མ་རེད་ལབ་སོང་། ཀི་ལ་ཚུགས་མི་འདུག་ལབ་སོང་ལབ་དང་། ཨོ་མི་མ་མི་ཟེར་བ་དེ་དེ་རིང་སྐད་ཆ་པ་ཀ་ལབ་པར་ད་དེ་བོ་བོ་ལེ་རེད། ད་ད་ལྟའི་གི་དཔེ་ཆའི་ནང་ལ་ཀི་ལ་དེ་དེ་ཚོ་སྐད་ཆ་འབར་ད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ། སྙིང་རྗེ་རྒྱུད་ལ་སྐྱེ་བ། སྟོང་ཉིད་རྟོགས་པའི་བློ་རྒྱུད་ལ་སྐྱེ་སོང་ན། མི་ལབ་ཡོད་རེད། དེ་རྒྱུད་ལ་སྐྱེ་མི་ཐུབ་ན། མི་མ་མི་ལབ་ཡོད་མ་རེད། ད་ལྟ་ན་ང་ཚོ་བི་ཇང་ནང་ལོགས་ལ་སྐད་ཆ་པ་ཀ་ག་ཡིན་ཟེར་ན་ང་སྐད་ཆ་ཡིན་ཟེར་ལབ་རེད། དེ་ག་ལ་ཇ་གི་ཤེས་པ་དང་ཡང་ཡང་མ་འགྲོ་ཐུབ་པ་དང་དེ་འདྲས་ལ་པ་ཀ་ལབ་ཡོད་རེད། ང་ཚོ་གོམ་པའི་ནང་ལོགས་ལ། ཨ་ནི་ང་ཚོ་ཇ་བོད་ལས་ཀྱི་ཐོག་ཇ་གི་ཤེས་ཡོད་མ་རེད། ཨ་ནི་སྐད་ཆ་ཆགས་འགྲོ་ཡོད་རེད། ད་ད་ལྟ་སྐད་ཆ་པ་ཀ་ག་ལབ་ཡོད་རེད་ཟེར་ན་དེ་ལ་མི་མ་མི་ཟེར་དུས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་དང་ངེས་འབྱུང་གི་བསམ་པ་དེ་ཚོ། ཨ་ནི་ལམ་གྱི་གཙོ་བོ་བཟུང་སྟེ་རྒྱུད་ལ་སྐྱེས་འདུག་པ་ཡིན་ན་མི་ཟེར་ལབ་རེད། དེ་སྐྱེས་མི་འདུག་ན་མ་མི་ལབ་རེད། སྐད་ཆ་པ་ཀའི་ཁྱད་པར་དེ་འདྲ་བྱེད་དགོས་རེད་ད། ཧ་གོ་སོང་། དཔེ་དེ་སྐད་ཆ་འདྲ་བོ་ཆགས་སོང་། དཔེ་དེ་རྡོག་རྒན་འདྲ་བོ་ཆགས་སོང་། ཡིན་ན་དོན་དག་དོན་དག་དེ་རེད་ད། ཨ་ནི་དེ་འདྲ་བྱེད། དགེ་བཤེས་ལགས་ང་ཚོ་ད་པ་སྐད་ཆ་སྐད་ཆ་རེད་ད་ད་ད། དཔེ་ཆའི་སྟེང་ལ་ལྟ་བ་ཡིན་ན་ཁྱོད་ཚོ་དེ་སྐད་ཆ་རེད་འདུག་ད་ད་དེ། གཞན་མ་གཏོགས་རྒྱ་ལུང་པ་ཡོད་ན་ཁྱོད་ཚོ་ད་པ་ཀ་རེད། ང་སྐད་ཆ་རེད། ཨ་ནི་དེ་ད་དེ་འོག་དེར་གྲོལ་ཟེར་བ་སོ། གྲོལ་ཟེར་བ་དེ་ཐག་པ་དམ་བྱ་ཆོག་དེ་ལ་ཐག་པ་གྲོལ་ཤོག་ལབ་འདུག་ང་ཚོ་ཉོན་མོངས་ཀྱི་པ་དམ་དུ་ཡོད་རེད་གང་ག་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་བློ་རང་རྒྱུད་ལ་སྐྱེ་འོང་དུས་ཉོན་མོངས་དེ་ཚོ་དམ་དེ་ཆོག་དེ་ཕར་གྲོལ་ནས་གྲོལ་ཟེར་ལབ་པ་རེད་ད། རོ། དབྱིན་ཇི་སྐད་སོང་ན་རི་ལིས། མར་སླེབས་པའི་གི་སོང་ནས་ཆགས་རེད་ད། བཙོན་ཁང་ནང་ལ་བཙོན་པ་ཅིག་མར་སླེབས་ཤག་ཟེར་ཡག་འདྲ་བོ་ཅིག་རི་ལིས་ཟེར་ཡག་ཅིག་འོ་འདི་ལབ་ཡོད་རེད་ད། འདི་གྲོལ་ད་ཐར་པ་ཐོབ་འགྲོ་ད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ། མི་གྲོལ་ཟེར་དུས་གོ་རྒྱུ་དཔེ་ཆེན་པོ་འདི་ཟེར་དེ་གཉིས་ལ། མི་ཟེར་བ་ད་སྐད་ཆ་པ་ཀ་ལབ་ཡོད་རེད། གྲོལ་ཟེར་བ་དེ་ཐར་པ་ཐོབ་པ་ད་དེ་ཚོ་རི་ལིས་ལབ་ཡོད་རེད་རོ། ཨེས་ཀེབ་ཟེར་ལབ་ན་ལི་པི་རེཊ་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་ལབ་ཤོག་ད་ཡིན་ངའི་དབྱིན་ཇི་དེ་ལ་དགའ་རོགས་ཀྱི་ཡིན་ཞེ་དྲག་ཆེན་པོ་དང་དགའ་རོགས་ག་ལ་ཡོད་ཞེ་དྲག་ཞེ་དྲག་ཡིན་ཆེན་པོ་ཡིན་ད་ཁ་ཤས་ལབ་ཤོག་ད། ད་དེ་བོ་དེ་རྣམ་གྲོལ་གྱི་ལམ་ལ་བཀོད་ཟེར་བ། ད་དེ་ནས་བཀོད་ཟེར་དུས་ད་ལམ་ཁ་ལ་ཡར་གཏོང་རེད། སངས་རྒྱས་དེ་རྣམས་ལ་ཟེར། ཉེ་རིང་ཡོད་པའི་དབང་གིས་ཟེར། ཕྱོགས་རིས་འདྲ་བོ་འདྲ་ཡོད་པའི་གི་དབང་གིས་རང་རེ་རྣམས་ཆེད་དུ་གཉེར་ནས་ཡལ་བར་དོར་བ་མ་ཡིན་ཡང་། རེད་བ། ད་ཁྱོད་རང་ཤཱཀྱ་ཐུབ་པ་ཐོབ་མི་འདུག་ཨ་ནི་ག་རེ་ཁྱོད་རང་གི་ཁེ་ཁོ་གི་འབྲེལ་བ་ཁེ་བྱུང་མི་འདུག་ག་རེ་བྱས་ནས་ད་ཁྱོད་རང་ཤཱཀྱ་ཐུབ་པ་སྐད་གྲགས་ཆེན་པོ་བྱུང་ཡོད། ཁྱོད་རང་ཁེ་ཁོ་གི་བྱུང་མི་འདུག་ཟེར་ན། སངས་རྒྱས་དེ་ཚོ་ལ་ཕྱོགས་རིས་ཡོད་པའི་དབང་གིས་གི་ང་དེ་འདྲས་མ་མཇལ་བ་མ་རེད། སོ་སོའི་ལས་མ་དག་པའི་དབང་གིས་གི་དེ་འདྲས་ཡོང་བསྡད་ཡོད་རེད་ཟེར་བ། སངས་རྒྱས་མང་པོ་ཅིག་ཕེབས་ཡོད་ན་ཡོད་མེད་ན་མེད། ང་ནི་མཇལ་ཡ་རག་མ་སོང་ཟེར་བ། ཤཱཀྱ་ཐུབ་པ་དེ་ཚོ་མཇལ་ཡ་རག་མ་སོང་། ག་ཅིག་ནས་དེ་ཚོ་ཕྱོགས་རིས་ཀྱི་ཕྱོགས་ཞེན་འདྲ་བོ་བྱས་ནས་ཞེན་ཁོག་འདྲ་བོ་བྱས་ནས་ཁྱོད་རང་དུ་ག་སྤུས་བྱ་ཆོག་རེད་ཟེར་ན་ཨེ་འདྲས་མ་རེད་ཟེར་བ། སངས་རྒྱས་དེ་རྣམས་ཉེ་རིང་ཟེར་ལབ་འོང་དུས་ད་ཕྱོགས་རིས་ལབ་ར། ཡོད་པའི་དབང་གིས་རང་རེ་རྣམས་ཆེད་དུ་གཉེར་ནས་ཡལ་བར་དོར་ཟེར་དུས་སྣང་མེད་གཏོང་བ་ལབ་ར། སྣང་མེད་གཏོང་བ། Don't care ཟེར་བ་དེ་རེད་ར། སྣང་མེད་གཏོང་བཞག་པ་མ་རེད་ཟེར་ར། སངས་རྒྱས་དེ་ཚོ་གིས་སྣང་མེད་གཏོང་བཞག་ཀྱང་མ་རེད། དོར་བཞག་པ་མ་ཡིན་ཡང་། བྲག་ཕུག་ཁ་བྱང་བསྟན་ལ་ཉི་མ་མི་འཆར་བ་ཞེས་རོ། དེ་འདྲ་ཡོད། ང་བོད་ནང་ལོགས་ལ་དེ་འདྲ་ཡོད། ད་དེ་རྒྱ་གར་ལུང་པ་ལ་ཤར་ག་བ་ཡིན་ད་བྱང་ག་བ་ཡིན་ཞེ་དྲག་མགོ་ཚོས་མ་སོང་། ལོ་30་ཙམ་དེ་ཡིན་ད་ཤར་ག་ནས་ཡིན་བྱང་ག་ནས་ཡིན་ལྷོ་ག་ནས་ཡིན་ཞེ་དྲག་མགོ་ཚོས་མ་སོང་། རྒྱ་གར་ལུང་པ་ཨ་རི་ལ་ད་རང་རེད་ཞེ་དྲག་མགོ་ཚོས་མ་སོང་། ཤར་ག་ནས་ཡིན་བྱང་ག་རེད་ཁོ་འབྲེལ་བ་ཞེ་དྲག་མི་འདུག་རི་ནི་ཞེ་དྲག་མཐོང་ཡ་མི་འདུག་ཐང་རྐྱང་རྐྱང་རེད་ཤག་ཉི་མ་ལ་འབྲེལ་བ་ཞེ་དྲག་མི་འདུག་རྒྱ་གར་ལུང་པ་ཚ་བ་རྐྱང་རྐྱང་རེད་ཤག་བོད་ནང་ལ་ཡིན་ན་དགུན་ཁ་གནམ་གཤིས་གྲང་བའི་སྐབས་ལ་ཉི་མ་ལ་ཞེ་པོ་འབྲེལ་བ་ཡོད། ཉི་མ་ལ་འབྲེལ་བ་ཞེ་པོ་འདུག་ལྷོ་ཕྱོགས་ལ་སའུཐ་ཕྱོགས་བསྡད་མཁན་དེ་ཚོ་ཨ་ནི་དཔེ་དཀའ་ངལ་ཡོད་རེད། ཉི་མ་ཁྱོན་ནས་ཤར་ཡོད་མ་རེད། བྲག་ཁུང་ཅིག་ཡོད་ན་སའུཐ་ཕྱོགས་ལ་ཡོད་པ་ཡིན་ན་སྒོ་དེ་བྱང་ཕྱོགས་ལ་བསྟན་ཏེ་རོ་ར་རོ་ཡ། སའུཐ་ཕྱོགས་མཚོ་ཁ་ལོག་དེ་དུས་ཨ་ནི་ཉི་མ་དེ་སའུཐ་ཕྱོགས་འགྲོ་གི་ཡོད། ཁོ་ཉི་མ་གཅིག་ཤར་ཡོད་མ་རེད། བྲག་ཁུང་དེ་རོ། ནོར་ཐི་ཕྱོགས་ལ་བྲག་ཁུང་ཅིག་ཡོད་ན་ཉི་མ་ལྷོ་ལ་འགྲོ་བའི་གི་སྐབས་སུ་ཁོ་ཉི་མའི་འོད་རྒྱག་རོགས་ཁོ་རོ། ཉི་མ་སའུཐ་ཕྱོགས་ལ་འགྲོ་གི་ཡོད་རེད། བྲག་ཁུང་དེ་བྱང་ཕྱོགས་ལ་ཡོད་རེད། ཨ་ནི་ཉི་མའི་འོད་དེ་རྒྱག་ཡོང་རོགས། ད་ཉི་མ་སའུཐ་ལ་འགྲོ་དུས་ཨ་ནི་བྲག་ཁུང་དེ་སའུཐ་ལ་ཡོད་ན་ཁོ་ཉི་མ་གཅིག་རག་མ་རེད་བ། འོ་འདི་ལས་དེ་ནང་བཞིན་རེད་ཟེར། ད་ཁྱོད་རང་གོ་སྐབས་ཡོད་མ་རེད། ཁྱོད་རང་སོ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 ་ལས་མ་བསགས་ཀྱང་རེད་ཟེར། ཉི་མ་གནམ་ལ་ཤར་ཡོད་རེད། ད་ཁྱོད་རང་ལྷོ་ལ་ཡོད་དེ་ཡོད་རོགས་ཟེར། ཨ་ནི་ཉི་མ་ཁྱོན་ནས་རག་ཡོད་མ་རེད། བྲག་ཁུང་ཡ་སྒོ་བྱང་ལ་བསྟན་དེ་བ་ནོར་བསྟན་དེ་བ་ད་གཅིག་པ་གཅིག་རྐྱང་རེད་ཟེར། ཁྱོད་རང་རོ། ཁྱོད་རང་སོ་སོ་སོ་དེ་མེད་ན་དེ་འདྲ། བྲག་ཕུག་ཁ་བྱང་བསྟན་ལ་ཉི་མ་མི་འཆར་བ་ཞེས། ཉི་མ་ཤར་གི་མ་རེད་ཟེར་བ། རང་ཉིད་ལས་དང་སྐལ་བ་མེད་པའི་དབང་གིས་སངས་རྒྱས་དེ་རྣམས་དངོས་སུ་མཇལ་བ་དང་། དངོས་སུ་མཇལ་ཡོད་མ་རེད་ཟེར་བ། གཟུངས་ཀྱི་བདུད་རྩི་མྱོང་བའི་གི་སྣོད་དུ་མ་གྱུར་པས་ཟེར་བ། གཟུངས་ཀྱི་བདུད་རྩི་ཟེར་བ་དེ་ད་དེ་རེད། ང་ཚོ་བདུད་རྩི་ཟེར་བ་དེ་དཔེ་རྩ་ཆེན་པོ་ཅིག་ནེག་ཊར་ཟེར་ཡ་ཅིག་རོ། ད་དེ་ག་འདྲ་བྱུང་ན་དེ་ཚོ་མཐོང་མཐོང་ཡ་མི་འདུག་ནེག་ཊར་ཟེར་ཡ་ཅིག་ཡོད་ཡོད་ཀྱི་རོ། འོ་དེ་ནང་བཞིན་ལབ་པ་རེད། ད་སངས་རྒྱས་ཀྱི་གཟུངས་དེ་ཚོ་དཔེ་རྩ་ཆེན་པོ་རེད། ནེག་ཊར་ནང་བཞིན་རེད། དེ་ཚོ་ཁྱོད་རང་བླུགས་སའི་གི་སྣོད་འདྲ་བོ་ཆགས་ཡོད་མ་རེད་ཟེར་རོ། ནེག་ཊར་བླུགས་ས་དེ་ལ་དཔེ་ད་ཁོ་ནེག་ཊར་ཟེར་བ་ད་ག་རེ་ཟེར་ན་བདུད་རྩི་ཟེར་བ་དེ་དཔེ་རྩ་ཆེན་པོ་ཅིག་རོ། དེ་བླུགས་སའི་གི་སྣོད་ལྟ་བུ་ཆགས་ཡོད་མ་རེད་ཟེར། ཁྱོད་རང་ཨ་ནི་ག་རེ་ཟེར་ན་ཁྱོད་རང་སོ་སོ་ལ་བཟོ་དེ་མེད་རོ། ཁྱོད་རང་ལ་ཁེ་དེ་མེད་པ་ཡིན་ཙང་ག་གེ་གི་གོ་སྐབས་རག་ཡོད་མ་རེད། མཐའ་མེད་ཀྱི་འཁོར་བ་འདིར། ད་འཁོར་བ་འདི་ལ་མཐའ་ཁྱོན་ནས་ཡོད་མ་རེད་ཟེར་བ། མཐའ་ཟེར་དུས་ད་རྫོགས་ཡ་ཡོད་མ་རེད། ང་ཚོ་སྐྱེ་བ་སྐྱེ་ལེ་སྐྱེ་ལེ་སྐྱེ་ལེ་དེ་འདྲས་བྱས་ནས་རྫོགས་འགྲོ་ཡ་གི་ཡོད་མ་རེད་བ། ད་དེ་འཁོར་བ་མཐའ་མེད་ཟེར་བ་དེ་ལབ་སོང་ཧ་གོ་རོ། ཨ་ནི་ཡར་དེ་འགྲོ་བ་ད་མཚན་ཉིད་དཔེ་ཆ་ཡིན་ན་འཁོར་བ་མཐའ་ཡོད་ཟེར་ལབ་རེད། ད་དེ་གནས་སྐབས་ཅིག་ལ་ད་ལྟ་ང་ཚོ་ལ་ཞེ་པོ་ཅིག་ལྟ་ས་གཏོང་མ་དགོས་པ་ཅིག་རོ། ཡིན་ན་ཁ་ཤས་ཀྱིས་དེ་ཚོ་ལྟ་ས་གཏོང་གི་འདུག་ད་ཡང་། མ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་གཏོང་འོང་ས་རེད་ད་བྱས་མ་གཏོགས། ད་དེ་འོག་དེ་དེ་རེད་བ། མཐའ་མེད་འཁོར་བ་འདིར། འཁོར་ཏེ་ཟེར་བ། དེ་འདྲའི་འཁོར་ཏེ་སར་ཀི་ལིང་བྱེད་དེ་ཡོད་རེད་ལ། ད་ཁོ་ག་རེ་ཟེར་ན་སྐོར་ར་འཁོར་ཏེ་ཡོད་རེད། སྡུག་བསྔལ་མྱོང་བཞིན་པ་འདིར་ཟད་ཟེར། ད་འཁོར་བ་སྡུག་བསྔལ་དེ་དེ་ལ་ཟད་ཀྱི་རེད་བ། ད་རེས་མི་ལུས་ཐོབ་པའི་གི་དུས་འདིར། ད་ད་ལྟ་གོ་སྐབས་ཅིག་རག་ཡོད་ཟེར་བ། ང་ཚོ་མི་ལུས་ཅིག་ཐོབ་ཡོད། ད་པའི་འབུ་གྲོག་མ་དང་ད་བ་ཕྱུགས་དང་མང་པོ་ཅིག་སྐྱེ་བ་བླངས་པ་ཡིན་ན་འདི་ཚོ་ལ་ཨ་ནི་གི་ཁོ་ཅིག་དེ་གོ་སྐབས་ཡོད་མ་རེད་ཁོ་ཚོ་ཆོས་བྱེད་ཡ། ད་རེས་ཟེར་ད་ལྟ་ལབ་པ་རེད་བ། ད་ལྟ་this life ཟེར་བའི་བཟོ་འདྲ། ཨ་ནི་མི་ལུས་ཐོབ་པ་དེ་མི་ལུས་ཅིག་ཐོབ་པ་དུས་འདིར། བཤེས་གཉེན་དམ་པ་འདི་རྣམས་དང་ཟེར། མ་མཇལ་ན། ད་ཁྱོད་རང་མི་ལུས་ཅིག་ཐོབ་ན་ཡང་། བཤེས་གཉེན་དམ་པ་འདི་ལྟ་བུ་ཅིག་མ་མཇལ་ན། ཨ་ནི་ཆོས་ཞུ་ཡ་གོ་སྐབས་རག་མ་རེད་ཟེར་བ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་མཚུངས་ཟེར་ཡ་དེ་ཡོད། རེད་བ། མི་ལུས་ཐེངས་གཅིག་རྙེད་ཡོད་རེད། དཔེ་མི་སྲིད་པའི་རྙེད་ཁག་པོ་རེད་མི་ལུས་ཟེར་བ། ཡིན་ན་ཡང་། འཇིག་སླ་བ་དེ་ནམ་མཁའི་གློག་དང་གཅིག་པ་རེད་ཟེར་བ། ལམ་སེང་ཟེར་བ་དེ་ད་ཟེར་དུས་ད་རུང་མེད་པ་ཆགས་འགྲོ་ར་དེ་ནང་བཞིན་ཆགས་འགྲོ་རེད། ང་ཚོ་ཨ་ནི་གོ་སྐབས་འདི་འདྲ་གི་སྐབས་སུ་ཨ་ནི་བཤེས་གཉེན་འདི་འདྲ་ཅིག་རག་སོང་བསམ་ནས་བསམ་བློ་གཏོང་དགོས་རེད། མི་ལུས་ཐོབ་པའི་དུས་འདིར་བཤེས་གཉེན་དམ་པ་འདི་རྣམས་མ་མཇལ་ན། ད་མ་མཇལ་ན་དཀོན་མཆོག་གསུམ་གྱི་དགྲ་ཡང་མི་ཐུབ་པས་ཟེར་བ། ད་དཀོན་མཆོག་གསུམ་ཟེར་བ་དང་ཨ་མཆོག་ཁོ་རང་གོ་གི་མ་རེད་བ། ད་ཁོ་སློབ་སྦྱོང་དེ་གས་བྱེད་མྱོང་མེད་པ་ཡིན་ཙང་མི་ཐུབ་པས་མི་ཁོམ་པའི་གི་གནས་སུ་འཁྱམས་དགོས་པ་ལ། ད་མི་ཁོམ་པའི་གི་གནས་དེ་ཚོ་རེད་བ། ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་སྐྱེ་འགྲོ་གི་རེད། དེ་ལ་སྐྱེ་འགྲོ་བ་ཡིན་ན་ད་ཆོས་བྱེད་པའི་གི་གོ་སྐབས་ཁྱོན་ནས་ཡོད་མ་རེད། ཨ་ནི། Don't have time རེད་བ་ད་ཁོ། ཨ་ནི་སངས་རྒྱས་དངོས་སུ་མཇལ་ཡང་། ད་སངས་རྒྱས་དངོས་སུ་མཇལ་ན་ཡང་། དེ་ཕན་ཆད་ལས་འགྲོ་རྒྱུ་མེད་པས་ཟབ་པ་དང་རྒྱ་ཆེ་བའི་གི་ཆོས་ནི་དགེ་བའི་བཤེས་གཉེན་གྱིས་ལེགས་པར་བསྟན་གྱི་ཐུགས། ད་ཁྱོད་རང་སངས་རྒྱས་དངོས་སུ་ཤཱཀྱ་ཐུབ་པ་དངོས་སུ་མཇལ་ན། འདི་ལས་ལྷག་ཙམ་ཁོ་རག་ཡ་ཡོད་མ་རེད་ཟེར། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བྱ་ཆོག་དེ་ལས་ལྷག་ཙམ་ཁོ་ཅིག་རག་ཡ་ཡོད་མ་རེད། ཨེ་འདྲའི་བསམ་བློ་བཏང་ནས་ཨ་ནི་བཤེས་གཉེན་དེ་ལ་གུས་བཀུར་བྱེད་དགོས་རེད་ཟེར། སངས་རྒྱས་དངོས་སུ་མཇལ་ཡང་ཟེར་བ། སངས་རྒྱས་དངོས་སུ་ཐུག་པ་ཡིན་ན་ཟེར་བ། དེ་ཕན་ཆད་ལ་ལྷག་འདི་ལ་ལྷག་ག་གེ་བྱེད་ཡ་ཡོད་མ་རེད་ཟེར་གྱི་རོ། ཨ་ནི་དེ་ཕན་ཆད་ལ་འགྲོ་རྒྱུ་མེད་པས་ཟེར་བ། ད་དེ་ལ་ལྷག་གེ་ཁོ་བྱེད་ཡ་ཡོད་མ་རེད་ཟེར་བ། ཟབ་པ་ཟེར་དུས་སྟོང་ཉིད་ལབ་པ་རེད། འདི་ཚིག་དེ་ཞེ་པོ་ཧ་གོ་དགོས་རེད། དཔེ་ཆའི་ནང་ལ་ཞེ་པོ་སླེབས་རེད། རྒྱ་ཆེ་བ་ཟེར་ལབ་འོང་དུས། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཚོ་ལབ་ཡོད་རེད། ཨ་ནི་ཟབ་པ་ཟེར་བ་དེ་ཡེ་ཤེས་ཀྱི་ཚོགས་ཡོང་ལབ་རེད། རྒྱ་ཆེ་བ་ཟེར་བ་དེ་བསོད་ནམས་ཀྱི་ཚོགས་ཡོང་ལབ་རེད། དེ་ཚིག་དེ་གཉིས་དེ་ཡང་ནས་ཡང་དུ་ཡོང་གི་རེད། ཡིན་ན་དོ་སྣང་སྤྲད་བཞག་པ་ན་ག་ལེ་ག་ལེ་ངེས་འགྲོ་རེད། ཟབ་རྒྱས་གཉིས་ཟེར་ལབ་འོང་དུས་སྟོང་པ་ཉིད་དང་ཨ་ནི་རྒྱ་ཆེ་བའི་ལམ། རྒྱ་ཆེ་བའི་ལམ་ཟེར་ལབ་འོང་དུས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་ལབ་ཡོད་རེད། ཁྱོད་ནི་ཟེར། དགེ་བའི་བཤེས་གཉེན་གྱིས་ལེགས་པར་བསྟན་ཏེ། བསྟན་ཟེར་བ་དེ་ཁྲིད་ཅིག་ལབ་ཡོད་ར། ང་ཚོ་མ་ཤེས་པ་ལབ་ར། ཨ་ནི་དེ་ནས་ཐུགས་ཀྱི་རོ་སོ་སོ་ག་དེ་ནས་ཨམ་ཅོག་གོ་ཅིག་རང་གིས་ཉམས་སུ་ལེན་པར་ནུས་ན། ད་སོ་སོ་གི་འཇོན་པ་ཡིན་ན་ཉམས་ལེན་བྱེད་ཐུབ་པ་ཡིན་ན་ཟེར་བ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་ནི་ཐེ་ཚོམ་མེད། ཐེ་མི་ཚོམ། ཐེ་ཚོམ་མེད་ཟེར་ལབ་པ་ད། སངས་རྒྱས་ཡོད་ས་ལ་ཆོས་དེ་ཉན་ཅིག་སོ་སོ་གི་ད་ཅིག་ཚད་ལྡན་གྱི་ཆོས་དེ་ཐོས་ཅིག་ཨ་ནི་ཉམས་ལེན་བྱེད་ཐུབ་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཐེ་ཚོམ་ཁོ་རང་ཡོད་མ་རེད་ཟེར། ད་ཁྱོད་རང་དོགས་པ་ཁོ་རང་ཟ་དགོས་མ་རེད་ཟེར་བ། ཚེ་འདིར་གྲགས་དང་ད་ཕན་ཡོན་བཞི་ཡོད་ད། ག་རེ་ཟེར་ན་ཁྱོད་རང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་བྱས་པ་ཡིན་ན། ཡག་པོ་ཅིག་བྱས་པ་ཡིན་ན་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ཚེ་འདི་ལ་གྲགས་དང་གྲགས་ཡོད་པ་ཅིག་རེད་བ། ནད་སོགས་ཀྱི་འཇིགས་པ་ལས་སྐྱོབ་ཅིང་ཟེར་བ། ད་པྲོ་ཊེཀ་ཟེར་ཡ་འདྲ་བོ་དེ་ཚོ་གི་ག་རེ་ཟེར་ན་ང་ཚོ་དགྲ་དང་ནད་དེ་ཚོ་ལས་སྐྱོབ་གི་རེད་ཟེར་བ། ཟས་ཀྱི་ཁ་ལག་ཅིག་རོ་ཧུ་ཅིག་དུག་ལོག་ཅིག་འབྱོར་བ་དེ་རག་གི་རེད། འབྱོར་ཟེར་བ་དེ་རི་སིབ་ལབ་རོ། ད་ནང་ང་ཚོ་ཨི་རབ་ཟེར་བའི་སོང་ནས་ད་རི་སིབ་ལབ་འབྱོར་བ། ཨ་ལས་ད་ལྟ་འབྱོར་བ་ཟེར་བ་དེ་དེ་རེད་མི་འདུག་འབྱོར་བ་ཟེར་བ་དེ་དཔལ་འབྱོར་ཟེར་བའི་དུས་སུ་དེ་རེད། སྐད་ཆ་རྒྱུ་དཔལ་འབྱོར་དཔེ་ཡག་པོ་ཡོད་རེད་ད། ཁོང་ཚོ་ཧ་ལས་པ་དཔལ་འབྱོར་ཡག་པོ་རེད་ད་ཟེར་ཡ་ཇོ་བོ་དེའི་གི་ཚིག་དེ་རེད། དཔལ་འབྱོར་ཟེར་བ་དེ་རེད། དེའི་ཚིག་དེ་མཚམས་མཚམས་ལ་མིང་ཚིག་སླེབས་པ་རེད། མཚམས་མཚམས་ལ་ལས་ཚིག་སླེབས་པ་རེད། ལས་ཚིག་སླེབས་ཡོང་བའི་སྐབས་སུ་རི་སིབ་ཟེར་བ་དེ་གོ་གི་ཡོད་རེད། ཨ་ནི་འབྱོར་བ་ཟེར་མིང་ཚིག་བེད་སྤྱོད་གཏོང་བའི་སྐབས་སུ་ཝེལ་ཐི་ཟེར་ཡ་འདྲ་བོ་དེ་སླེབས་ཡོད་རེད། ཨ་ནི་ཞེས་པ་ལ་ཡང་དྲིན་ཆེ་བར་དཔེ་བཀའ་དྲིན་ཆེན་པོ་རེད། ཁྱད་པར་ཤེས་ན་འཁོར་བ་སྐྱིད་ཐོག་སྟབས་བདེ་འདྲ་རེད་བ། ད་དེ་ལབ་ཡ་དེ་ལབ་ཡོད་རེད། མི་གཅིག་གིས་ཁྱོད་རང་ལ་དཔལ་འབྱོར་གྱི་སྟེང་ནས་ཕན་ཐོགས་ཅིག་བྱུང་བ་ཡིན་ན་དེ་དཔེ་བཀའ་དྲིན་ཆེན་པོ་ཡིན་ལབ་དགོས་ཀྱི་རེད་བ་ཟེར། ཁྱོད་རང་རེད་བ། རེད་བ། ཡ་དཔེ་ཆ་འདྲ་བོ་རོགས་པ་ཅིག་བྱས་པ་ཡིན་ན་ཁྱོད་རང་དཔེ་བཀའ་དྲིན་ཆེན་པོ་ཡིན་ལབ་དགོས་ཀྱི་རེད་བ་ཟེར་ཏེ། ཨ་ནི་དེ་ལས་ལྷག་ས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ཁྲིད་ཡོད་ད་ཟེར། ད་ནི་དགེ་རྒན་བཤེས་གཉེན་བསྟེན་ཚུལ་དེ་བཤེས་གཉེན་དམ་པ་དེ། དེ་ཡིན་པ་ཡིན་ཙང་དེ་ལ་རྩ་ཆེན་པོ་བྱེད་དགོས་འདུག་གོ་ཟེར་བསམ་བློ་དེ་འདྲ་གཏོང་དགོས་རེད་ཟེར། ད་དེ་ཐབས་ལམ་འདྲ་མི་འདྲ་ཤེས་འདུག་ད་ནི་དེ་ལ། རེད་བ་ཡ། ཨ་ནི། ཁྱད་པར་ཤེས་ན་ཡང་བྱས་ན་ཟེར་ད་བྱེད་དགོས་རེད་བ་ཟེར། འཁོར་བ་སྐྱིད་ཐོག་འཁོར་བ་སྐྱིད་ཐོག་ཟེར་བ་དེ་ང་ཚོ་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ལ་བཤད་ཡོད་རེད་བ་ཡ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བཤད་ཀྱི། བྱེ་བྲག་གི་སྡུག་བསྔལ། བྱེ་བྲག་གི་སྡུག་བསྔལ་ཟེར་བ་དེ་ད་འོ་དེ་བ་ལ་རྒྱས་པ་སླེབས་རེད། ག་རེ་ཟེར་བ་ཡིན་ན་འཁོར་བ་སྐྱིད་ཐོག་བྱེ་བྲག་གི་སྡུག་བསྔལ་ཟེར། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར། མི་དེ་ཚོ་སྐྱེ་རྒ་ན་བའི་ན་འཆི་གི་སྡུག་བསྔལ། དུད་འགྲོ་ན་གླེན་ཞིང་ལྐུགས་པ། ཁོ་ཚོ་སི་ཊུ་པིཌ་ལྐུགས་པ་ཞིག་ཡོད་རེད་བ། དེའི་གི་སྡུག་བསྔལ་ཡོད་རེད་ཟེར་བ། ཡི་དྭགས་ན་བཀྲེས་ཤིང་སྐོམ་པའི་ཁ་ལག་ཟ་ཡ་མ་རག་པའི་སྡུག་བསྔལ། དམྱལ་བ་ན་ད་ཀྱི་ཁོ་རང་ཀྱི་ཕི་ཡེ་ལ་ཆད་པ་ཚ་བ་དང་གྲང་བ་དང་ད་ན་མང་པོ་ཅིག་ཡོད་རེད་བ། དེ་ཚོ་ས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 ྡུག་བསྔལ་རེ་རེ་ཡོད་རེད། སྤྱི་དང་བྱེ་བྲག་ཟེར་ལབ་འོ་དུས། སྤྱི་ཟེར་བ་དེ་ཁོ་ཚོ་སྤྱི་མཐོང་གི་ཆ་ནས་སྐད་ཆ་བཤད་རེད་བ། བྱེ་བྲག་སི་པེ་ཤལ་སོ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 ་གི་སྡུག་བསྔལ་རེ་རེ་ཡོད་བ་ཅིག་རེད་བ། སེལ་བ་ད་མེད་པ་བཟོ་གི་ཡོད་རེད་ཟེར་བ་ཡིན་ཉེ་དེ། གཏན་གྱི་བདེ་བ། གཏན་གྱི་བདེ་བ་གཏན་ཟེར་བ་དེ་གི་ཚིག་དེ་ག་རེ་གོ་རེད་ཟེར་ན། འདི་ཚིག་དེ་ལ་དཔེ་མང་པོ་ཡོད་ད་ཁྱོད་རང་ཚོ། གཏན་ཟེར་བ་གི་ཁ་ལ་མང་པོ་སླེབས་རེད་དེ། བའོ་ར་ཏ་བཏགས་རྟ་ན་རྟན་ཟེར་ཡ་གཅིག་སླེབས་རེད་རོ། བའོ་ས་ཏ་བཏགས་སྟ་ན་སྟན་གཅིག་སླེབས་རེད་རོ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་གཅིག་སླེབས་རོ། གའོ་ཏ་ན་གཏན་གཅིག་སླེབས་རོ། ད་དེའི་ཁ་ཐོག་ལ་གཏན་ཟེར་བ་མཐར་ཐུག་ལབ་རོ། ཕའི་ནལ་ལི་ཟེར་ཡ་འདྲ་བོ་ཅིག་རེད། ད་ཐ་ན་ད་མཐར་ཐུག་ལབ་གའོ་ཏ་ན་གཏན་ཟེར་བ། ཡང་མཚམས་མཚམས་ལ་ཡང་དེ་ལས་གོ་དོན་ལོགས་ཀ་ཡང་སླེབས་རེད། འདི་གོ་དོན་གཉིས་འདྲ་བོ་ཅིག་རེད་རོ། གཏན་ཚིགས་ཟེར་བ་དེའི་སྐབས་སུ་ཡང་རྒྱུ་མཚན་ཡང་གོ་རེད། ད་མཐར་ཐུག་ལབ་མཐར་ཐུག་རོ། དཔེ། མཐར་ཐུག་གཏན་གྱི་བདེ་བ་ཟེར་བ། མཐར་ཐུག་གི་བདེ་བ་བླ་ན་མེད་པ། སྟེར་བར་སྟེར་ཟེར་བ་དེ་ས་ཏ་བཏགས་སྟ་འགྲེང་བུ་སྟེ་ར་སྟེར་ཟེར་འདི་ལུང་པ་ཁ་ཤས་སྐད་ལ་རེད་འདུག་དྲན་སྟེ། སྟེར་ཟེར་བ་དེ་སྤྲད་པའི་གི་དོན་དག་རེད་རོ། ས་པ་བཏགས་སྤ་ར་བཏགས་གིབ་ཟེར་ཡ་དེ་རེད། སྤྲད་པའི་གི་དོན་དག་སྟེར་ཟེར་བ་དེ། ཨ་ནི། སྟེར་བར་མཛད་པའི་སྟེར་མཁན་རེད་ཟེར་བ་སྤྲད་མཁན། བཀའ་དྲིན་འདི་ནི་ད་བཀའ་དྲིན་དཔེ་ཆེན་པོ་རེད་ཟེར་བ། གཏན་གྱི་མཐར་ཐུག་གི་བདེ་བ་སྤྲད་མཁན་དེ་ཆགས་ཏེ་ཡོད་རེད། ཨ་ནི་དཔེ་ཆ་དང་དེ་ཚོ་རོགས་པ་བྱས་ན་དེ་ཚོ་ལ་བཀའ་དྲིན་ཆེན་པོ་ཞེས་བསམ་གོ་འདུག་ད་ལྟ་མཐར་ཐུག་གི་བདེ་བ་སྤྲད་མཁན་ཡིན་པ་ཡིན་ཙང་དཔེ་བཀའ་དྲིན་ཆེན་པོ་རེད། སྟོང་གསུམ་གསེར་གྱིས་བཀང་ཡང་། ད་སྟོང་གསུམ་ཟེར་བ་དེ་དཔེ་ཆོས་ཚིག་ཅིག་རེད་ཡོང་སྟེ། སྟོང་པ་གསུམ་ཟེར་བ་ཅིག་འདུག་སྟོང་པ་གསུམ་ཟེར་དུས་ག་རེ་བྱ་ཡིན། ཕོ་པ་སྟོང་པ་ཧ་ཡང་སྟོང་པ་ཞེས་ཀྱི་མེད་དགོས་པ་དང་བ་ལ། མ་ཧོ་སྟོང་པ་ཞེས་བྱ་བ་དེ་འདྲ་བོ་མ་ར། ང་ཚོ་ཞེས་ཀྱི་སྟོང་པ་རེད་དགོས་པ་དང་བ་ལ། སྟོང་པ་སྟོང་པ་ཟེར་ཡ་ཅིག་ བའོ་སྟོང་པ་གྲོད་ཁོག་སྟོང་པ་ཅིག་ཅིག་སྟོང་པ་སྟོང་པ་ཟེར་ཡ་ཞིག་གཏོང་ར་རྩེད་འཇོག་འདུག་ལ། འོ་དེ་འདྲ་སྟོང་པ་བཟུང་ཟེར་བ་དེ་སྟོང་པ་གཅིག་དེ་ལ་ག་རེ་བརྩི་འདུག་ཟེར་ད་དེ་བརྩི་མཐོང་མང་པོ་ཅིག་འདུག་ང་ཚོ་འཛམ་བུ་གླིང་དེ་ལ་རེད་བ་ད། གླིང་བཞི་བྱས་རེད་བ། རི་རབ་བྱས། ཨ་ནི་ཚངས་པའི་འཇིག་རྟེན་མན་ཆད་དེ་ལ་སྟོང་གཅིག་ཟེར་ལབ་རེད། སྟོང་གཅིག་སྟོང་གཅིག་ལབ། ད་ལྟ་ཆ་ཚང་བརྩིས་པའི་གི་དཔེར་ན་དཔེ་རྒྱ་ཆེན་པོ་རེད་དོ། གླིང་བཞི་ཤར་ལྷོ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་ཡ་ཅོ། རིའི་རྒྱལ་པོ་རི་རབ་ཟེར་ཡ་ཅོ། འོ་འདི་ཆ་ཚང་བརྩིས་བཞག་ཅོ་དེ་ལ་སྟོང་གཅིག་ལབ། སྟོང་གཅིག་དེ་འདྲའི་གི་རྦད་དེ་སྟོང་གཅིག་ལ་ཡང་སྟོང་གཉིས་པ། དེ་འདྲའི་གི་སྟོང་གཅིག་ལ་སྟོང་གསུམ་པ་ཟེར་ད་དེ་འདྲའི་ཡར་ཡར་བརྩི་འགྲོ། ད་ཁོང་ཚོ་གང་ལྟར་གྲངས་ཀ་ཅིག་བརྩི་ཡ་རེད། དཔེར་ན་འཛམ་བུ་གླིང་འདི་ལ་ཆེ་ཆུང་ག་ཚད་ཡོད་རེད་ཟེར་བ་ཡིན་ན། ད་དེ་གྲངས་ཀ་ཐེབས་རོགས། དེ་འདྲའི་བཟོ་ཞིག་ཡོད་ན་ག་འདྲ་རེད་ཟེར་ན་ཆེན་པོ་ཞིག་ཡོད་རེད། ག་བ་ཡོད་རེད་ཟེར་ན་ཡོད་མ་རེད་བ། འོ་འདི་འདྲའི་འདྲ་བོ་ཅིག་རེད་རེད་བ་ཡ། འཛམ་གླིང་འདི་དཔེ་ཆེན་པོ་རེད་ཟེར་བ་ཡིན་ན། དཔེ་ཆེན་པོ་རེད་ཟེར། ད་དེ་གྲངས་ཀ་བརྩི་ཐུབ་ར། ང་ཚོ་གི་གྲངས་ཀ་བརྩི་ཐུབ་ར། དེ་ནང་བཞིན་གི་གླིང་བཞི་རི་རབ། ཨ་ནི་གླིང་བཞི་རི་རབ། ཚངས་པའི་འཇིག་རྟེན་མན་ཆད་དེ་ལ་སྟོང་གཅིག་བརྩིས་རེད། ད་དེ་འདྲའི་གཅིག་བརྩིས་ན་བ་ཡིན་ན་དེ་འདྲའི་གཉིས་བརྩིས་པ་ཡིན་ན་ཟེར་སྐད་ཆ་ཅིག་ཡོད་ར། འོ་དེ་འདྲའི་སྐད་ཆ་དེ་བཤད་དགོས་རེད། སྟོང་གསུམ་ཟེར་བ་དེ། ད་དེའི་གི་ནང་ལ་ཆ་ཚང་བཅུག་བཞག་པ་ཡིན་ན། སྟོང་གསུམ་གསེར་གྱིས་བཀང་ཡང་གསེར། ད་སྟོང་གསུམ་ད་ཆེན་པོ་ཞིག་རེད། འཛམ་གླིང་གང་ག་གསེར་བཀང་བཞག་པ་ཡིན་ན་ལབ་རོ། བཀང་ཡང་གཞར་བར། གཞར་ཟེར་བ་ན་ཧ་གོ་འདི་ཧ་གོ་མཁན་སུ་ཡོད། ཀ་ཚོ་འོ་ཅག་ད་དེ་གཉིས་ཕར་ཕུད། རྟ་མགྲིན་གཉིས་ཕར་ཕུད། ཁོ་གཉིས་ག་གེ་རེད་བ། དེ་ལས་གཞན་པའི་གཞར་ཟེར་བ་ད་ཧ་གོ་མཁན་སུ་ཡོད། དོ་ཞིག་ད། གའུ་ཞྭ་ལ་གཞར་ཟེར་ཡ་དེ་ག་རེད། དེ་ཁྱེད་ཁུ་སིམ་སིམ་ཞིག་ཆགས་སོང་ད་དེ་རེད། ལགས་རྒན་ལགས་ང་རྗེས་ལ་དྲི་བ་ཁ་ཤས་ཤིག་ཡོད་ད་མེད། ཡིབ་ཆུང་འདྲ་བོ་ཞིག་ཆགས་སོང་ད་དེ་རེད། ནག་ཁུང་རྒྱབ་སྲིད་ས་རེད་ད། འདི་ཚོ་དེ་ལ་རེད། དེང་སང་ནང་ལ་ནག་ཁུང་རྒྱབ་བཞག་ལ་ནག་ཁུང་རྒྱབ་ཟེར་དུས་ད་ལ་ཡ་ཅེ་མེད་ཆོ་ཆགས་རོར་དེ་གཉིས་པོ། གཞར་ལབ་ན་དཔྱད་པ་བྱེད་པ་རེད། ག་ཡིན་རྒྱུ་དེ་མར་ད། ལོས་ལོས་ལོས། ཚུ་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 ལ་ཡོང་ད་དེ་ཨ། ཐབས་ཤེས་བྱེད་དགོས་ར་རྒན་ལགས། སྟོང་གསུམ། འདི་རེད་དོ། གོ་བ་ཅིག་བརྒྱབ་པ་ཡིན་ན་འདི་དཔེ་ཆ་མཚམས་མཚམས་ལ་ཡི་གེ་དེ་ལ་གོ་བ་བརྒྱབ་པ་ཡིན་ན་ཚིག་གི་དག་ཆ་དེ་འདྲ་དཔེ་རག་གི་རེད་རེད་བ་ངེད་ཚོ། ཨེ་འདྲས་ཅིག་རེད་བ། སྟོང་གསུམ་གསེར་གྱིས་བཀང་ཡང་གཞར་བར་ག་ལ་ནུས་ཟེར་རེད་བ། བཀའ་དྲིན་སྟོང་གསུམ་གསེར་གྱིས་བཀང་ཡང་གཞར་བར་ག་ལ་ནུས་ལབ་འདུག་ད་ཕར་བཀའ་དྲིན་འདྲ་བོ་ཅིག་ཕར་བསབས་པ་ཡིན་ན། བཀའ་དྲིན་འདྲ་བོ་དྲིན་ལན་ཕར་འཇལ་བ་ཡིན་ན་རེད་བ། དྲིན་ལན་ཕར་འཇལ་བ་ཡིན་ན་གཞར་ཟེར་བའི་དོན་དག་རེད་མི་འདུག་གཞར་ཟེར་བ་དེ་ལ་གཉིས་ཡོད། འ་འུ་གཞ་ལ་གཞར་ཟེར་བ་གཅིག་དང་མ་འུ་གཞ་ལ་གཞར་ཟེར་ཡ་གཉིས་ཡོད། དྲིན་ལན་འཇལ་ཟེར་ཡ་ཅོ། རི་ཕེ་ཟེར་ཡ་དེ་སླེབས་མི་འདུག་ང་ཚོ་ཕ་མ་ལ་བཀའ་དྲིན་འཇལ་ཟེར་ཡ་ཅོ། རི་ཕེ་མ་ར་ཨིན་ཇི་སྐད་ནང་ལོགས་ལ། མེ་ཞར་མེན་ཊི་ལ་ཀྱིས་ལ། མེ་ཞར་མེན་ཊི། མེ་ཞར་མེན་ཊི། མེ་ཞར་འགྲོ། ཚད་འཇལ་བར་མི་ནུས་པའོ། དེ་ཡང་གོ་ཆོག་དང་། མེ་ཞར་མེན་ཊི་ལབ་ན་འགྲིག་འདུག་སྟེ། སྟོང་གསུམ། སྟོང་གསུམ་གསེར་གྱིས་བཀང་ཡང་གཞར་བར་ག་ལ་ནུས། འདི་མེ་ཞར་མེན་ཊི་ཕལ་ཆེར་རེད་མི་འདུག་སྟེ། ད་ལྟ་འདི་རེད་ཤག་རི་ཕེ་ཟེར་ཡ་དེ་རེད་ཤག་ཕ་མ་ལ་ཕར་དྲིན་ལན་འཇལ་ཡ་ཅོ་བ། དེ་རེད་ཤག་ག་རེ་དབྱིན་ཇི་སྐད་ནང་ལ་ག་རེ་ལབ། དྲིན་ལན་འཇལ་ཟེར་ཡ་ཅོ་བ་ཕ་མ་ལ། རི་ཕེ་མ་རེད། ཨ་ནི་ང་ཚོ་འདི་ཡོད། རྒྱུ་འབྲས། རེད་རེད། རི་ཕེ། ལའང་ལ་རེད། རི་ཕེ། འོ་འདི་འདྲ་བོ་ཅིག་ཕལ་ཆེར་སླེབས་འདུག་སྟེ། འཇལ་ཟེར་བ་དེ། གཞལ་བར་ག་ལ་ནུས། ད་དེ་ལ་ཅིག་བསམ་བློ་ཅིག་གཏོང་ཞིག་རོགས། གོ་བ་གཉིས་སླེབས་ཡོད་པའི་སོར་དུ་མཚམས་མཚམས་ལ་ང་འཐོམ་ཡོང་འདུག་ད་ཞེ་དྲག་འགོ་ཚུགས་མི་འདུག་བཀའ་ཟུར་རྒྱལ་མཚན་གྱིས་བཀའ་ཟུར་འོ་བརྒྱལ་མེ་ཞར་མེན་ཊི་ལབ་སོང་། ངས་ནས་རི་ཕེ་ད་ཡིན། དུང་ལེན་བྱེད་དགོས་རེད། ག་རེ་ཟེར། གཞལ་ལས། གཞལ་ལབ་དོ། འོན་ཏེ་བུ་ལོན་འཇལ་བ་རེད། བུ་ལོན་འཇལ་བ། བུ་ལོན་འཇལ་བ་དེའི་སོར་འདྲ་ཅིག་རེད་ཤག་ད་འཇལ་ཟེར་བ་དེ། རེད་ཤག་འཇལ་གྱི་དུས་མ་འོངས་པའི་གི་ཚིག་ལ་གཞལ་ཟེར་གི་འདུག་འ་འུ་གཞ་ལ་འཇལ་ཟེར་ད་ལྟ་བ་འདྲ་བ། ཨ་ནི་གཞལ་ཟེར་དེ་མ་འོངས་པའི་ཚིག་ཡིན་ཞུ་ད་གོ་བ་གཅིག་པ་ར་བུ་ལོན་འཇལ་བའི་གི་ཚིག་བུ་ལོན་འཇལ་ཟེར་དེ་ཚིག་དེ་མ་འོངས་པ་ཟེར་ཙམ་པ་ང་ཚོ་སྐད་ཆ་ནང་ལ་ད་ང་ཚོ་འཇལ་འཇལ་ཟེར་རྟག་པར་ལབ་ཤེས་ར་མ་གཏོགས་གོ་ཆ་ད་ཡིག་ནང་ལ་ད་ནི་གཞལ་ཟེར་གི་འདུག་འོ་དེ་དེ། ད་དེ་འོ་དེ་ན། སོ་སོ་ངོས་ནས་ཁྱེར་བ། རང་ངོས་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས། བླ་མ་དམ་པ་བཀའ་དྲིན་ཆེ་ཞིང་ཟེར་བ། ད་སོ་སོ་ལ་for me ཟེར་བ། ད་བཀའ་དྲིན་ཆེ་ཤོས་དེ་བླ་མ་ཡིན་ཟེར། སངས་རྒྱས་མང་པོ་ཡོད་ན་ཡོད་མེད་ན་མེད་ང་རང་ནི་བཀའ་དྲིན་ཆེ་ཤོས་ད་དེ་རེད། དཔེར་ན་ཆ་བཞག་ན་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲིས་ལ་གསུང་ཆོས་མང་པོ་ཅིག་ཞུ་ཡ་རག་ཡོད་རེད་མ་གཏོགས་སངས་རྒྱས་ག་ཚད་ཕེབས་ཡོད་ན་མར་མེ་མཛད་ད་ད་རྒྱས་ག་ཚད་སྐར་ཚོགས་སངས་རྒྱས་སྟོང་ག་ཚད་ཕེབས་ཡོད་ན་ང་ཚོ་ལ་འབྲེལ་བ་ཞུ་ཞུ་གི་མི་འདུག་ག་གེ་ཅིག་རག་མ་སོང་ར། ང་ཚོ་གི་ད་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་འདྲའི་གི་གོ་སྐབས། ཨ་ནི། བཀའ་དྲིན་ཆེ་ཞིང་ལྷག་པར་གདོན་མི་ཟ་བ་སྙམ་པས། ལྷག་པར་གདོན་མི་ཟ་100%ཟེར་ཡ་ཅོ་ད་དེ་རེད། གདོན་མི་ཟ་ཟེར་ཡ་དེ། གདོན་མི་ཟ་ཟེར་ཡ་དེ། གདོན་མི་ཟ་ཟེར་གནའ་སྐྱེས་པའི་སྐད་ཆ་རེད། གནའ་སྔ་མོ་གི་སྐད་ཆ་དེ་ན་ད་ད་ལྟའི་གི་སྐད་ལ་100%ལབ་བཞག་ན་འགྲིག་འོ་ད་100%ཟེར་ཡ་དེ་འགྲིག་འོ་ད། 100%ད་སྙམ་པའི་གི་གུས་པ་དང་དད་པ། གུས་པ་གོ་རེད། དད་པ་གོ་རེད། སྙིང་ཁོང་རུས་པའི་གཏིང་ནས་ཟེར་བ་དེ་ཧ་གོ་འདུག་བ་ད་དེ། འདི་ཧ་གོ་ཡོད་ཀྱི་རེད། སྙིང་ཟེར་བ་དེ་ང་ཚོ་ཧར་ཊི་རོ། རུས་པའི་གཏིང་ནས་ཟེར་བ་from heartly ཟེར་མ་རེད། ཧར་ཊི་ལི་ཟེར་མ་རེད། ད་དེ་དད་པ་སྐྱེ་འོང་དུས་འོ་དེ་འདྲ་ཅིག་རོ། སེམས་གཏིང་ནས་བསམ་ཞིང་ལུས་ཀྱི་བ་སྤུ་གཡོ་བ་དང་། མིག་ནས་མཆི་མ་བྱུང་གི་བར་དུ་སྒོམ། སྒོམ་བྱ་དུས་ད་དེ་འདྲ་སྒོམ་བྱ་དགོས་ལ། བླ་མའི་གི་བཀའ་དྲིན་བྱས་བྱས་ནས་ཁ་ཤས་དེ་འདྲའི། རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་མང་པོ་ཡོང་འདུག་རྒྱལ་བ་རིན་པོ་ཆེ་ཡོངས་འཛིན་དེ་ཚོ་གི་ཨ་ནི་རྣམ་ཐར་དང་ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེ་དེ་འདྲའི་གསུང་འོང་དུས་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་ལ་དེ་སྤྱན་ཆབ་ཟེར་ཡང་ཡོང་འདུག་བླ་མའི་བཀའ་དྲིན་དྲན་ཡོང་དེའི་སྐབས་སུ། ཨ་ནི་བླ་མ་དང་སངས་རྒྱས་ཀྱི་བཀའ་དྲིན་དྲན་འོང་དུས་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་གནང་ཨ་ནི་མཚམས་མཚམས་ལ་སྤྱན་ཆབ་དེ་འདྲ་གཏོང་འདུག་འོ་དེ་དེ་འདྲས་ཀྱི་སྒོམ་རྒྱབ་དགོས་རེད་ལབ་པ། ད་སྒོམ་རྒྱབ་དུས་ད་ཁོང་གོམ་པ་བརྟན་དྲགས་ནས་ལམ་སང་གི་ཨ་ནི་ཞེ་ས་མ་ཞུས་ན་མིག་ཆུ་ཤོར་ཡོང་ཡོད་རོ། ང་ཚོ་མིག་ཆུ་བཏང་ཡག་གི་ཆེད་དུ་སྒོམ་ལ་མིག་ཆུ་ཤོར་ནི་ཤོར་མ་རེད། ད་ཁ་ཁ་པོ་ཞུ་བ་རེད། ཨ་ནི་གོམ་པ་བརྟན་མ་བརྟན་དེ་འདྲས་སླེབས་ཡོད་ད། སྤྲོ་བར་འདུག་ན་ཟེར་བ། ད་སོ་སོ་སྐྱིད་པོ་འདྲ་བོ་གཏོང་དྲན་ན་རོ། སོ་སོ་ལྷོད་ལྷོད་འདྲ་བོ་བྱེད། ཨ་ནི་ཀྱེ་སྤྲོ་བར་འདུག་ན་ཟེར་བ། ད་སོ་སོ་སྐྱིད་པོ་ལྷོད་ལྷོད་འདྲ་བོ་ཡོད། ཨ་ནི་ཀྱེ་བྱེད་དྲན་བ་ཡིན་ན་སྡོང་པོ་བཀོད་པའི་སྡོང་པོ་བཀོད་པ་ལས་བྱུང་བའི་མདོ་ཅིག་མིང་རེད་རོ། འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ། ད་ཅིག་དཔེ་ཆ་ཅིག་མར་སྐྱོར་ཡག་འོ་ས་དེར་མར་སྐྱོར་བྱེད། ཞེས་སོགས་ཀྱི་ཚིགས་སུ་བཅད་པ་མདོ་སྙན་པོ་གསལ་འདེབས་ཀྱི་ཚུལ་དུ་བྱས་པར་གསུངས་སོ། འོ་དེ་འདྲ་གྱིས། ད་ཁྱོད་རང་ལྷོད་ལྷོད་འདྲ་བོ་ཡོད། བླ་མའི་བཀའ་དྲིན་དྲན། ཨ་ནི་ཀྱི་དུས་ཚོད་ཡོད་བྱས་པ་ན་ད་ལྟ་སྐྱོར་ན་མར་སྐྱོར་ཟེར། ང་ཚོ་ད་ནང་ཞོགས་ཀས་ཐ་བ་ལ་ད་ཞོགས་ཀས་ཐ་བ་ལ་ཡོད་ད་ཞིག་སྐྱོར་སྐྱོར་ཡིན་པ། འོ་དེའི་སོགས་འདྲ་གྱིས་ཤོག་ལབ་པ། ད་དེའི་སོགས་འདྲ་ཨ་ནི་སྐྱོར་ཤོག་ལབ་པ། གཉིས་པ་སྦྱོར་བའི་བསྟོད་ཚོགས་ཟེར། ད་སྦྱོར་བའི་བསྟོད་ཚོགས་ཟེར་བ་དེ་རྗེས་མ་ལ་འགྲོ་གི་ཡིན། སྦྱོར་བའི་བསྟོད་ཚོགས་ཟེར་དུས་ག་རེ་ཟེར་ན། ད་ཁྱོད་རང་གིས་བསམ་བློ་གཏོང་སྟངས་དེ་འདྲས་ཀྱི་གཏོང་དགོས་ཡོད་པ་ཡིན་ན། ད་དངོས་གནས་ཀྱི་བླ་མ་ལ་ཞབས་ཕྱི་ག་འདྲས་ཞུ་དགོས་རེད། ད་བཀའ་དྲིན་ག་འདྲས་ཟེར་སྦྱར་དགོས་རེད། སྦྱར་དགོས་རེད་ཟེར་ལབ་པ་ཡིན་ན། ད་འདི་རེད། ཟང་ཟིང་གི་འབུལ་བ་ཟེར་བ་གཅིག་དང་། ཞབས་ཕྱི་ཞུ་བ་ཟེར་བ་གཅིག་དང་། སྒྲུབ་པའི་མཆོད་པ་ཟེར་བ་གསུམ་བཤད་ཀྱི་རེད་བ། ད་ཟང་ཟིང་གི་འབུལ་བ་ཟེར་བ་དེ་དངོས་པོ་སོ་སོ་གི་ད་ང་ཚོ་གི་ཐུགས་བསྐྱེད་ལེགས་འབུལ་འདྲ་བོ་ཅིག་ཕུལ་ཡ། ད་དེ་བོད་པ་ལ་དཔེ་རྒྱ་མི་དེ་ཚོ་དཔེ་ཤུགས་ཆེན་པོ་རེད་བ། ད་ཟང་ཟིང་གི་དངོས་པོ་ཡར་ཕུལ་ནས་ཨ་ནི་བླ་མ་ལ་ཐུགས་མཉེས་པའི་གི་ཆེད་དུ་དེ་ནས་ཕུལ་ཡ་གཅིག་བྱས། ཞབས་ཕྱི་ཞུ་ཡ་བྱས། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ང་ཚོ་ཞབས་ཕྱི་ཞུ་ཡ་གོ་སྐབས་ཁོ་རང་ཡོད་མ་རེད། ཞུ་དྲན་ན། ཡིན་ན་ཡང་མེད་ཟེར་ཡ་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་འཆར་གཞི་དགོངས་གཞི་ཅིག་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཆགས་ཡོད་རེད། ཁྱོད་ཚོ་འདི་ལ་ནང་ཆོས་འདྲ་བོ་ཅིག་སྦྱོང་། རྒྱལ་བ་རིན་པོ་ཆེ་ཐུགས་རེ་སྐོང་བྱས། རྒྱལ་བ་རིན་པོ་ཆེ་སྐྱ་སེར་དབྱེ་བ་མེད་པ་སྦྱོང་དགོས། མི་ཚེ་ཁོ་ལ་དཀའ་ལས་དེ་བརྒྱབ་ཡོད་རེད་རྒྱལ་བ་རིན་པོ་ཆེ། ད་ཡིན་ན་ཉན་མཁན་ཅིག་ཡོད་མ་རེད་ང་ཚོ། འདི་གི་བྱེད་དུས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་ཕྱི་ཅིག་གྲུབ་ཡོད་རེད། ལྷག་ཏུ་ད་ཅིག་སྒྲུབ་པའི་གི་མཆོད་པ་ཟེར་བ་དེ་ཆགས་ཡོད་རེད། ད་གསུམ་བཞག་རེད། ཟང་ཟིང་དངོས་པོ་གི་འབུལ་བ་བྱས། ཞབས་ཕྱི་ཞུ་བ་བྱས། སྒྲུབ་པའི་མཆོད་པ་ཟེར། སྒྲུབ་པ་རྒྱབ་ཟེར་ལབ་འོང་དུས་ཁོ་རང་ག་རེ་གསུངས་པ་དེ་མར་ཉན་བྱས། སོ་སོ་གི་ཉམས་ལེན་བྱེད་བྱས། ད་ཅིག་བླ་མ་ལ་ཐུགས་མཉེས་ཤོས་ཡག་ཤོས་དེ་སྒྲུབ་པའི་མཆོད་པ་ཟེར་བ་དེ་ཡིན་ལབ། ད་དེ་ཆགས་ཡོད་རེད་ང་ཚོ། འོ་དེ་འདྲའི་གསུམ་སྟེང་ནས་ད་འགྲོ་དགོས་རེད་ཟེར། རྗེས་མ་འོག་མ་དེ་བ་ལ་ད་དེའི་སྟེང་ནས་སླེབས་ཡོང་གི་རེད། ད་དེ་ནས་དེ་རིང་ད་རྗེས་མ་དེ་ལ་སུ་ལ་འགྲོ་དགོས་ས་རེད། ད་ཡིག་ད་པད་མ་ག་ཆེ་སུ་ད་ཨ་ལས་བློ་བཟང་འགྲོ་ཡོད་ས་མེད། ཁྱེད་གཉིས་གཅིག་ལ་བློ་བཟང་འགྲོ་ཡོད་ས་མེད་ད། ལ། ད་བློ་བཟང་ཡིན་ད་རྗེས་མ་བཤད་མཁན། ལ་ལ། ལ་སྐད་ཆ་ཡོད་མ་རེད་ད། དགེ་བཤེས་ལགས་ད་དགོངས་པ་ཞུ་གི་ཡིན་ད། འོ་ཡི་ཁོ་འགྲོ་མཁན་ཡོད་ན་འགྲོ་སོ། ག་གེ་ད་ཏག་ཏག་རེད་ས་རེད། ལགས་སེ། བཀའ་དྲིན་ཆེ། ཨ་རོ་ཆེ་ད་ང་གེ་འགྲོ་ཡ་ཡིན་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཕེབས་མཁན་སུ་ཡོད་ན་ཕེབས་སོ། ང་ཚོ་དེ་ལ་དྲི་བ་ཅིག་གཏོང་སོ། དེའི་སྟེང་ནས་ཅིག་འགྲོ་ཡི། ཁྱོད་རང་ཚོ་དྲི་བ་ཡོད་ན་གཏོང་ཤོག་ད་ལྟ། རྒན་ལགས། དགོངས་པ་གནང་རོགས་གནང་། རྒན་ལགས་ང་དྲི་བ་ད་དམིགས་བསལ་གྱི་མེད། ང་དེ་སྐད་ཆ་ཀོན་ཕོམ་ཅིག་བྱེད་དགོས་འདུག་ར། ཀོན་ཕོམ་ལ་དེ་སྔོན་ལ་རྒན་ལགས་ཀྱིས་དྲི་བ་ཞིག་བསྐུར་ས། དང་པོ་ང་ཚོ་འགོ་བཙུགས་དུས་ཙམ་པ་ལ་དེ་ཆོས་ཁུངས་ང་ཚོ་གི་དེ་ག་རེ་ད་དྲི་བ་དེ་ གདམས་ངག་ལ་གུས་པས་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ལ་ད་འདི་འདྲས་ཀྱི་དྲི་བ་ཅིག་བསྐུར་དུས་ཙམ་པ་ལ་ཨོ་བསམས། ད་ལྟ་བར་དུ་རྟག་པར་ཡག་པོ་དཔེ་ཉན་གྱི་ཡོད། ཐོ་ཡག་པོ་དཔེ་རྒྱག་གི་ཡོད། དྲི་བ་ཅིག་བསྐུར་དུས་ཙམ་འཐོམ་འཐོམ་ཆགས་ཀྱི་འདུག་བསམས་སོང་ར། ཨ་ནི་འདི་ཚོ་འདི་ལྟ་དུས་ཙམ་པ་ལ་འདི་རེད་ཤག་སྔོན་མ་ཀློག་སྐྱོར་དུ་ཚང་མ་མགོ་ནས་ཅིག་ལྟ་དགོས་འདུག་ཨ་ནི་རྒན་ལགས་ཀྱིས་སྔོན་མ་གི་PDF་ཅིག་བསྐུར་སོང་ར། ཨ་ནི་ངས་དེ་ཚོགས་པ་དང་རང་འཇགས་ཅིག་བཏང་ཡོད་ར། ད་གལ་སྲིད་རྒན་ལགས་ཀྱིས་དྲི་བ་ཞིག་གསུང་གི་གོ་བ་ལེན་ན་ང་ཚོ་ས་བཅད་དང་པོ་འདི་ཆོས་ཁུངས་བསྟན་པའི་ཕྱིར་མཛད་པ་ལབ་དུས་ད་ང་ཚོ་མཛད་པ་པོ་དང་འདི་སྐོར་ལ་བཤད། ཨ་ནི་ས་བཅད་གཉིས་པ་འདི་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བཞི། བཞི་འདི་ད་དང་པོ་གཉིས་པ་གསུམ་པ་བཞི་པ་འདི་ཁ་སང་གི་ཚིགས་བཅད་ནང་ཡོད་པ་བྱས། འདིའི་ནང་ནས་ད་ ནང་ཞུ་གི་ཡིན། ཨ་ནི་དགོངས་པ་ཞུ་ཆོག་ཞུ་ཡིན། ལགས་སོ། ལགས་སོ་ལགས་སོ། བཞི་དེ་ནང་ནས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པའི་ཆེ་བ་དང་པོ་འདི་སྒང་ལ་ཡང་ག་རེ་ཆགས་ཀྱི་ཡོད་མེད་བྱས། ད་ང་ཚོ་འགྲོ་བཞིན་པ་དེ་འདི་ཆགས་བསྡད་ཡོད་ས་རེད་བས། ད་ང་ཚོ་འགྲོ་བཞིན་པ་དེ་གསུམ་པ་སྒང་ལ་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ལ། ཨ་ནི་གསུམ་པ་འདི་ནང་ནས་ཡང་གསུམ་པ་འདི་ནང་ལ་ནང་གསེས་དང་པོ་སྔོན་འགྲོ་དང་དངོས་གཞི་བྱས། ཨ་ནི་རྗེས་ཀྱི་རིམ་པ་བྱས། ད་ང་ཚོ་འགྲོ་བཞིན་པ་འདི་སྔོན་འགྲོ། སྔོན་འགྲོ་སྒང་ལ་རེད། ད་རེད། སྔོན་འགྲོ་ནང་ལ་ཡང་ནང་གསེས་དབྱེ་བ་སྐྱབས་འགྲོ་དང་སེམས་བསྐྱེད། ཨ་ནི་བཤེས་གཉེན་བསྟེན་ཚུལ་བྱས། ཨ་ནི་བཤེས་གཉེན་བསྟེན་ཚུལ་ནང་གི་ཡང་ནང་གསེས་བསམ་པའི་དོན་ཚུལ་དུ་འགྲོ་བསྡད་ཡོད་ས་རེད། དེ་རེད་དེ། ཨ་ལས་ལོས་ལོས། ཨ་ནི་ད་འདི་ལབ་དུས་ཙམ་པ་ལ་ད་ང་ཚོ་ནང་གསེས་གསུམ་པ་འདི་གི་ད་སྔོན་འགྲོ་གི་ཚར་ཡོད་མ་རེད། སྔོན་འགྲོ་ཚར་ཡོད་མ་རེད། ད་སྔོན་འགྲོ་ཚར་ན་ཨ་ནི་དངོས་གཞི། དངོས་གཞི་ཚར་ན་རྗེས་ཀྱི་རིམ་པ་གསུམ་བྱས། ཨ་ནི་ད་གསུམ་པ་དེ་ལ་འདི་འདྲའི་རྒྱ་ཆེན་པོ་བཤད་བསྡད་དུས་ཙམ་པ་ལ་གསུམ་པ་རྗེས་ལ་ག་རེ་ད་འདི་བཞི་པ་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ལབ་དེ་ཡང་འདི་རྗེས་ལ་སླེབས་ཀྱི་ཡོད་རེད། སླེབས་ཡོད་རེད། ག་ལེ་ག་ལེ་བྱས་ནས། ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་སྲུང་། མ་ད་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་ལབ་དེ། ད་འདི་བཞི་པ་གི་ག་རེ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བཞི་ཡོད་པའི་ནང་ནས་བཞི་པ་དེ་རེད་བ། ག་ཅི་ལ་ད་གསུམ་པ་དེ་ལ་ཞེ་པོ་ཞིབ་ཕྲ་འགྲོ་ཡ་དེ། གསུམ་པ་དེ་གཅིག་པུ་ཞིབ་ཕྲ་འགྲོ་ཡ་མ་གཞི་བཞི་པ་ལ་འདི་ཚོ་གང་ཡང་ཡོད་མ་རེད། བཞི་པ་ཚར་ཚར། བཞི་པ་དེ་འདྲ་མདོར་བསྡུས་པ་དེ་ད་ཚར་ཚར་རེད་བ། ཡང་འདི་ཞིབ་ཕྲ་ཞིག་འགྲོ་དགོས་ས་རེད། མ་རེད་མ་རེད། ཚར་ཚར། དེ་ད་ལྟ་ཁྱོད་རང་ལ་དེ་ཡ་དེ་ཚར་ཚར། ཉེས་སྤྱོད་ཆེན་མོ་གཡང་ས་ལས་ཀྱང་སྲུང་ཟེར་བ་དེ་དེ་རེད་བ། ཉེས་སྤྱོད་ཆེན་མོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བ་དེ་ཚར་ཚར། ཨ་ལས་ལོས་ལོས། མ་རེད། ཨ་ནི་ངས་ག་རེ་བསམ་སོང་ན་ད་སྤྱིར་བཏང་གི་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བཞི་ཡོད་པ། བཞི་དེ་མདོར་མདོར་ཙམ་ཅིག་ཁ་སང་སྔོན་མ་ང་ཚོ་ཚར་སོང་བ། དེ་ཚར་ནས་ཡང་ད་ཞིབ་ཕྲ་ཅིག་ད་དང་པོ་དང་གཉིས་པ་དང་གསུམ་པ་ལ་ཞིབ་ཕྲ་རུ་འགྲོ་གི་ཡོད་ས་རེད། མ་རེད་མ་རེད། ཚར་ཚར། རྦད་དེ་ཚར་ཚར། རྫོགས་ཚར། ཡོད་མ་རེད། སྐྱེས་ལས་མ་རེད། ཁོ་ཚོ་ཞེ། ཨ་ལས་ཨ་ལས་ཨ་ལས། ས་སྐྱེས་ཡོད་མ་རེད། ཚར་ཚར། ཨ་ལས་ཞིབ་ཕྲ་འགྲོ་ཡ་དེ་གསུམ་པ་སྒང་ལ་གཅིག་པུ་འགྲོ་གི་ཡོད་རེད། འདི་ལ་ཙམ་པ་ལ། ཨོ། ད་དང་པོ་ས་བཅད་འདི་གཅིག་འདུག་བ། དང་པོ་ངས་ས་བཅད་བཞག་དང་པོ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡ་འདུག་བ། དེ་ལ། ཨོ་ཨོ། དེ་ལ་ས་བཅད་དམིགས་བསལ་ཡོད་མ་རེད། ཁོ་རང་གཅིག་སྟེང་ནས་རྫོགས་ཚར་རེད། ཚར་ཚར་རེད། དེ་གཉིས་པ་དེ་ལ་གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་ཡ་ཅིག་འདུག་བ། ལགས་ལགས། དེ་ལ་བཞི་ཡོད་རེད། ཁོ་རང་ལ་བཞི་ཡོད་རེད། ཁོ་རང་ལ་བཞི། ལགས་ལགས་ལགས། ཁོ་རང་ལ་བཞི་ཡོད་དུས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གཙོ་རགས་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། དེའི་བཞི་དེ་ཚར་ཚར། ཨ་ལས་ལགས་ལགས། ད་ཡ་ཅུང་མགོ་དེ་ནས་ལས་ཆེ་བ་གཉིས་ལྡན་གྱི་ཆོས་ཉན་བཤད་ཇི་ལྟར་བྱ་བ་ལ། ད་དེ་ནས་མ་གཞི་ནས་འགོ་བཙུགས་ཡོད་ད། ཨ་ལས་ལགས་ལགས་ལགས། འདི་གསུམ་པ་ས་བཅད་གསུམ་པ་དེ་སྒང་ལ་སླེབས་བསྡད་ཡོད་ར། འོ་དེ་རེད། ལགས་ལགས། དང་པོ་གཉིས་དེ་ད་འབྲེལ་བ་ཁོ་རང་ཡོད་མ་རེད། ཚར་ཚར། ཁོ་གཉིས། ཨ་ལས་ལགས། ད་ས་བཅད་གསུམ་པ་འདི་ནང་ལ། ཨོ་ཁེ་ལགས་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དེ་དྲི་བ་མེད་ལགས་སོ། དེ་དྲི་བ་རེད་ད། མ་རེད། ང་འདི་ངེད་ལ་དགེ་བཤེས་ལགས་སྐུ་གདུང་ཙམ་ལ་ད་དེབ་ཡར་ཨ་ལོ་རྒྱབ་མར་ཨ་ལོ་རྒྱབ་ད་ལན་ག་རེ་ཞིག་རྒྱག་པ་ན་བསམ་རྒྱག་ཐུབ་མ་སོང་ཨ། ཨ་ནི་ཡང་འདི་སྔོན་མ་ཤོག་གྲངས་བསྐུར་རྒྱུ་ཅིག་དྲན་ས། འདི་ལྟ་དུས་ཡང་འདི་ནང་ལ་སམ་རའིཛ་ཡག་པོ་དཔེ་གནང་ནས་ང་ཚོ་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་སྤྲད་ཤི་སྟེ་ང་ཚོ་དོ་སྣང་བྱེད་ཡོད་མ་རེད། དགོངས་འགལ་ཅང་མེད། ད་ཡང་མགོ་ནས་ཕར་བསྐྱར་སྦྱོང་བྱེད་ཀྱི་དུས་ཚོད་ཅིག་སླེབས་ཡིན་ཟེར། ཐུགས་རྗེ་གནང་རྒན་ལགས། དེ་དཔེ་ཆ་ལྟ་མཁན་ལ་རིགས་གཉིས་ཡོད་རེད་རོ། དཔེ་ཆ་ལྟ་རྟོག་དེ་ལ་རིགས་གཉིས་ཡོད་རེད། ཁ་ཅིག་དེ་ལ་གཞུང་ཆ་ཚང་འདི་འདྲས་མར་བསྒྲིགས་བྱས་ནས་གཞུང་ཆ་ཚང་རྡོག་རྡོག་བཟོས་ནས་ས་བཅད་བཟོས་ནས་དེ་འདྲས་ལྟ་མཁན་ཅིག་ཡོད་རེད། ད་འདི་མི་རིགས་དེ་ལ་ཨུ་ཚུགས་ཚ་བོ་དགོས་རེད། མི་ཨུ་ཚུགས་ཚ་བོ་མེད་ན་ངས་ཐུབ་མ་རེད། ད་འདི་མི་ཨུ་ཚུགས་ཚ་བོ་དགོས་རེད། གཞུང་ཆ་ཚང་ངས་ནི་ས་བཅད་བཟོ་མཁན་དེ་ལ། ད་སོ་སོ་གི་ཡོང་བཟོ་རེད། ཉུང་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 བཟོ་མཁན་རིགས་ཅིག་ཡོད་རེད། སོ་སོ་གི་ཅིག་བཟོ་བྱས་ད་དེ་གཞུང་རྡོག་རྡོག་བཟོ་ཡག་གི་དོན་དག་ལེན་ཡག་གི་ཆེད་དུ་རེད་བ། དཔེ་ཆ་ནང་ལ་གང་བཤད་པ་དེ་ངས་ ད་ཁ་ཤས་ཅིག་ཡོད་རེད། ད་དེ་ངའི་ཐོག་ཡོད་མ་རེད། རིག་པ་དཔེ་ཡག་པོ་ཡོད་རེད། དཔེ་ཆ་རིག་པ་དཔེ་ཡག་ཡིན་ན་འདིའི་གི་ས་བཅད་དེ་ངའི་ཐོག་མེད། ད་ལབ་ཡ་ཅིག་ཡོད་མ་རེད། འདི་ས་བཅད་ཚོ་ལབ་ཡ་ཅིག་ཡོད་མ་རེད། ཅིག་ཤེས་ཟེར་ན་ཤེས་རེད། ག་བ་ཤེས་ཟེར་ན་ཤེས་རེད། ལྟ་ས་གཏོང་ཟེར་ན་བཏང་རེད། དཀའ་ངལ་ཅིག་ཡོད་མ་རེད། འདི་ལོག་ཟེར་ན་ཅིག་ལབ་ཡ་ཡོད་མ་རེད། ཁོ་ག་ཟེར་ན་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་ཐུབ་ཡོད་མ་རེད། འདི་རེད། འདི་ཚོ་ཡོད་རེད། གཉིས་ཡོད་ད་འདི། ཅིག་ལྟ་ཐུབ་ན་ཡག་པོ་ཡོད་རེད། མ་ཐུབ་ན་ངེས་པ་དགོས་ཡ་ཡོད་མ་རེད། སོ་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 བཟོ་ན་འགྲིག་ཡོད་རེད། སོ་སོ་དེ་ཚད་ཀྱི་བཟོ་ནས་སོ་སོ་བསམ་བློ་གཏོང་ས་ཡོད་རྒྱུ་སོ་ཤ་ན་འགྲིག་ཡོད་རེད། རྒན་ལགས་བཟོ་རྒྱུ་དེ་ལ་བཀའ་དྲིན་ཆེ། དཔེ་ཡག་པོ་ད་ལྟ་ཕར་ལྟ་ར་ཨོ། ད་ལྟ་བདུན་ཕྲག་ཟླ་བ་གཅིག་གཉིས་ནང་ངེད་ཀྱི་ཀློག་སྐྱོར་ཉན་སྐྱོར་དེ་ག་རེ་ག་རེ་ལ་ཟེར་ན་རྒན་ལགས་ཀྱི་ཤོག་གྲངས་གཅིག་གཉིས་ནང་ལ་བཏང་བཞག་ཡ་རོ། འོན་ཏེ་དཔེ་ཡག་པོ་འདུག་ཐུགས་རྗེ་གནང་། བརྗེད་བཞག་དེ་བསྔོ་ཡིན་པ་དྲན་ཟེར་ཡ། ད་དེ་རེད་དེ་རེད། དཔེ་བསགས་ཟེར་སྒྲ་འཇུག་མི་འདུག་སྒྲ་འཇུག་བྱེད་བྱེད་ཡིན་དུ་བརླག་ཤག་ག་རེ་བྱེད་ཡིན་ན། ཕར་སྒྲ་འཇུག་ཚོ་ཤེས་པ་ཤག་རི་ཀོར་ཌིང་རེད་ཤག་རི་ཀོར་ཌིང་རེད་ཤག་ད། རེད་འདུག་ལའོ་ལའོ་ལའོ། ང་ཚོ་དེ་ལ་རི་ཀོར་ཌིང་ལ་མཐོང་གི་འདུག་འདུག་ན་རི་ཀོར་ཌི་བྱེད་དེ་ཤག་ག་བྱེད་ས་ན་ང་བཀག་བྲིས་སྐད། ད་མུ་མཐུད་ལེགས་འདུག་ད་ཁྱེད་མི་འདུག་མུ་མཐུད་ཤག་ལགས་སོ། ད་འདི་རེད་རོ། འདི་ཚོ་གི་དབུ་མ་རང་རྒྱུད་པ་དང་དེ་ཚོ་གི་ཨ་ནི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཡིན་ཟེར་ལབ་ཡོད་རེད་རོ། ད་དེ་ལབ་ཡོང་དུས་དབུ་མ་ཐལ་འགྱུར་པའི་གི་ད་རང་རྒྱུད་པ་ཟེར་ལབ་ཡོང་དུས་ལེགས་ལྡན་ཟེར་ལབ་ཡོད་རེད་རོ། ལེགས་ལྡན་གི་ཨ་ནི་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་ཡིན་ལབ་ཡོང་དུས་དཔལ་ལྡན་ཟླ་བ་གྲགས་པའི་གི་ད་ཕར་དེ་ལབ་ཡོད་རེད། འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུ་ཐར་བ་ཞེས་ལབ་རེད། ད་ང་ཚོ་ཁ་སང་ཐར་བ་བཏང་ཡིན་པ། འཕགས་པའི་མཉམ་གཞག་ཡེ་ཤེས་ཆོས་ཅན་ཟེར་ལབ་རེད། ཆོས་ཀྱི་དངོས་པོ་ཆོས་དངོས་པོ་འཇིག་པའི་གི་རྒྱུ་ཡིན་པར་ཐལ་ཟེར་ལབ་རེད། ལྟ་ས་དེ་གཏོང་ཡོད་རེད་ད། དེ་མ་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དངོས་པོ་མེད་པ་བཟོ་ཐུབ་མ་རེད་བ། དངོས་པོ་འཇིག་ཐུབ་མ་རེད་བ། འོ་ཁྱོད་རང་ལྟ་བ་ཡིན་ན་དེ་ཆགས་འགྲོ་གི་འདུག་ཟེར་ལབ་རེད། གཅིག་བྱས། གཉིས་དེ་ལ། ཐ་སྙད་བདེན་པ་ཟེར། ཐ་སྙད་དུ་བདེན་པ་དེ་རིགས་པའི་དཔྱད་བཟོད་དུ་ཐལ་བ་ཟེར་ལབ་རེད། ཐ་སྙད་བདེན་པ་ཆོས་ཅན། རིགས་པའི་དཔྱད་བཟོད་ཡིན་པར་ཐལ་ཟེར་ལབ་རེད། ཁྱོད་རང་ལྟར་ན་དེ་ཆགས་འགྲོ་གི་འདུག་ཟེར་ལབ་རེད། དོན་དམ་པའི་སྐྱེ་བ་མི་ཁེགས་པའི་གི་ཐར་བ་ཟེར་ལབ་རེད། ཨ་ནི་དོན་དམ་པའི་གི་སྐྱེ་བ་མེད་ལབ་པ་རེད། བདེན་པར་གྲུབ་པ་མེད་ལབ་པ་རེད། དོན་དམ་པའི་གི་སྐྱེ་བ་ཡོད་པར་ཐལ་ཟེར་ལབ་པ་རེད། ཁྱོད་རང་ལྟར་ན་དེ་ཡོད་འགྲོ་གི་འདུག་ཟེར་ལབ་པ་རེད། ད་ཐར་བ་བཟང་སྟེང་ནས་བཀག་ཡོད་རེད། ད་དེ་བཀག་འོང་དུས་དེ་འདྲ་ཅིག་ལབ་ཡོད་རེད་ད། གལ་ཏེ། དབུ་མ་འཇུག་པའི་ཚིག་ད་ཤོ་ལོ་ཀ་རྫོགས་ཡོད་རེད། གལ་ཏེ། གལ་སྲིད་ཟེར་ལབ་རོགས། གལ་ཏེ་ཟེར་ན། རང་གི་མཚན་ཉིད་རྟེན་གྱུར་ན་ཟེར། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ཟེར་ལབ་རོགས། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན་ཟེར་ལབ་རོགས། དེ་ལ་སྐུར་བས་ཟེར་བ། སྐུར་བ་འདེབས་མཁན་ཟེར་ལབ་རོགས། སྐུར་འདེབས་མ་བྱེད་ལབ་འདུག་ང་ཚོ་ནམ་རྒྱུན་སྐུར་འདེབས་ལབ་འདུག་དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། ད་འཕགས་པའི་མཉམ་གཞག་ཡེ་ཤེས་དེ་སྟོང་ཉིད་རྟོགས་པའི་བློ་དེ། ཨ་ནི། རང་གི་མཚན་ཉིད་གྲུབ་པ་ལ་སྐུར་བ་འདེབས་པའི་གི་བློ་ཆགས་འགྲོ་གི་འདུག་ཟེར། རང་གི་མཚན་ཉིད་གྲུབ་པ་མེད་པ་བཟོ་བའི་བློ་ཆགས་འགྲོ་གི་འདུག་འཇིག་པའི་གི་བློ་ཆགས་འགྲོ་གི་འདུག་ག་རེ་བྱས་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡེ་ཤེས་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་རྟོགས་འདུག་ཁྱོད་རང་གིས་རང་གི་མཚན་ཉིད་གྲུབ་པ་ཡིན་ལབ་འདུག་རང་ངོས་ནས་གྲུབ་པ་ཡིན་ལབ་འདུག་འཕགས་པའི་མཉམ་གཞག་ཡེ་ཤེས་རང་གི་མཚན་ཉིད་མ་གྲུབ་པ་རྟོགས་འདུག་རང་ངོས་ནས་མ་གྲུབ་པ་རྟོགས་འདུག་དེ་རྟོགས་ཡོད་པ་ཡིན་ཙང་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་ལ་སྐུར་བ་འདེབས་ཀྱིས་མ་ཟད་དེ་ཐམས་ཅད་མེད་པ་བཟོ་གི་འདུག་ཁྱོད་རང་ལྟ་བ་ཡིན་ན་ཐལ་བ་གཅིག་བྱས། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་འགྱུར་ན་ཟེར་བ། སྟོང་ཉིད་རྟོགས་པའི་བློ་དེ་དངོས་པོ་འཇིག་པའམ་དངོས་པོ་མེད་པ་བཟོ་བའི་གི་རྒྱུ་ཡིན་ན། འགྱུར་ཟེར་བ་དེ་ཐར་ཟེར་བ་དེ་རེད། ད་ང་ཚོ་འགྱུར་ཟེར་བ་དེ་སྐབས་ཐོག་ལ་ད་མཚན་ཉིད་དཔེ་ཆའི་ནང་ལ་བཤད་ཡོང་ན། ཐར་ཟེར་ལབ་རེད། སྟོང་ཉིད་རྟོགས་པའི་བློ་དེ་དངོས་པོ་འཇིག་པའི་གི་རྒྱུ་ཡིན་པར་ཐལ་ཟེར་ལབ་འགྱུར་ཟེར་བ་དེ། དེ་ནི་རིགས་མིན། དེ་རྩ་བ་ཉིད་ནས་མ་རེད། རིགས་ཀྱི་མ་རེད། དེ་ལབ་རིགས་ཀྱི་མ་རེད། རིགས་མིན། དེ་ཕྱིར་དངོས་ཡོད་མིན། དེ་རིགས་པ་མ་ཡིན་ཏེ། རྒྱུ་མཚན་དེའི་ཕྱིར་ན་དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད་ཡོད་མ་རེད། དེ་གཅིག་བྱས། ད་རང་ངོས་ནས་གྲུབ་པའི་གི་སྐྱོན་དེ་ལ་དེ་འདྲ་གཅིག་གཏོང་རེད་བ། ད་གཉིས་པ་དེ་ལ། དེ་འགྲེལ་བ་དཔེ་མང་པོ་རེད་དོ། ཐ་སྙད་བདེན་པ་རིགས་པའི་དཔྱད་བཟོད་ཟེར་ལ་འོང་། ད་འདི་རེད། གང་ཕྱིར། རྒྱུ་མཚན་གང་གི་ཕྱིར་ན་ཟེར་བ། དངོས་པོ་ཟེར་བ་དེ་འཇིག་རྟེན་པའི་གི་དངོས་པོ་ཟེར་བ་ད་ལྟ་བྱ་བ་ག་རེ་ཡིན་ན་ཆོས་ཐམས་ཅད་ ཁོ་ག་རེ་ཡོད་པ་དེ་འཇིག་རྟེན་ལ་ག་གྲགས་བསྡད་པ་དེ་ད་རང་བཞག་དགོས་རེད། འཇིག་རྟེན་པའི་རང་ངོས་ནས་གྲུབ་པ་ཡོད་ལབ་རེད། ཨ་ནི་རང་ངོས་ནས་གྲུབ་པ་ཟེར་རང་གི་མཚན་ཉིད་གྲུབ་པ་སྐད་ཆ་ཁྱོན་ནས་ཡོད་མ་རེད། འཇིག་རྟེན་པའི་གི་ཤིང་སྡོང་ཡོད་ཁང་པ་ཡོད་ལབ་རེད་མ་གཏོགས་པ་ལ། Ordinary being ཟེར་ཡ་དེ་རོ། ཁོ་ཚོ་ཡི་དངོས་པོ་ཡོད་ཨ་འདྲས་ཀྱི་ལབ་རེད་མ་གཏོགས་པ་ལ། རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པའི་སྐད་ཆ་ཁྱོན་ནས་ཡོད་མ་རེད་ཁོ་ཚོ་ལ། རེད་བ། དངོས་པོ་འདི་དག་རྣམ་དཔྱད་ན། ཁྱོད་རང་དཔྱད་པ་འདྲ་བོ་ཅིག་བྱེད་ཅིག་འདི་རང་ངོས་ནས་གྲུབ་པ་འདི་བཞག་འདི་རང་བཞིན་གྱིས་གྲུབ་པ་འདྲ་བོ་ཅིག་རེད་ལབ་བྱས་ནས་འདི་རང་ངོས་གྲུབ་པ་རེད་ལབ་པ་ཡིན་ན། དེ་ཉིད་བདག་རྐྱེན་དངོས་ལས་ཚུ་རོལ་ཏུ་ཟེར་བ། ད་དེ་ག་རེ་ཆགས་རེད་ཟེར་ལབ་ཡིན་ན། དེ་འདྲའི་དེ། དངོས་པོའི་གནས་ལུགས་གང་ཡིན་པ་དེ་ལས་ལོགས་སུ་ཆགས་འགྲོ་གི་རེད་ད་ཟེར་རོ། དངོས་པོའི་གནས་ལུགས་ག་རེ་ཟེར་ན་ཡོད་པ་ལ་ཡོད་པ་མ་གཏོགས་རང་གི་མཚན་ཉིད་གྲུབ་པ་རང་བཞིན་གྲུབ་པ་རང་ངོས་གྲུབ་པ་སྐད་ཆ་ཁྱོན་ནས་ཡོད་མ་རེད་ཟེར་རོ། ཨེ་འདྲའི་མ་ལབ་ཅིག་རང་རྒྱུད་པ་ཁྱོད་རང་རང་གི་མཚན་ཉིད་གྲུབ་པ་ནི་རང་ངོས་གྲུབ་པ་རེད་ལབ་བསྡད་འདུག་ཨེ་འདྲའི་ལབ་པ་ཡིན་ན་ཨ་ནི་གནས་ལུགས་གང་ཡིན་པ་དེ་ལས་ཚུ་རོལ་དུ་ཆགས་འགྲོ་གི་རེད། གནས་ཉིད་མ་ཡིན། དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་ཡ། དངོས་པོའི་གནས་ཚུལ་ལ་ག་རེ་གནས་པ་དེ་ད་རང་བཞག་གི་རེད་མ་གཏོགས་རང་ངོས་གྲུབ་པ་རང་བཞིན་གྲུབ་པ་ཡིན་ན་ཨ་ནི་དེའི་གི་ཅིག་ག་རེ་ཤེས་པ་དེ་ཏག་ཏག་གནས་གི་མ་རེད་ད་ཟེར། ཐ་སྙད་དེ་ལ་ག་རེ་ཟེར་ན་ཤིང་སྡོང་དང་ཁང་པ་དང་ཡོད་ལབ་བཞག་པ་དེ་འདྲའི་གི་ཐ་སྙད་ད་རང་བཞག་གི་རེད་མ་དེ་རང་ངོས་གྲུབ་པ་དེ་རང་བཞིན་གྲུབ་པ་ལབ་པ་ཡིན་ན་རྣམ་པར་དཔྱད་པ་ཡིན་ན། ཨ་ནི་འགྲིག་གི་མ་རེད། ཐ་སྙད་བདེན་ལ་རྣམ་པར་དཔྱད་མི་ཡ། དེ་དཔྱད་པ་བྱེད་ཡ་ཡོད་མ་རེད་ཟེར་རོ། ད་རང་བཞག་དགོས་རེད། ཅེས་ཀྱི། ད་གཅིག་ལྷག་སོང་ད། ད་སྤྱི་ཚོགས་དེ་ཚོ་ཁག་པོ་རེད། ད་དེ་སྟོང་ཉིད་སྐོར་ལ་ཞེ་པོ་བཤད་འགྲོ་གི་ཡོད་ད་དེ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པས། རིགས་དེས་ཐ་སྙད་དུ་ཡང་རིགས་མེད་པས། ཆོས་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་བ། ད་དེ་ཉིད་སྐབས་འདིར་ལ་ད་རུང་སྐབས་འདིར་རིགས་པ་གང་ཞིག་གིས། ད་ཁོ་རང་གིས་དེ་ལབ་པ་རང་རྒྱུད་པས་གཞན་ལས་སྐྱེ་བ་ཡོད་ཟེར་ལབ། ཨ་ནི་གཞན་ལས་སྐྱེ་བ་ཡོད་ཟེར་ལབ་འོང་དུས་གཞན་ལས་སྐྱེ་བ་ཡིན་ན་བདེན་པར་གྲུབ་པ་ལས་སྐྱེ་འགྲོ་གི་འདུག་རང་ངོས་ནས་གྲུབ་པ་ལས་སྐྱེ་འགྲོ་གི་འདུག་རང་བཞིན་ལས་གྲུབ་པ་སྐྱེ་འགྲོ་གི་འདུག་ཟེར་ལབ། ཨ་ནི་དེ་ལབ་ཡ་ཡོད་མ་རེད། བདག་དང་གཞན་ལས་སྐྱེ་བ་རིགས་མེད་པས། བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། སྤྱིར་བཏང་རྒྱུ་ལས་སྐྱེ་ལབ་ཀྱི་རེད་མ་གཏོགས་པ་ལ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ཨེ་འདྲས་ལབ་ཡ་ཡོད་མ་རེད། དེ་ཚོ་གང་ག་སྟོང་ཉིད་དགག་ཡ་ཆགས་འགྲོ་གི་རེད། བདག་དང་གཞན་ལས་སྐྱེ་བ་རིགས་མེད་པས། དེ་རྩ་བ་ཉིད་ནས་རིགས་མ་རེད། དེ་འདྲས་ལབ་རིགས་མ་རེད། དེ་འདྲས་ལབ་རུང་མ་རེད། རིགས་དེས་ཐ་སྙད་དུ་ཡང་རིགས་མེད་པས། དེ་འདྲའི་གི་རང་ངོས་སུ་གྲུབ་པ་དང་རང་བཞིན་གྲུབ་པ་དེ་ཐ་སྙད་དུ་ཡང་མེད་པ་ལ། ཆོས་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ཁྱོད་རང་གི་སྐྱེ་བ་དེ་ག་འདྲས་ཀྱིས་སླེབས་རེད། ད་ཁྱོད་རང་རང་ངོས་སུ་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཟེར་བ་དེ་ག་འདྲས་ཀྱིས་སླེབས་རེད། འོ་དེ་འདྲས་ཀྱི་ཡིན་པའི་སྐད་ཆ་རེད་ད་དེ། ད་ཞེ་པོ་ཅིག་ད།